ཚོགས་འདུ་མུ་མཐུད་ཡ་ཡིན། ད་ལྟ་ཨོ་སི་ཀྲི་ལི་ཡའི་སྐུ་ཚབ་དོན་ཁང་གི་ཟུར་བཀོལ་ཐོག་འགྲོ་བཞིན་པ་ཡིན། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཅིག་ནས་ཆབ་སྲིད་བཙོན་ཟུར་གྱི་ནང་མི། ཕྲུ་གུ་ལོ་18་ཡར་འདབ་དེ་འདྲས་ནང་མི་ཟླ་སྒྲིལ་བཏང་མ་ཐུབ་པ་ཞིག་ལྷག་པ་དེ་འདྲའི་སྐོར་ནས་གསུངས་སོང་། གཞི་རྩའི་ད་རྒྱལ་སྤྱིའི་ཐོག་ནས་ཁྲིམས་ནང་ལ་ནང་མི་ཟེར་ཡོང་དུས་སྒང་ལ་ཕ་མ་བྱས། ཕྲུ་གུ་དེ་ལོ་18་མ་འདབ་ཅིག་དགོས་ཀྱི་ཡོད་རེད་ད། 18་ཡར་འདབ་ཡིན་པ་ཡིན་ན་ཨ་ནི་ཁོ་རང་ག་ཚོད་རེད་ད། རང་ཁ་རང་གསོ་བྱེད་ཐུབ་ངེས་བརྩི་གི་ཡོད་ནའི་རེད། ཨ་ནི་ཕ་མའི་གི་ལྟ་རྟོག་བྱེད་མི་དགོས་བརྩི་བས་ནས་ལོ་ཚད་དེ་འདྲ་ཟིན་པ་ལ་བརྟེན་ནས་གནས་ཚུལ་འདི་སྐབས་སྐབས་ཡོང་བསྡད་ཀྱི་འདུག་འདི་ལ་བལྟས་བྱས་ཨ་ནི་འགག་བསྡད་པ་དེ་འདྲ་ཞིག་རེད་བསམ་གྱི་འདུག་ད་གཞི་རྩའི་ཡང་ནང་མི་གི་དཀའ་ངལ་ཡོད་པ་ལ་བརྟེན་ནས་ཞུ་གཏུག་ཕུལ་ཡ་དེ་འདྲས་དང་དེ་འདྲས་ཡོད་པ་ཡིན་ན་ཡང་ཁོ་རང་ཚོ་གནས་ཚུལ་ཡོང་མཚམས་མཚམས་ལ་ཨ་ནི་གཟིགས་བྱས་ཨ་ནི་མཐུན་འགྱུར་རྒྱག་ཐུབ་ལྟ་ཡ་ཡིན་ཞེས་ཞུ་ཡ་ཡིན། དེ་ནས་ད་ཕར་ཕེབས་ཚར་བའི་གཞུག་གུ་ལ་ཨ་ནི་ཚུར་ཕྱིར་འཐེན་བྱས་ཟེར་ནས་རེད། ཚུར་ཕྱིར་ལོག་བྱས་ཏེ་ཁག་པོ་ཞེ་དྲག་རེད་བསམ་གྱི་འདུག་གང་ཟེར་ན་ཁོ་ཨོ་སི་ཀྲེ་ལི་ཡའི་ཁྲིམས་གཅིག་ལ་བརྟེན་ནས་ཕར་སླེབས་ཚར་བའི་གཞུག་གུ་ལ་ད་ཡང་ཨོ་སི་ཀྲེ་ལི་ཡ་གི་ཁྲིམས་འགལ་བའི་ཐོག་ནས་ཟེར་ནས་རེད། རྒྱ་གར་ཁྲིམས་འགལ་བའི་ཐོག་ནས་གནས་ཚུལ་དེ་འདྲ་བྱུང་ན་མ་གཏོགས་ཁག་པོ་ཅིག་མེད་ན་བསམ་གྱི་འདུག་ཡིན་ནའི་འདིའི་ཐོག་ལ་ཡིན་པ་ཡིན་ནའི་ཡང་ད་ང་ཚོའི་གྲོས་བསྡུར་བྱེད་ཡག་གི་འབད་བརྩོན་བྱེད་ཆོག་པ་བྱེད་ཞུ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་གནང་། ཨོ་སི་ཀྲེ་ལི་ཡ་སྐུ་ཚབ་དོན་ཁང་གི་ཟུར་བཀོལ་བསྡོམས་ཧིན་སྒོར་2628985་གཏན་འབེབས་ཞུས་པ་ཡིན་ན་བཀག་ཆ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། ད་འདི་ནས་ཨོ་སི་ཀྲེ་ལི་ཡ་སྐུ་ཚབ་དོན་ཁང་གི་ཁྱབ་ཁོངས་བོད་ཀྱི་རིག་གཞུང་བསྟི་གནས་ཁང་གི་ཟུར་བཀོལ་སྙན་སྒྲོན་གནང་མཁན་ཚོད་དཔག་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཨོ་སི་ཀྲེ་ལི་ཡ་བོད་ཀྱི་རིག་གཞུང་བསྟི་གནས་ཁང་གི་ཟུར་བཀོལ་གྱི་ཧིན་སྒོར་བསྡོམས་འདི་1490905་རེད་ཤག་ཨ་ནི་ཚོགས་ཆུང་ཐོག་ནས་ད་ག་རང་རྒྱབ་གཉེར་ཞུ་གི་ཡོད། ཨོ་སི་ཀྲེ་ལི་ཡ་བོད་ཀྱི་རིག་གཞུང་བསྟི་གནས་ཁང་གི་ཟུར་བཀོལ། དགོངས་ཞུ་གནང་གི་མེད་པ་ཡིན་ཙང་ཧིན་སྒོར་14905་གཏན་འབེབས་ཞུས་མིན་ན་བཀག་ཆ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། ཨོ་སི་ཀྲེ་ལི་ཡ་སྐུ་ཚབ་དོན་གཅོད་ཁང་ཚར་བ་བྱས། ད་འདི་ནས་ཉི་ཧོང་དོན་ཁང་ཡིན། ཉི་ཧོང་དོན་ཁང་གི་རྒྱུན་གྲོན་སྙན་སྒྲོན་གནང་མཁན་ཚོད་དཔག་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཉི་ཧོང་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་རྒྱུན་གྲོན་འདི་ཧིན་སྒོར་བསྡོམས་དེ་ལ་78211922་རེད་ཤག་ཚོགས་ཆུང་གིས་ད་ག་རང་རྒྱབ་གཉེར་ཞུ་གི་ཡོད། ཉི་ཧོང་གི་རྒྱུན་གྲོན་དང་ལས་དོན་ཐོག་ལ་དགོངས་འཆར་གནང་མཁན་མེད་པ་ཡིན་ཙང་། ཉི་ཧོང་སྐུ་ཚབ་དོན་གཅོད་ཁང་གི་རྒྱུན་གྲོན་78211922་གཏན་འབེབས་ཞུས་པ་ཡིན་ན་བཀག་ཆ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། དེ་ནས་ཉི་ཧོང་སྐུ་ཚབ་དོན་གཅོད་ཁང་ལ་དམིགས་བསལ་མེད་པ་བྱས། ཟུར་བཀོལ་སྙན་སྒྲོན་གནང་མཁན་ཚོད་དཔག་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཉི་ཧོང་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ཟུར་བཀོལ་གྱི་ཧིན་སྒོར་བསྡོམས་འདི་26767288་རེད་ཤག་ཚོགས་ཆུང་ད་ག་རང་རྒྱབ་གཉེར་ཞུ་གི་ཡོད། ཚོགས་ཆུང་ནས། ཟུར་བཀོལ་གྱི་རྩིས་ཁྲའི་ཐོག་ལ་དགོངས་འཆར་གནང་མཁན་མེད་པ་ཡིན་ཙང་26767288་ཧིན་སྒོར་གཏན་འབེབས་གནང་མིན་བཀག་ཆ། བཀག་ཆ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། དེ་ནས་ཉི་ཧོང་སྐུ་ཚབ་དོན་གཅོད་ཁང་གི་ཐེབས་རྩ་གི་ཟུར་བཀོལ་སྙན་སྒྲོན་གནང་མཁན་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཉི་ཧོང་སྐུ་ཚབ་དོན་གཅོད་ཁང་གི་ཐེབས་རྩ་གི་ཟུར་བཀོལ་གྱི་ཧིན་སྒོར་བསྡོམས་དེ་ལ་5953184་རེད་ཤག་ཚོགས་ཆུང་གིས་ད་ག་རང་རྒྱབ་གཉེར་ཞུ་གི་ཡོད། འདིའི་ཐོག་ལ་རྩིས་ཁྲའི་ཐོག་ལ་གསུང་མཁན་ཡོད་ན་མེད། མེད་པ་ཡིན་ཙང་5953184་གཏན་འབེབས་ཞུས་པ་ཡིན་ན་བཀག་ཆ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། ད་དེ་ནས་བལ་ཡུལ་སྐུ་ཚབ་དོན་གཅོད་ཁང་གི་རྒྱུན་གྲོན་ཡིན། སྙན་སྒྲོན་གནང་མཁན་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག། བལ་ཡུལ་དོན་གཅོད་ལས་ཁུངས་ཀྱི་རྒྱུན་གྲོན་འདི་ཧིན་སྒོར་འབུམ་51་དང་47,733་བྱས་ཏེ། དེ་ལ་ཡང་ཚོགས་ཆུང་གིས་གཅོག་ཆ་སྤར་ཆ་གང་ཡང་མེད་ཟེར། བལ་ཡུལ་སྐུ་ཚབ་དོན་གཅོད་ཀྱི་ལས་དོན་དང་རྒྱུན་གྲོན་ཐོག་ལ་དགོངས་འཆར་གནང་། སྤྱི་འཐུས་ར་ཛ་བསོད་ནམས་ནོར་བུ་ལགས། དཔལ་ལྡན་ཚོགས་གཙོ་མཆོག། བལ་ཡུལ་སྐུ་ཚབ་དོན་གཅོད་ཀྱི་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་ཚིག་གཅིག་གཉིས་ཞུ་ཆོག་ཅེས་ཞུ་ཡ་ཡིན། ཐོག་མ་དེ་ལ་ད་ངས་འདི་དྲི་བ་རང་ཡིན། ཨ་ནི་གལ་སྲིད་དྲི་བ་འདི་ལ་ལན་གསུང་སྟབས་བདེ་བོ་མེད་པ་ཡིན་ན་ལན་མ་གནང་ན་ཡང་འགྲིག་གི་ཡོད་ཞུ་ཡ་ཡིན། ཨ་ནི་འདི་འབོད་སྐུལ་རང་ཆགས་བསྡད་ཀྱི་འདུག། ད་ལྟ་ང་ཚོ་བལ་ཡུལ་ནང་ལོགས་ལ་1996་རྗེས་ལ་ཨ་ནི་འཁྲུངས་བཞག་པའི་བོད་པ་ཕྲུ་གུ་ཚང་མ་ལ་ཨ་ནི་ལག་ཁྱེར་དང་དེ་འདྲས་ཀྱི་དཀའ་ངལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཨིན་སྐད་ནང་ཞུས་པ་འདྲ་བོ་ཡིན་ན་stateless issue ལབ་ནས་ད་འདི་ཛ་དྲག་ནང་ནས་ཛ་དྲག་རྒྱབ་སྐྱོར་གྱི་ནང་གི་གནས་སྟངས་དེ་འདྲས་ཆགས་བསྡད་ཀྱི་རེད། འདིའི་ཐོག་ལ་ང་རང་གིས་ཤེས་རྟོགས་བྱས་པ་ཡིན་ན། ཨ་རི་གི་གཞུང་ཚབ་དེ་ག་ནང་བཞིན་གྱི་དབྱིན་ཇི་རེད། ལུང་པ་ཁག་ཁ་ཤས་ཅིག་གི་རྒྱབ་སྐྱོར་དང་ཁོང་རྣམ་པ་གིས་ཅིག་ལས་འཆར་འདྲ་ཅིག་བསྒྲིགས་བསྡད་ཀྱི་ཡོད་ས་རེད། ང་རང་ཡིན་ན་ཡང་འདི་ནང་ལོགས་ལ་ད་ང་རང་ཕྱག་སྦྲེལ་སྤྱི་འཐུས་བལ་ཡུལ་ལ་བཞུགས་བསྡད་མཁན་ཁོང་རྣམ་པ་ཁོང་དང་ང་རང་གཉིས་ཀྱི་དེ་ brainstorming འདི་འདྲས་ཀྱི་ཚོགས་འདུ་འདི་འདྲའི་ནང་ལ་ཆ་ཤས་ལེན་གྱི་གོ་སྐབས་བྱུང་སོང་། ཁོ་རང་ཚོ་གི་ཡིན་ན་ཡང་ད་དེ་ཚོ་ཕན་ཐོགས་ཡག་པོ་ཕན་ཐོགས་ཡ་དང་ཐུགས་ཕན་གསོས་ཀྱི་འདུག་ལབ་དེ་འདྲས་དེ་གསུང་གི་འདུག། བྱས་ཙང་གང་ལྟར་ཀྱང་དེ་གི་གནད་དོན་འདི་དང་དཀའ་ངལ་འདི་ད་གང་མགྱོགས་མགྱོགས་སེལ་ཐུབ་ཡས་ཀྱི་ཐབས་ཤེས་འབད་བརྩོན་ཅིག་ད་ལྟ་འཛིན་སྐྱོང་བཀའ་ཤག་གིས་གནང་རོགས་ལབ་ནས་ཞུ་ཡས་ཡིན། ཨ་ནི་དེ་གི་མཉམ་དུ་ད་ཛ་དྲག་པོ་ལབ་ན་རེད། གང་ལྟར་དཀའ་ངལ་ཆེ་ཤོས་ཅིག་ཨ་ནི་བོད་ནང་ནས་ཚུར་ད་རྒྱ་གར་ལ་ཡོང་མཁན་གྱི་བོད་པ་ད་ཡོང་ས་གཙོ་བོ་དེ་ད་ཊེ་རན་ཛེག་ཤན་འདྲ་བོ་དེ་ཕ་ཡུལ་ཆགས་བསྡད་ཡོད་དུས་མཚམས་མཚམས་དེ་ནས་ཕར་ཕྱིར་ལོག་བྱེད་ཀྱི་གནས་སྟངས་འདྲ་བོ་ད་2012ཀྱི་རྗེས་ལ་དེ་འདྲའི་རྩ་བ་ནང་ནས་མ་བྱུང་ལབ་ནས་ཁོ་རང་ཚོ་དེ་འདྲའི་ཅིག་གསུངས་གནང་གི་འདུག། འདི་ལ་ངས་དཔེ་མ་སྲིད་པའི་ཐུགས་རྗེ་ཆེ་དང་། ཨ་ནི་མ་འོངས་པ་ཡིན་ན་ཡང་དེ་ག་དེ་བཞིན་གྱི་ཕྱག་ལས་གནང་བསྡད་ཀྱི་འབོད་སྐུལ་ཞུ་ཡ་ཡིན། དེ་དེ་འདྲ་ཅིག་རེད། ཨ་ནི་འོ་དེ་ཞུ་ཡ་བྱེད། ཨ་ནི་དེ་ག་ནང་བཞིན་གྱི་ང་རང་ཚོ་བལ་ཡུལ་གྱི་ནང་ལོགས་ལ་བལ་ཡུལ་གྱི་ཡུལ་མི་མཉམ་དུ་བོད་པ་མི་དེ་ད་ཅིག་རེས་དང་ནི་ཡ་འཆམ་མཐུན་ཡོང་ཡ་དང་ང་རང་ཚོ་གི་དམིགས་ཡུལ་དང་ཅིག་བདེ་ཐང་གི་གནས་སྟངས་གཅིག་པ་འདྲ་བོ་ཅིག་ཆགས་དགོས་ཡ་གི་ཡང་ག་རེ་ལབ་རང་ཚོ་དང་སྒྲོམ་གཞི་ལབ་ན་རེད། དེ་ག་ནང་བཞིན་གྱི་གནས་སྟངས་གཅིག་གལ་ཆེ་ཤོས་ཅིག་དེ་ང་ཚོ་ད་གོང་དུ་ཞུས་པ་ནང་བཞིན་རེད། ཁོར་ཡུག་འདི་ཆགས་ཀྱི་འདུག། ཁོར་ཡུག་འདི་གང་ལྟར་མི་སུ་འདྲ་ཅིག་ལ་ཡིན་ན་ཐད་ཀར་འབྲེལ་བ་ཆགས་ཀྱི་བསྡད་ཀྱི་ཡོད་དུས། ང་རང་ཚོ་བལ་ཡུལ་སྐུ་ཚབ་དོན་གཅོད་ཀྱི་བརྒྱུད་ནས་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ནང་ལོགས་ལ་ཨ་ནི་ཅིག་ཁོར་ཡུག་གི་ཐོག་ནས་དེ་འདྲའི་རྐྱེན་དང་བར་ཆད་དེ་འདྲ་མང་པོ་ཞིག་ལ་ང་རང་ཚོ་གི་ཐད་ཀར་འབྲེལ་བ་ཆགས་ཡོད་དུས། དེ་འདྲའི་གི་མཛད་སྒོ་རེད། དེ་ག་ལས་གཞི་འདི་ཚོ་ནང་ལོགས་ལ་ང་ཚོ་མཉམ་ཞུགས་བྱེད་ཐུབ་མ་ཐུབ། འདི་འདྲའི་གི་འབད་བརྩོན་འདི་འདྲའི་བྱེད་ཀྱི་འདྲ་བྱེད་ཐུབ་ཀྱི་ཡོད་ན་ཟེར་ལབ་ནས་དེ་དྲི་བ་གཅིག་ཡིན། འདི་ཚོ་གནད་འགག་ཞེ་པོ་ཆགས་ཀྱི་འདུག་བསམ་གྱི་འདུག། ག་རེ་བྱས་ལབ་ན་ང་རང་ཚོ་གི་དམིགས་ཡུལ་གཅིག་འདྲ་པོ་ཆགས་སྡོད་དུས་ཨ་ནི་ཚུར་ཕར་དང་ཚུར་གཉིས་འདི་ལ་ཁ་ཁ་མ་ཡིན་པ་ང་རང་ཚོ་གཅིག་པ་ཡིན་པ་འདྲ་བོ་ཞིག་གི་ཚོར་བ་ཅིག་སླེབས་ཐུབ་པ་ཡིན་ན་ཕ་གི་ལ་བཞུགས་བསྡད་མཁན་གྱི་བོད་པ་ཚོ་དང་ཕ་གི་བལ་ཡུལ་གྱི་རང་ཚོ་གི་མི་རིགས་མཉམ་དུ་འབྲེལ་བ་དམིགས་བསལ་གྱི་འབྲེལ་བ་ཡག་པོ་ཆགས་སྡོད་ཀྱི་ཡོད་དུས། འདི་གི་ཐོག་ལ་ང་ཚོ་གི་ཅིག་གོམ་པ་ཞིག་རྒྱབ་ཐུབ་ན་ཨ་ནི་ཐུགས་ཕན་ཡག་པོ་གསོས་ས་རེད་ལབ་དེ་འདྲ་ཅིག་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ངས་ཀྱི་སྤྱི་བཏང་རྩིས་འགོ་དང་འབྲེལ་བའི་དམིགས་བསལ་ཞུ་ཡ་གང་ཡང་མེད། ཡིན་ནའི་ལས་དོན་བྱེད་ཕྱོགས་དང་འབྲེལ་བའི་གི་ཨ་ནི་བཀའ་མོལ་ཞུ་ཡ་ལ། ཨ་ནི་བལ་ཡུལ་ནང་གི་ས་ཡོམ་ཛ་དྲག་གི་གནས་སྟངས་དེ་དང་འབྲེལ་བའི་གི་གྲོས་ཚོགས་འདི་སྔོན་ལ་གྲོས་ཚོགས་དྲུག་པ་ལྔ་པ་གཉིས་ལ་གླེང་སློང་ཆོས་འབྱོར་གྱི་མི་འབོར་དང་འབྲེལ་བའི་གི་གླེང་སློང་ཤུགས་ཆེན་པོ་བྱུང་ཡོད་རེད། ཨ་ནི་དེ་ལ་ཡང་གྲོས་ཚོགས་དྲུག་པའི་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་ནས་ཨ་ནི་དེ་ལ་ཞིབ་འཇུག་ཅིག་ གནང་གི་ཡིན་གསུངས་ཡོད་རེད། ཏན་ཏན་ཞིབ་འཇུག་གནང་ཡོད་ཀྱི་རེད་ལ། ཨ་ནི་དེ་གི་འབྲུ་དོན་འདྲ་བོ་དེ་ག་རེ་ཆགས་ཡོད་ན་དེ་ཅིག་བཀའ་འདྲི་ཞུ་འདོད་བྱུང་སོང་། དེ་ཞུ་དགོས་ཡ་རྒྱུ་མཚན་དེ་སྐབས་དེ་དུས་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་རེད། ད་ག་ནང་བཞིན་ནང་སྲིད་བཀའ་བློན་མཆོག་རེད། ཨ་ནི་ད་ག་ནང་བཞིན་འདི་གྲོས་ཚོགས་ནང་ལ་ཡོད་པའི་གི་ཨ་ནི་སྤྱི་འཐུས་ཨ་ནི་གསུང་སྐད་རྒྱས་པ་དེ་ཚོས་ཨ་ནི་ཚོགས་ཆུང་དེ་ནང་ལ་ཡ་ཨ་ནི་ད་ལྟ་ཡར་ལངས་བསྡད་མཁན་སྤྱི་འཐུས་དེ་ཡོད་རེད། ཨ་ནི་ཧ་ལམ་དེ་ནང་ལ་གལ་སྲིད་ནག་ཉེས་ཅིག་ཡོད་པ་ཡིན་ན་ཨ་ནི་ཏན་ཏན་དེ་སྤྱི་འཐུས་དེ་འཐུས་བསྡད་ཡོད་རེད་ཟེར་དེ་དེ་འདྲ་ཅིག་གསུངས་ཡོད་རེད། དཔེར་ན་ད་ལྟ་ཡར་ལངས་བསྡད་མཁན་སྤྱི་འཐུས་ལ་ཆ་བཞག་པ་ཡིན་ན་ག་དུས་ཡིན་ནའི་སྤྱི་འཐུས་ཀྱི་མཚན་གནས་དེ་དཔེ་མི་སྲིད་གལ་ཆེན་པོ་བརྩིས་བསྡད་མཁན་ཅིག་དང་། སོ་སོའི་གི་ལས་དོན་ནང་ལ་ཞུགས་བསྡད་པའི་སྐབས་ལ་ཏན་ཏན་གྱི་སྤྱི་འཐུས་མཚན་གནས་དང་འབྲེལ་བའི་གི་རིགས་དེ་ཏན་ཏན་འགན་འཁྱེར་དགོས་ཀྱི་རེད་བསམ་པ་དེ་འདྲ་ནམ་རྒྱུན་ནས་དེ་འདྲ་དྲན་བསྡད་མཁན་ཅིག་ཡིན། བྱས་ཙང་ཨ་ནི་ད་རེས་འདི་དང་འབྲེལ་བའི་གི་ངས་མར་ཞུ་ཡ་ལ་ཚོགས་ཆུང་ནང་ལ་ང་ཡོད་རེད་དེ། ཨ་ནི་ཡིན་ནའི་སྐབས་དེ་དུས་ཚོགས་ཆུང་ནང་ལ་ཡ་གྲོས་ཆོད་བཞག་པ་དང་དེ་མ་རྣམ་པ་ཚོ་ལ་མར་སྙན་སྒྲོན་ཅིག་ཞུ་ཆོག་པ་ཅིག་དཔལ་ལྡན་ཚོགས་གཙོ་མཆོག་བཀའ་འཁྲོལ་ཞུ་གི་ཡོད། ཨ་ནི་2016ཕྱི་ཟླ་6པའི་ཚེས་8ཉིན་དེ་ལ་ཡ་བལ་ཡུལ་དོན་གཅོད་སྐུ་ཚབ་དབུ་བཞུགས་ཀྱི་ཐོག་ནས་སྐུ་ངོ་དོན་གཅོད་དབུ་བཞུགས་ཀྱི་ཐོག་ནས་གྲོས་ཆོད་གཉིས་བཞག་གནང་ཤག་དེའི་ནང་གྲོས་ཆོད་དང་པོ་དེ་ལ་ཡ་དེ་འབྲེལ་བ་གང་ཡང་མེད་པ་བྱས། གཉིས་པ་དེ་མར་སྒྲོག་སྦྱང་ཞུས་ན་ཨ་ནི་གསལ་པོ་ཆགས་ཀྱི་རེད། དེ་གཅིག་ཞུ་ཡ་ཡིན། དཔལ་ལྡན་བཀའ་དྲུང་ཡིག་ཚང་གི་ཡིག་ཨང་ཀ་405་8་2016་17་འཁོད་ནས་བལ་ཡུལ་ནང་ས་ཡོམ་གོད་ཆག་དང་། དེའི་རྗེས་ཆབ་སྲིད་ཀྱི་དཀའ་ངལ་འོག་དེའི་ཁོངས་གནས་པའི་རང་རིགས་བོད་མི་རྣམས་ཀྱི་དཀའ་སྡུག་ལ་བོད་མིའི་སྒྲིག་འཛུགས་ནས་གདུང་སེམས་མཉམ་སྐྱེད་མཚོན་ཕྱིར་ས་ཡོམ་ངལ་སེལ་རོགས་དངུལ་ལྷག་བསྡད་བལ་སྒོར་266,99185་ཡོད་ཁོངས་ནས། ཟུར་ཕུལ་བཀའ་ཡིག་དགོངས་དོན། ཟུར་ཕུལ་བཀའ་ཡིག་དགོངས་དོན། ཁྱབ་ཁོངས་ས་གནས་འགོ་འཛིན་སོ་སོ་ཨ་ནི་ཐབས་མཁས་དངོས་བྱུང་གི་སྒོ་ནས་བགོ་འགྲེམས་དགོས་པའི་བཀའ་ཕེབས་པ་ལྟར། བཀའ་ཕེབས་པ་ལྟར་ཟེར་ཏེ་བཀའ་ཤག་བཀའ་ཕེབས་པ་ལྟར། འདི་ག་ས་ཡོམ་ཛ་དྲག་ཚོགས་ཆུང་ཐེངས་15པའི་2016ཕྱི་ཟླ་6པའི་ཚེས་8ཉིན། སྐུ་ངོ་དོན་གཅོད་དབུ་བཞུགས་ཐོག་གོང་རིམ་གྱི་བཀའ་ཡིག་ལྟར། དེ་ལ་གོང་རིམ་གྱི་བཀའ་ཡིག་ལྟར་ཨ་ནི་མ་ཅི་གསུང་བཀའ་སྒྲུབ་ཞུ་རྒྱུ་གྲོས་ཆོད་འདུག་ལབ་བྱས་ཨ་ནི་གྲོས་ཆོད་ཅིག་བཞག་གནང་ཤག་སྐབས་དེ་དུས་གྲོས་ཆོད་བཞག་པའི་སྐབས་ལ་ཡང་ཨ་ནི་ད་ལྟ་སྤྱི་འཐུས་དེ་ཨ་ནི་མཚན་རྟགས་མེད། ཨ་ནི་དེ་མ་ཨ་ནི་དེ་ང་དེ་ནང་ལ་མེད། འོ་དེ་ཅིག་ཞུ་སྙིང་བྲོ་སོང་། ཨ་ནི་དེ་ནས་ཨ་ནི་ད་དེ་སྔོན་ལ་ཡ་གླེང་སློང་བྱས་པ་དེ་དང་ཨ་ནི་དེ་དང་འབྲེལ་བའི་གི་སྐབས་དེ་དུས་ཨ་ནི་སྤྱི་འཐུས་ནས་ཡ་དེ་རིགས་དེ་ཨ་ནི་དཔལ་འབྱོར་དང་འབྲེལ་བ་ཡོད་དུས་འབྲེལ་ཡོད་ཨ་ནི་སྡེ་ཚན་རྩིས་ཞིབ་ལས་ཁུངས་ཡིན་ནས་དེའི་ཁ་ལ་དགོངས་པ་བཞེས་དགོས་ཀྱི་འདུག་ཨ་ནི་ག་རེ་གནང་གི་རེད་པས། འོ་དེ་འདྲ་བཀའ་འདྲི་ཞུས་ཡོད། བྱས་ཙང་དེ་གཅིག་ཡིན། ཨ་ནི་ད་གནད་དོན་གཞན་པ་གཅིག་ལ་ཡ། ད་ལྟ་ག་རེ་ཟེར་དགོས་རེད། ད་མ་འོངས་པ་ལ་ཡ་ཕྱི་ཟླ་10པའི་ནང་ལ་ཡ་ཨ་ནི་དམིགས་བསལ་ཚོགས་ཆེན་སྐོང་ཚོགས་གནང་ཡག་གི་སྐོར་དེ་གནས་ཚུལ་གཅིག་ཆགས་བསྡད་ཀྱི་འདུག་དེ་ལ་ཡ་དཔེར་ན་ད་འདིའི་སྔོན་ལ་ཡ་བལ་ཡུལ་ནང་གི་དཀའ་ངལ་ཅིག་ཛ་དྲག་དཀའ་ངལ་ཁག་ལ་ཨ་ནི་བལ་ཡུལ་ནང་གི་གནད་ཡོད་ཚོགས་འདུ་བསྐོང་བའི་སྐབས་ལ་སྐབས་དེ་དུས་སྤྱི་འཐུས་ལས་ཐོག་གཉིས་དེ་ཨ་ནི་སླེབས་ཡོད་མ་རེད། དེ་འདྲ་ག་ཚོད་སྐད་བཏང་ཡོད་མ་རེད། ད་ག་ནང་བཞིན་ད་ལྟ་ད་དམིགས་བསལ་ཚོགས་ཆེན་སྐབས་ལ་ཡ་ཨ་ནི་དང་བླངས་དང་ཨ་ནི་སྤྱི་ཟུར་རྣམ་པ་ཚོ་སྐད་བཏང་གི་མེད་ཟེར་གསུངས་བཞག་ཨ་ནི་དེའི་ནང་ད་ལྟ་དེ་ངས་དྲི་བ་ཞུ་ཡ་དེ། དེའི་ནང་ལ་ཡ་བཀའ་ཟུར་རྣམ་པ་ཚོ་སྐད་བཏང་གི་ཡོད་རེད། ངས་དེ་འདྲ་ཞིག་གོ་གི་འདུག་གལ་སྲིད་བཀའ་ཟུར་རྣམ་པ་ཚོ་སྐད་བཏང་གི་ཡོད་ན། ཨ་ནི་ཚོགས་ཟུར་ཨ་ནི་གལ་ཆེན་པོ་ཆགས་ཀྱི་ཡོད་རེད། བདེན་སྟོབས་ཀྱི་ཆ་ནས་ནས་ཧ་ལམ་ཚོགས་ཟུར་དེ་བཀའ་ཟུར་དང་ད་ཅིག་མཉམ་པ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་བཀའ་ཟུར་རྣམ་པ་ཚོ་ཡང་སྐད་བཏང་གི་ཡོད་རེད་ཡོད་མ་རེད། འོ་དེ་དྲི་བ་ཞུ་ཡིན། དཔལ་ལྡན་ཚོགས་གཙོ་གོ་བ་གནང་ཐུགས་རྗེ་ཆེ། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཅིག་ནས་ད་བལ་ཡུལ་ནང་ལ་ཡོད་བོད་པ་1996གསུངས་ཏེ་90ནས་བྱས་བྱས་ད་ཁོ་རང་ཚོ་ལ་དེ་ངོ་སྤྲོད་ལག་ཁྱེར་ཟེར་དགོས་རེད་པ། འདི་མེད་པའི་དཀའ་ངལ་འཕྲད་ཀྱི་ཡོད་པ་དེ་ ད་ཚང་མས་རྒྱུས་ཡོད་རེད། ད་དེ་ད་ལོ་30 40་འགྲོ་གི་ཡོད་རེད། ད་དེ་དཀའ་ངལ་འཕྲད་བྱས་དེ་སེལ་ཐབས་བཀའ་ཤག་རིམ་པས་གནང་ཡོད་རེད་ལ། ད་ལྟའི་བཀའ་ཤག་ནས་འབད་བརྩོན་གནང་དང་གནང་མུས་ཡིན། ཁ་སང་རང་དེ་ང་ཚོ་སྐུ་མགྲོན་ཨ་རི་གཞུང་ཚབ་སྐུ་མགྲོན་ཕེབས་པའི་བྱས་འདི་གྲོས་ཚོགས་གཙོ་ནས་ངོ་སྤྲོད་གནང་། ང་ཚོས་དགའ་བསུ་ཞུ་མཁན་ཚོ་མཉམ་དུ་ཡིན་ན་ཡང་འདི་ག་རང་བཀའ་བསྡུར་གནང་ཚར་ཚར་ཡིན། ད་འདི་ག་ལ་ང་ཚོ་དེ་ཞུ་བདེ་པོ་ད་མི་འདུག་དེ་ཡིན་ན་ཡང་ཁོ་ད་གཙོ་ཆེ་ཤོས་འདི་རེད། ད་བལ་ཡུལ་ལ་ཨ་ནི་རྒྱ་ནག་གཞུང་གནོན་ཤུགས་ཡོད་པ་རེད། གཙོ་བོ་འདིའི་རྐྱེན་གྱིས་འགག་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་ད། ཡིན་ན་ཡང་ཨ་ནི་ཐོག་ཁོ་ང་ཚོས་འབད་བརྩོན་བྱེད་ཡ་དེ་གོ་རིམ་རིམ་པ་ནང་ལ་འབད་བརྩོན་བྱེད་ཡ་རེད། ད་ག་ནང་བཞིན་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་རེད། ཨ་རི་གཞུང་ཚབ་རེད། སུད་སི་གཞུང་ཚབ་གཙོས་པའི་གཞུང་ཚབ་ཁག་གང་གཞན་ནས་ཡིན་པ་ཡིན་ན་ཡང་འདི་སྒང་ལ་འབད་བརྩོན་གནང་དང་གནང་མུས་རེད། ཉེ་ཆར་ཨ་རི་ཕྱི་སྲིད་བློན་ཆེན་མཱིག་ཕོམ་ཕེའོ་ནས་ཨ་ནི་ད་ཨ་རི་གི་ཨ་ནི་བལ་ཡུལ་གྱི་ཕྱི་སྲིད་བློན་ཆེན་རང་ལ་ཕྱག་བྲིས་ནང་ལ་ཡིན་པ་ཡིན་ན་ཡང་བོད་པ་ལ་བོད་པའི་སྐྱབས་བཅོལ་བ་ལ་ཨ་ནི་མཐུན་རྐྱེན་སྦྱར་དགོས་རེད་ཞེས་བྱས་དེ་གསལ་པོ་བཀོད་ཡོད་རེད། ཨ་ནི་དམིགས་བསལ་ད་extradition ཟེར་གྱི་རེད་པ། ཕར་སློག་ཟེར་ཡ་ཚུར་སློག་ཡ་དེ་ཨ་ནི་བྱེད་རྒྱུ་ཡོད་མ་རེད་ཞེས་བྱས་ཨ་ནི་ཨ་རི་གཞུང་ནས་ཨ་ནི་ཡིག་ཐོག་རང་ནས་ཤུགས་ཆེན་པོ་གནང་བཞག་པ་བྱུང་ཡོད་རེད་ཅེས་ཞུ་ཡ་ཡིན། ཉེ་བའི་ཆ་ནས་ད་ལན་ད་དེ་སྔ་རེད། ལོ་ནང་ལ་ནི་འཁྲུངས་སྐར་དུས་ཆེན་སྲུང་བརྩི་བྱེད་ཐུབ་པ། ཨ་ནི་འདི་ནང་ལ་མི་འབོར་ཡིན་ན་ཡང་སྟོང་ཕྲག་འགའ་ཤས་སླེབས་ཐུབ་པ། ཨ་ནི་ལོ་གསར་ནང་ད་མི་འབོར་ཉུང་ཤས་རེད་དེ་ཡིན་ན་ཡང་ལོ་གསར་ཡིན་ན་ཡང་ཨ་ནི་རྟེན་འབྲེལ་མཚོན་བྱེད་བྱས་བྱས་མཛད་སྒོ་བཙུགས་ཐུབ་པ། འདིའི་ཐོག་ལ་ནི་གཞུང་ཚབ་ཁག་མང་པོ་ཅིག་འགའ་ཤས་ཨེམ་བྷ་སེ་ཌར་རང་གཞུང་ཚབ་རང་ཨ་ནི་ཕེབས་བཞག་པ། འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན་ཁོ་རང་ཚོ་གི་བོད་དོན་ལ་རྒྱབ་སྐྱོར་ཡོད། དོ་སྣང་ཡོད་ཞེས་བྱས་ཆེད་དུ་མངགས་ནས་གཞུང་ཚབ་ཁག་འདི་གས་གནང་གི་འདུག་ཚང་མ་ལ་ད་ཐུགས་རྗེ་གནང་ཞུ་ཡ་དང་ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞེས་བྱས་དུས་རྟག་ཏུ་ད་ང་ཚོས་ཞུས་བསྡད་ཀྱི་ཡོད་དེ་ད་ལན་གྲོས་ཚོགས་ར་བ་ནང་ལ་ཅིག་ཞུ་ན་བསམ་སོང་། དེ་ཏན་ཏན་རེད། ཨ་ནི་ཁོར་ཡུག་བསྐྲུན་དགོས་ཡ། བལ་པོ་མི་སེར་དང་བོད་པ་འཆམ་པོ་དགོས་ཡ། ད་ག་ནང་བཞིན་བལ་ཡུལ་ནང་ལ་ནང་ཆོས་བྱེད་མཁན་རང་བལ་པོ་མང་པོ་ཞེ་པོ་ག་ཟེར་དགོས་རེད། བལ་པོ་མི་སེར་ཡིན་མཁན་མང་པོ་ཞེ་པོ་ཅིག་ཡོད་རེད། འདི་གའི་མཉམ་དུ་མཐུན་འབྲེལ་གནང་དགོས་ཡ། འདི་གས་ཤིན་ཏུ་གལ་ཆེན་པོ་ཞིག་རེད། ཨ་ནི་དབུས་ས་གནས་གཞུང་གི་གནད་ཡོད་མི་སྣ་ལ་དུས་རྟག་ཏུ་ས་གནས་འགོ་འཛིན་གཙོས་པའི་མི་མང་ནས་འབྲེལ་བ་བྱེད་པའི་ཐོག་ནས་ནི་ཁོར་ཡུག་འདི་བསྐྲུན་དགོས་ཡ་དཔེ་གལ་ཆེན་པོ་ཞིག་རེད། འདི་ཐོག་ལ་ད་ང་ཚོས་ག་དུས་ནས་འབད་བརྩོན་ཞུ་དགོས་རེད། ཆེད་དུ་མངགས་ནས་བལ་ཡུལ་རང་དང་ཆེད་དུ་བཀའ་ཤག་སྐབས་14པའི་སྐབས་ལ་ཡིན་ནའི་ཡང་དམིགས་བསལ་ཚོགས་འདུ་ཚོགས་པ་རེད། བཀའ་ཤག་སྐབས་15པ་ལ་ཡིན་ནའི་དམིགས་བསལ་ཚོགས་འདུ་ཚོགས་པ་རེད། འདི་ང་ཚོས་ཀྱིས་གསལ་བསྒྲགས་བྱེད་ཀྱི་ཡོད་མ་རེད། ད་ངས་གྲོས་ཚོགས་མཁྱེན་རྟོགས་ཆེད་དུ་ཞུ་བཞག་རེད་མ་གཏོགས་ཡིན་ནའི་ཨ་ནི་ང་རང་ཚོ་ས་གནས་འགོ་འཛིན་གཙོས་པའི་ཨ་ནི་སྐུ་ཚབ་རྣམ་པ་ཕེབས་བྱས་སློབ་གྲྭ་ཁག་དང་ཕྱག་ལས་གནང་མཁན་རྣམ་པ་ཚོ་ཕེབས་བྱས་ད་གཙོ་བོ་འདི་འདི་རེད། ང་ཚོ་བཞུགས་མོལ་ཚོགས་འདུ་ནང་བཞིན་རེད། ཕྱག་ལས་ག་རེ་གནང་ཡ་ཡོད་རེད་ཟེར་དེ་རེད། འདི་ག་ལ་བཀའ་བསྡུར་གནང་། ཨ་ནི་ཁོ་རང་ཚོ་གྲོས་ཆོད་ཟེར་ནའི་རེད། དགོངས་འཆར་འདི་ཕྱོགས་སྒྲིག་བྱས་གནང་ཐུབ་པ་འདི་ག་གནང་གི་གནང་གི་གནང་གི་བྱས་བྱས། དེ་སྔ་བཀའ་ཤག་སྐབས་14པའི་སྐབས་ལ་ཚོགས་འདུ་ཚོགས་པའི་གི་ད་ཕྱོགས་སྒྲིག་བྱས་བཞག་པའི་ནང་ལ་ཨ་ནི་མང་ཆེ་བ་གནང་ཐུབ་པ་བྱུང་བཞག་ཡོད། ཨ་ནི་བལ་ཡུལ་ལ་ཡོད་བོད་མི་ཚོ་ལ་བཀའ་ཤག་དམིགས་བསལ་གནང་གི་ཡོད་རེད། མི་འབོར་ཐོག་ཆ་བཞག་པ་ཡིན་པ་ཡིན་ན་ད་ཉེ་ཆར་གྲངས་ཀ་འདི་ནང་ལ་ད་ཕལ་ཆེར་11000ཙམ་ལས་ཡོད་མ་རེད། བརྒྱ་ཆ་བགོས་པ་ཡིན་ན་བརྒྱ་ཆ་10ཙམ་ཡོད་རེད། ཡིན་ནའི་རོགས་དངུལ་ག་རེ་རག་པ་ཡིན་ནའི་དམིགས་བསལ་PRMརོགས་དངུལ་ཡིན་པ་ཡིན་ནའི་བརྒྱ་ཆ་20བལ་ཡུལ་ལ་བཏང་ཡ། རོགས་དངུལ་གཞན་ཡིན་པ་ཡིན་ནའི་བལ་ཡུལ་ལ་དམིགས་བསལ་བཏང་ཡ་འདུག་པས་བྱས་བྱས་བལ་ཡུལ་གྱི་མི་མང་གི་གནས་སྟངས་མ་འདྲ་བ་དང་དཀའ་ངལ་ཅིག་ཡོད་པ་ལ་བརྟེན་ནས་འདི་གའི་ཚང་མ་ང་ཚོས་མཐུན་རྐྱེན་སྦྱར་གྱི་ཡོད་ཞེས་བྱས་ཞུ་ཡ་གཅིག་འདི་ཡིན། དེ་ནས་བཀུར་འོས་གཞན་ནས་རེད་ད། གྲོས་ཚོགས་ཐེངས་གསུམ་ལ་འདི་སྒང་ལ་བགྲོ་གླེང་འགྲོ་བསྡད་ཡོད་རེད། ད་ལྟ་བཀུར་འོས་ནས་འདི་གླེང་སློང་གནང་སོང་། ད་གཙོ་བོ་འདི་ང་རང་དྲན་གསོ་བྱས་པ་ནི་ཡིག་ཆ་ཆ་ཚང་བསྡད་མེད། དྲན་གསོ་བྱས་པ་ན་ག་ནས་འགོ་བཙུགས་པ་རེད་ཟེར་ན། ཨ་ནི་ད་ཕ་གི་བའུ་ད་ལ་ཡོད་པའི་བོད་མི་ཕལ་ཆེར་སྟོང་ཕྲག་བརྒྱད་ཙམ་ཡོད་པ་ཅིག་གིས་ཨ་ནི་ས་གནས་འཐུས་ཚོགས་ཀྱི་ཚབ་བྱས་བྱས་ཏེ་ཨ་ནི་ཕྱག་བྲིས་ཅིག་འབྱོར་ཡོད་རེད་ཅེས་ཟེར་གྱི་ཡོད་རེད། དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ངེད་ཀྱི་ལས་རིམ་རྣམ་གཞག་སྒང་ལ་སྐོར་གཅིག་ཞུས་ཆོག་པ་ཞིག་དཔལ་ལྡན་ཚོགས་གཙོ་མཆོག་སྲིད་སྐྱོང་གིས་ཡིན་ནའི་རེད། བཀའ་བློན་རྣམ་པ་གིས་དང་པོ་ག་རེ་བཤད་ཡོད་པ་དེ་ཆ་ཚང་གསན། དེ་ནས་ལས་རིམ་རྣམ་གཞག་བཏོན་ན་ཡག་པོ་འདུག་དེ་སྔ་གྲོས་ཚོགས་སྐབས་ལ་འདི་སྒང་ལ་བཤད་དུས་སྒང་ལ་བཀུར་འོས་སྤྱི་འཐུས་ཀྱིས་ཐེངས་གསུམ་ལས་རིམ་རྣམ་གཞག་བཏོན་སོང་། ལས་རིམ་རྣམ་གཞག་འདི་རྩེད་མོ་རྩེ་མཁན་བཟོ་འདྲ་པོ་ཆགས་བསྡད་ཀྱི་འདུག་དང་པོ་ཡག་པོ་གསན་ན། འདི་ནང་ལ་མེད་ན་ཨ་ནི་གཟིགས་རོགས་གནང་ཞེས་ཞུ་ཡ་ཡིན། བཀྲ་ཤིས་དོན་གྲུབ་ལགས། སྒྲིག་གཞི། དཔལ་ལྡན་ཚོགས། ལས་རིམ་རྣམ་གཞག་ བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དོན་ཚན་66་པའི་ནང་གསེས་ག་རེ་ཡིན་འདི་གསུང་བའི་ཐོག་ནས་ལས་རིམ་རྣམ་གཞག་སྟོན་རོགས་གནང་། དོན་ཚན་གསུམ་པ་གཞིར་བཟུང་གིས་ད་མི་འབོར་དེ་རང་5000་ནས་ད་ཁ་སང་སྔོན་མ་དེ་5000་གི་སྐད་ཆ་ད་ལྟ་8000་གསུངས་བསྡད་ཀྱི་འདུག་ད་ཡང་ཡར་སྤར་བྱས་ཨེ་འདྲ་རང་གསུངས་བྱས་ནས་ད་ལྟ་ང་རང་ཚོ་གནད་དོན་ཚང་མ་དེ་དེ་འདྲའི་རིགས་ཡོང་། གཅིག་སྲིད་སྐྱོང་མཆོག་གིས་བཀའ་ལན་གནང་ཡོང་དུས་རང་བཞིན་གྱིས་དེ་ལ་འུར་ཅིག་མཉམ་དུ་སླེབས་ཡོང་གི་འདུག་དེ་གིས་བྱས་བྱས་ཨ་ནི་རྦད་དེ་ཡོད་པ་དེ་རྦད་དེ་གཞན་པ་ཅིག་ལ་ཕར་ཁ་ལོ་བསྒྱུར་བྱས། བཀུར་འོས་སྤྱི་འཐུས་མཆོག་གསུམ་པ་འདི་ངས་སྙན་སྒྲོན་ཞུའོ། ལས་རིམ་རྣམ་གཞག་གི་བསམ་འཆར་ནང་ཚོགས་གཙོས་གཏན་འབེབས་བྱས་པའི་ལས་རིམ་དེ་བཅའ་ཁྲིམས་སམ། སྒྲིག་གཞི། ཡང་ན་རྒྱུན་གོམས་སྲོལ་ལུགས་དང་གང་དང་འགལ་བའམ། འགལ་བར་དོགས་པའི་གནས་ཚུལ། དེའི་ཚབ་ཏུ་ལས་རིམ་ཇི་འདྲ་དགོས་པས་ད་འདི་རེད། བཅའ་ཁྲིམས་དང་འགལ་ཡོད་ན་བཅའ་ཁྲིམས་དང་དོན་ཚན་འདི་འདྲ་ཞིག་དང་འགལ་ཤག་གསུང་གི་འདུག་སྒྲིག་གཞི་དང་འགལ་ཡོད་ན་སྒྲིག་གཞི་འདི་འདྲ་ཞིག་དང་འགལ་ཤག་གསུང་གི་འདུག་ཡང་རྒྱུན་གོམས་སྲོལ་ལུགས་དང་འགལ་ཡོད་ན་འདི་འདྲ་ཞིག་དང་འགལ་ཤག་གསུང་གི་འདུག་འདི་འགལ་བའི་ཐོག་ནས་ད་ལས་རིམ་གསར་པ་འདི་འདྲ་ཞིག་བྱེད་དགོས་འདུག་འདི་གསུང་གི་འདུག་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་མུ་མཐུད་ནས་གསུང་རོགས་གནང་། དཔལ་ལྡན་ཚོགས་ད་ངས་ཚིག་ཐག་ཆོད་པོའི་ངོས་ནས་ཞུས་བཞག་གོ། དེ་དུས་སྐབས་ལ་བའུ་ཏ་ལ་ཡོད་པའི་མི་འབོར་དེ་སྲིད་སྐྱོང་གིས་བཤད་བཞག་པ་དང་ནང་སྲིད་བཀའ་བློན་ནས་གསུངས་བཞག་པ་གཉིས་ད་ལྟའི་ཆ་ལ་བདེན་པ་ཆགས་ཡོད་རེད། བཀུར་འོས་སྤྱི་འཐུས་ཀྱིས་སྟོང་ཕྲག་5་གསུངས་ཡོད་ན་ཡང་བརྒྱད་གསུངས་ཡོད་ན་བདེན་པ་ཆགས་ཡོད་མ་རེད། རྡོག་རྡོག་འདི་རེད། ད་གྲངས་ཀ་ཐོག་ནས་འདི་གང་ཐུབ་པ་རེད། བཀུར་འོས་སྤྱི་འཐུས་ཨུ་ཚུགས་སྐྱོན་བྱས་གྲངས་ཀ་འདི་འདྲས་ཅིག་རེད། ཨ་ནི་ཐོ་འདི་འདྲས་ཚིག་ཐོ་ཅིག་ལ་འདི་འདྲས་ཤིག་ཐོན་ཡོད་རེད། འདི་གང་ས་ས་ཡོམ་བརྒྱབ་པའི་གི་གུན་གསབ་གནང་བའི་སྐབས་ལ་གྲངས་ཀ་འདི་འདྲས་ཅིག་ཡོད་རེད་བྱས་བྱས་གསུངས་པ་རེད། ང་ཚོའི་གྲངས་ཀ་འདི་འདྲས་ཡོད་མ་རེད། བྱས་བྱས་ང་ཚོས་བཤད་བཞག་པ་དང་བཀུར་འོས་སྤྱི་འཐུས་བཤད་བཞག་པ་བྱས་པ་ཡིན་ན་ང་ཚོས་བཤད་བཞག་པ་འདི་ཉེ་ཆར་གྲངས་འབོར་བསྡུས་བཞག་པ་འདི་རང་བདེན་པ་ཆགས་ཡོད་རེད་ཅེས་ཞུ་ཡས་འདི་ཡིན། གྲངས་ཀ་ག་རེ་ཡིན་མེད་ང་ཚོ་དེ་གྲ་སྒྲིག་བྱས་བྱས་ཞུས་ཆོག་འདི་སྒང་ལ་ཞིབ་འཇུག་བྱས་པ་ཡིན། གཉིས་པ་འདི་ས་ཡོམ་གོད་ཆག་ཆགས་པའི་ཚོགས་ཆུང་འདི་ནང་ལ་བཀུར་འོས་སྤྱི་འཐུས་ཡོད་རེད་ཅེས་ཞུ་ཡ་ཡིན། འདི་ཡོད་པ་འདི་བཀུར་འོས་སྤྱི་འཐུས་རང་དེ་ཕེབས་པའི་སྐབས་ལ་རེད། ཚོགས་ཆུང་གི་སྙན་ཐོ་ནང་ལ་དེབ་ཆུང་ཅིག་ཡོད་རེད། དེབ་ཆུང་འདི་ནང་ལ་སྐུ་པར་བཀུར་འོས་སྤྱི་འཐུས་འདི་ནང་ལ་ཡོད་རེད་ཅེས་ཞུ་ཡ་ཡིན། ད་ཚོགས་ཆུང་གིས་ཐག་གཅོད་པའི་སྐབས་ལ། གྲོས་ཆོད་བཞག་པའི་སྐབས་ལ་མཚན་རྟགས་བསྐྱོན་ཡོད་མེད་གསུང་ཡ་དེ་བཀུར་འོས་སྤྱི་འཐུས་ད་རེས་གསུང་གི་ཡོད་རེད། ཡིན་ནའི་ཡང་ཚོགས་ཆུང་འདི་ལ་ཡོད་ཚར་བའི་གཞུག་གུ་ལ་པར་དང་བཅས་པ་འཛམ་གླིང་ཡོངས་ལ་བཀྲམ་ཚར་བའི་གཞུག་གུ་ལ། རོགས་ཚོགས་བཏང་ཚར་བའི་གཞུག་གུ་ལ། ད་འདི་ལ་ནི་བཀུར་འོས་སྤྱི་འཐུས་ཀྱི་འགན་འཁྱེར་ཡོད་ཤག་ཤག་བརྩིས་བསྡད་ཀྱི་ཡོད། འདི་ལ་ཨ་ནི་ག་ཚོད་རེད། བཀའ་ཤག་ནས་ཞིབ་འཇུག་བྱེད་ཀྱི་ཡིན་ཞེས་ཅིག་ཞུས་པ་ཡིན། གང་ཡིན་ཟེར་ན། ས་ཡོམ་གོད་ཆག་བྱུང་བའི་སྐབས་ལ་གུན་གསབ་གནང་ཡ་དེ་རེད། ཀོ་རོར་གཉིས་དང་ད་ལྟ་འབུམ་66་ཟེར་ཡ་དེ་རེད། འདི་ཡིས་ཨ་ནི་མི་འབོར་དེ་འདྲས་ཅིག་ལ་གནང་ཡོད་རེད་ཞེས་བྱས་བཀུར་འོས་སྤྱི་འཐུས་རང་གསུངས་པ་རེད། ཚོགས་ཆུང་གི་ཚོགས་གཞོན་རེད། འདི་དང་མི་འབོར་དངོས་གནས་ཡོད་པ་གཉིས་ཧ་སོང་འདུག་ཁྱད་པར་འདུག་དེ་སོང་ཙང་ག་འདྲས་བྱས་པ་རེད། འདི་སྒང་ལ་ཞིབ་འཇུག་བྱེད་ཀྱི་ཡིན་བྱས་བྱས་ང་ཚོའི་ཚོགས་ཆུང་ལ་ཡི་གེ་བཏང་བ་ཡིན། ཨ་ནི་ཕྱག་བྲིས་ལན་ག་རེ་འབྱོར་ཟེར་ན། འདི་དུས་སྐབས་ལ་ད་ཛ་དྲག་ཆགས་བསྡད་ཡོད་རེད། ས་ཡོམ་བྱས་མི་ཚང་མ་དཀའ་ངལ་མྱངས་བསྡད་ཡོད་སྐབས་ལ། གྲངས་ཀ་རྒྱག་ཡ་དེ་མི་རེ་རེ་ཐུག་བྱས་དངུལ་བཀྲམ་ཡ་འདི་གས་ཁག་པོ་ཞེ་དྲག་འདུག་དཔྱ་ཁྲལ་ལག་དེབ་གཞིར་བཟུང་ཁོ་རང་ཚོ་དངུལ་བགོ་འགྲེམས་བྱས་བཞག་པ་ཡིན། བྱས་བྱས་གསུངས་པ་རེད། འདི་སོང་ཙང་ནི་ད་ལན་ང་ཚོས་བཀའ་ཤག་ལན་ག་རེ་བརྒྱབ་པ་ཡིན་ཚོགས་ཆུང་ལ། ད་དེ་དུས་སྐབས་ལ་ས་ཡོམ་ཆགས་པ་ཛ་དྲག་ཆགས་པ་དངོས་ཡོད་གནས་སྟངས་རེད། ད་དེ་དུས་སྐབས་ལ་མི་རེ་རེ་ཤོག་ལ་ཅིག་དངུལ་སྤྲད་ཐུབ་ཡ་དཀའ་ལས་ཁག་པོ་ཞེ་དྲག་རེད། འདི་སོང་ཙང་དེ་དུས་སྐབས་དཔྱ་ཁྲལ་ལག་དེབ་གཞིར་བཟུང་གནང་བ་དེ་ལ་གཞི་རྩའི་འགྲོ་སྟངས་ཐོག་ནས་ནོར་བཞག་ཡིན་ནའི་འདི་ལ་ང་ཚོའི་གི་ཉེས་པ་གང་རྒྱག་གི་མེད་ད་ལས། གང་ཟེར་ན་ཁོ་ཛ་དྲག་སྐབས་ལ་ཕྱག་ལས་གནང་སྟངས་ཅིག་ཛ་དྲག་སྐབས་གནང་གི་ཡོད་རེད་བ། འདི་བྱས་བྱས་ཉེས་པ་གང་རྒྱག་གི་མེད་བྱས་བྱས་ཕལ་ཆེར་ང་ཚོས་བཀའ་ཤག་བརྒྱུད་ནང་སྲིད་བརྒྱུད་ཅིག་ཕར་ཕྱག་བྲིས་ཡིན་ནའི་ཡང་བཏང་ཚར་ཡོད་ཞེས་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་བལ་ཡུལ་སྐུ་ཚབ་དོན་གཅོད་ཁང་གི་རྒྱུན་གྲོན་དང་ལས་དོན་ཐོག་ལ་ཕྱག་བརྐྱངས་གནང་ཟིན་པ་ད་ལྟ་ལྷག་བསྡད་པ་བཀུར་འོས་སྤྱི་འཐུས་གསུམ་ཡོད། ད་འདིའི་རྗེས་ལ་གོ་སྐབས་ཕུལ་ཡ་མེད། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་རྩིས་འགོ་དང་འབྲེལ་བའི་དམིགས་བསལ་ཞུ་ཡ་མེད། ལས་དོན་དང་འབྲེལ་བའི་ཐོག་ནས་ཁ་ཤས་ཞུ་ན་བསམ་སོང་། ཁ་སང་ང་ཚོ་ ཚོགས་ཆུང་གཅིག་དབྱིན་ལན་ལ་ཆེད་བཅར་བྱེད་པའི་སྐབས་ལ། དཔལ་ལྡན་ཚོགས་གཞོན་གྱི་མིང་ཐོག་བརྒྱུད་ནས་ང་ཚོ་མི་བཞི་ལ་འདི་བལ་ཡིག་དང་འབྲེལ་བའི་ཐོག་ནས་ཡིག་ལན་ཞིག་འབྱོར་བཞག་ཡོད་རེད། སྤྱིར་བཏང་གོང་ལ་ངས་ཤར་སྤྲུལ་གསུང་བ་རེད་དྲན་གསུངས་མ་སོང་། འདི་ལ་ཁོ་རང་ལ་མིང་དེ་ཚེ་རིང་པ་སངས་རེད་ཤག་ཁོ་རེ་ད་ལྟ་བསྡད་ས་དེ་ལོན་ཌོན་རེད་ཤག་ཁོ་གིས་འདི་ནང་ཁ་སང་ང་ཚོ་ཕར་འགྲོ་དུས་ལ་ཡང་དོགས་འདྲི་གནང་སོང་། སྐབས་དེ་དུས་ལ་ཡང་གང་ཤེས་པ་དེ་ལན་འདེབས་བྱས་པ་ཡིན། དེ་ནས་ཁྱེད་རང་དོགས་པ་གནང་དོགས་ག་རེ་ཡོད་ན་ང་ཚོ་འདི་ཡི་གེ་བཏང་ཤོག་ལབ་ཡི་ཏག་ཏག་བཏང་ཤག་རྩ་བའི་ཆ་ནས་དཔལ་ལྡན་ཚོགས་གཙོ་མཆོག་སྐབས་དེ་དུས་བལ་ཡུལ་ལ་ཕྱོགས་བཞུགས་ཡིན་དུས་འདི་ཐད་ལ་ཏོག་ཙམ་མཁྱེན་རྒྱ་ཡོད་པ་ཡིན་གྱི་རེད། དེ་དུས་འདི་དང་འབྲེལ་བ་ཡོད་ན་དཔལ་ལྡན་ཚོགས་གཙོ་ངོས་ནས་ཡང་གསལ་བཤད་བྱས་ན་མ་འགྲིག་པ་ཡོད་ས་མ་རེད་བསམ་སོང་དྲན་གྱི་འདུག་གང་ཡིན་ཟེར་ན་ད་ལྟ་རྒྱ་ཆེའི་མང་ཚོགས་གཟིགས་བསྡད་པ་རེད། ཁྱད་པར་ཁོ་རང་དོགས་འདྲི་གནང་མཁན་གཟིགས་བསྡད་ཡོད་ཅེས་དྲན་གྱི་འདུག་འདི་ག་རེ་རེད་ཟེར་ན། ད་ལྟ་འདི་བློ་སྒྲིག་བྱམས་པ་གླིང་ལབ་མཁན་ཤོད་ས་ད་ཕལ་ཆེར་བློ་སྒྲིག་ཙི་བྱམས་པ་གླིང་ཡིན་མ་འགྲོ། འདི་ཚང་མ་དབྱིན་ཇི་རེད་ཤག་བྱས་ཙང་ང་དབྱིན་ཇི་ཞེ་དྲག་ཏུ་ཤེས་ཀྱི་མེད། རུས་ཁོག་འཐེན་ཙམ་མ་གཏོགས། དེ་ཡིན་དུས་འདིའི་ནང་ལ་ད་ལྟ་འདི་བློ་སྒྲིག་བྱམས་པ་གླིང་གི་ཨེམ་བུ་ལན་སི་གི་འདི་མོ་ཊ་གཏོང་མཁན་བཟོ་ས་རེད། ཁོ་རང་ལ་བ་སྒོར་7000་མ་གཏོགས་མི་འདུག་དེ་ནས་ད་ག་རང་དེ་ལ་གཞུང་གི་ལས་ཁུངས་ཀྱི་མོ་ཊ་གཏོང་མཁན་དེ་ལ་29000་འདུག་དེ་དུས་ཧེ་བག་ཆེན་པོ་ཞེ་པོ་འདུག་དེ་ག་ནས་རེད་ཟེར་ནས་དོགས་པ་ཡང་ནས་ཡང་དུ་བཏང་འདུག་དེ་འདི་ནང་ལ་དམིགས་བསལ་བྲིས་འདུག་ད་འདི་ནང་ཤེས་རྟོགས་མང་པོ་ཞེ་པོ་བྲིས་ཤག་ཚང་མ་ཀློག་གི་མེད། དགོས་པ་དང་རྒྱུ་མཚན་དབང་གི་སྒོ་ནས་འདི་ནང་ཡང་ཟ་ངེ་ཟིང་ངེ་དང་། ཅིག་ཞོ་བཞིན་དུ་ཆག་བཞིན་དུ་ད་ར་བཞིན་དུ་དཀྲོག་མི་སྲིད་པ་ཡིན་ས་མ་རེད། དེ་ཚང་མ་ཀློག་གི་མེད། དེ་ཡིན་དུས་གཙོ་བོ་ཁོ་གི་སྙན་ཞུ་རྒྱག་དེ། དེ་ནས་མོ་ཊ་ཁ་ལོ་བ་གཉིས་ཀྱིས། དེ་ལ་གཅིག་ལ་བ་སྒོར་7000་དང་གཅིག་ལ་བ་སྒོར་29000་རེད་ཤག་དེ་ཁྱད་པར་ག་ནས་རེད་ག་ནས་རེད་ཟེར་ཞིག་གཙོ་བོ་དེ་རེད་ཤག་དེ་དེ་ལ་འོ་ལན་ཞིག་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས་སླར་ཡང་སྐར་མ་3། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་སྲིད་སྐྱོང་མཆོག་གི་བཀའ་ལན་དང་འབྲེལ་བྱས་དྲི་བ་ཞུ་ཡ་ལ། སྐབས་དེ་དུས་བཀའ་ཤག་གིས་མི་3200་གསུངས་ཡོད་རེད། དེའི་རྗེས་ལ། ཟླ་བ་6་གི་རྗེས་ལ་ཚོགས་ཐེངས་དྲུག་པའི་ཁ་ལ་མི་འབོར་དེ་ཡར་འཕར་བྱས་ནས་3555་གསུངས་ཡོད་རེད། བྱས་དུས་ཟླ་བ་6་ནང་ལ་ཁ་སང་སྔོན་མ་ཡང་དེ་ཞུས་པ་ཡིན། མི་355་གསར་པ་གསར་སྐྱེས་ཡིན་གྱི་མ་རེད། བྱས་ཙང་སྐབས་དེ་དུས་ནས་མི་འབོར་དེ་འཁྲུག་བསྡད་ཀྱི་ཡོད་པ་དེ་གསལ་པོ་རེད། གཉིས་པ་དེ་ལ། ཨ་ནི་ད་ལྟ་དཔལ་ལྡན་སྲིད་སྐྱོང་གསུངས་སོང་། ཨ་ནི་བཀའ་ཤག་གསུངས་པ་དེ་ཏག་ཏག་བསྡད་ཡོད་གསུང་གི་ཡོད་རེད། སྤྱིར་བཏང་ངས་སྐབས་དེ་དུས་ཞུ་ཡ་དེ་མི་5000་ལྷག་ཙམ་ལབ་ཡོད་རེད། སྐབས་དེ་དུས་ས་ཡོམ་ཛ་དྲག་ཚོགས་ཆུང་གི་དངུལ་འགྲེམས་ཞུས་པ་དེ་4860་ར་གྲངས་ཤིག་བྱས་པ་རེད། བྱས་ན་ད་ལྟ་ང་ཉེས་པ་དང་ང་བདེན་པ་ཆགས་བསྡད་ཡོད། ངས་འདི་ཞུ་འདོད་བྱུང་སོང་། བྱས་ཙང་། ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་སྐབས་དེ་དུས་3200་ཅིག་ད་ལྟ་ཞེ་པོ་འཕར་བའི་དབང་དུ་བཏང་བས་ན་3500་མ་གཏོགས་ཕྱིན་ཡོད་མ་རེད། མིན་ནས་སྐབས་དེ་དུས་དངུལ་འབོར་དངུལ་འགྲེམས་སྤེལ་བྱས་པ་དེ་4800་ལྷག་ཙམ་དེ། ཨ་ནི་དེའི་མི་འབོར་དེ་ཨ་ནི་ག་པར་ཕྱིན་པ་རེད། 1000་ཙམ་ཟེར་ཏེ། བྱས་ཙང་དེ་གསལ་པོ་བརྒྱུད་ནས་ཟེར་སྐབས་དེ་དུས་རང་བཙན་ལ་ག་རེ་ཟེར་བ་རེད། དཔྱ་ཁྲལ་ལག་དེབ་གཞི་བཟུང་སྤྲད་ཡོད་ན་མཆོད་འཇོར་གྱི་དེབ་འགོད་གཞི་བཟུང་གིས་སྤྲད་ཡོད་རེད་མ་གཏོགས། དེ་མཆོད་འཇོར་གྱི་ཁྱབ་ཁོངས་ཀྱི་མི་མང་མིན་པ་ཅིག་ལ་པེ་ཤག་སྤྲད་ཤེས་ཀྱི་མ་རེད། སྤྲད་ན་འགྲིག་གི་མ་རེད། མཆོད་འཇོར་ས་གནས་འགོ་འཛིན་གྱིས་མཆོད་འཇོར་ཁྱབ་ཁོངས་ཀྱི་ས་གནས་མི་མང་ལ་མ་གཏོགས་སྐབས་དེ་དུས་པེ་ཤག་སྤྲད་ཡག་གི་དེ་འདྲའི་བཀོད་ཁྱབ་དེ་འདྲ་དཔལ་ལྡན་བཀའ་ཤག་ནས་བཏང་ཡོད་རེད་པས། འོ་དེ་བཀའ་འདྲི་ཞུ་ཡ་ཡིན། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས། ད་ལྟ་ཁ་ལོ་བ་གི་ཕོགས་དེ་ཕལ་ཆེར་གཅིག་གཞུང་འབྲེལ་ད་ང་ཚོའི་ལས་བྱེད་པ་རང་གི་ཕོགས་དང་ཡང་ས་གནས་ནས་བདམས་བཞག་པའི་གི་ལས་བྱེད་པར་ཕོགས་ཁྱད་པར་ཞིག་ཡོད་བསྡད་ཀྱི་ཡོད་རེད། དེ་འདྲས་ཅིག་མེད་ན་བསམ་བྱས་ཚོད་དཔག་ཞུ་གི་ཡོད། དཔལ་ལྡན་ཚོགས་གཙོ་མཆོག་ད་གྲངས་ཀ་འདི་སྐོར་ནས་ད་གྲོས་ཚོགས་ཐེངས་གསུམ་སྒང་ལ་བཀའ་བསྡུར་གནང་བསྡད་ཡོད་རེད། ད་ལན་གྲོས་ཚོགས་གཙོ་ནས་ལས་རིམ་རྣམ་གཞག་སྐོར་ལམ་སྟོན་ཡག་པོ་གནང་བ་དེ་ཡག་པོ་བྱུང་སོང་། གཞན་མ་གཏོགས་ཅིག་པའི་ལན་རྒྱབ་ཡོང་དུས་སྒང་ལས་རིམ་རྣམ་གཞག་རྐྱང་རྐྱང་བཏོན་བཞག་པ་ཡིན་ན་ བཀའ་ལན་གནང་རོགས་གནང་། ལ་རེད། ཆོ་མེད་ཡོད་བཟོ་འདྲ་ཞིག་འདུག་ཞེས་ཞུ་ཡ་ཡིན། ད་གྲངས་ཀ་ཐོག་ནས་རེད། བཀུར་འོས་སྤྱི་འཐུས་ཀྱིས་5000་གསུངས་རེད། བོའུ་དྷ་མི་འབོར། བཀའ་ཤག་གིས་3200་ཞུས་པ་རེད། ད་ལྟའི་ཆ་ལ་དངོས་གནས་བལ་ཡུལ་མི་མང་དེ་3555་ཡོད་རེད། དེ་ལབ་དུས་སྐབས་ལ་བཀའ་ཤག་གིས་བཤད་པ་དང་དེ་ལ་355་འདུག་བཀུར་འོས་སྤྱི་འཐུས་གསུངས་བཞག་པ་ཟེར་1445་ཁྱད་པར་འདུག་ཐག་ཉེ་ལོས་སུ་ཡོད་མེད། 300་ཐག་ཉེ་གི་རེད་པས། 1400་ཐག་ཉེ་གི་རེད། དེ་ཨང་རྩིས་མཁྱེན་མཁན་ཚང་མ་གིས་ཨ་ནི་བསྡོམས་རྩིས་སྐྱོན་བྱས་ཨ་ནི་ད་ག་རང་མཇུག་བསྡོམས་སྐྱོན་རོགས་གནང་མ་གཏོགས་ད་འདི་ག་ལ་བགྲོ་གླེང་མང་པོ་ཞེ་པོ་བྱས་ཏེ་ཆོག་ས་ག་མི་འདུག་ཅེས་ཞུ་ཡ། དཔལ་ལྡན་ཚོགས་གཙོ་ཞུ། ཐུགས་རྗེ་ཆེ་གནང་། བལ་ཡུལ་སྐུ་ཚབ་དོན་གཅོད་ཁང་གི་ལས་དོན་དང་རྒྱུན་གྲོན་གྱི་ཐོག་ལ་ དགོངས་འཆར་གནང་མཁན་མཐའ་མ་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཉེ་ཆར་སྤྱི་ཚོགས་དྲ་ལམ་ཁག་ནས་གོ་ཐོས་ལྟར་ཡིན་ན། བལ་ཡུལ་གནས་བཞུགས་བོད་མི་དེ་བལ་ཡུལ་གཞུང་གི་ཐོ་གཅིག་བླངས་རེད། དེ་ལ་ཕལ་ཆེར་མི་1000་ཡས་མས་ཅིག་ཡོད་རེད། ཡིན་པ་ཡིན་ན་དེའི་ཐོ་དེ་རྒྱ་མིའི་འཕྲུལ་ལས་ཅིག་དང་འབྲེལ་ནས་མ་འོངས་པ་ན་ང་རང་ཚོ་ད་བལ་ཡུལ་གནས་བཞུགས་བོད་མི་ཚོ་འགྲོ་འདུག་སྤྱོད་གསུམ་ལ་སྟངས་འཛིན་བྱེད་ཡག་གི་དེ་འདྲ་ཐབས་ལམ་ཅིག་ཡིན་རེད་ཟེར་གི་ད་སྤྱི་ཚོགས་དྲ་ལམ་ན་འགྲོ་གི་འདུག་དེ་དངོས་གནས་ཡིན་ནམ་མིན། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་ཐོག་ནས་དེ་འདྲའི་ལས་གཞི་གང་ཡོད་མ་རེད་ཅེས་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་བལ་ཡུལ་སྐུ་ཚབ་དོན་ཁང་གི་རྒྱུན་གྲོན་བསྡོམས་ཧིན་སྒོར་5147733་གཏན་འབེབས་ཞུས་པའི་ནང་བཀག་ཆ་མེད་པའི་ཙང་གཏན་འབེབས་ཞུས་པ་ཡིན། དེ་ནས་བལ་ཡུལ་སྐུ་ཚབ་དོན་གཅོད་ཁང་གི་དམིགས་བསལ་སྙན་སྒྲོན་གནང་མཁན་ཚོད་དཔག་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་བལ་ཡུལ་དོན་གཅོད་ལས་ཁུངས་ཀྱི་དམིགས་བསལ་བཀའ་འཁྲོལ་དེ་45000་རེད་བཞག་དེ་ལས་གཅོག་ཆ་ཕོག་ཆ་གང་ཡང་མེད་ཞུ་ཡ་ཡིན། དམིགས་བསལ་རྩིས་འགོའི་ཐོག་ལ་གསུང་གི་ཡིན་ནམ། གསུང་མཁན་མེད་པ་ཡིན་ཙང་བལ་ཡུལ་སྐུ་ཚབ་དོན་ཁང་གི་དམིགས་བསལ་བསྡོམས་ཧིན་སྒོར་475,000་གཏན་འབེབས་ཞུས་པ་ཡིན་ན་བཀག་ཆ། བཀག་ཆ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། དེ་ནས་བལ་ཡུལ་སྐུ་ཚབ་དོན་གཅོད་ཁང་གི་ཟུར་བཀོལ་སྙན་སྒྲོན་གནང་མཁན་ཚོད་དཔག་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་བལ་ཡུལ་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ཟུར་བཀོལ་སྔོན་རྩིས་བཀའ་འཁྲོལ་དེ་རྒྱབ་གཉེར་དེ་3684405། དེ་ལས་གཅོག་ཆ་ཕོག་ཆ་གང་ཡང་མེད། ཟུར་བཀོལ་འདིའི་ཐོག་ལ་རྩིས་འགོའི་ཐོག་ལ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་བལ་ཡུལ་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ཟུར་བཀོལ་གྱི་གཅིག་ཚེག་གཅིག་གི་ཁ་པ། ཨ་ནི་བོད་དོན་ཁང་གི་ལས་ཤག་གསར་རྒྱག་གསར་སྐྲུན་ཟེར་ཡ་འདིའི་ཐོག་ལ་ཡ། འདིའི་སྔོན་ལ་སྤྱིར་བཏང་ད་ས་ཡོམ་གྱི་རྗེས་ལ་ཡ་ཨ་ནི་དོན་གཅོད་ཁང་གི་ལས་བྱེད་མང་པོ་ཅིག་གི་ལས་ཤག་གི་ཐོག་ལ་དཀའ་ངལ་དུ་འཕྲད་བསྡད་པ་ཡིན་ཙང་། ད་འདི་ད་འདི་འདྲའི་གི་ཅིག་འཛུགས་སྐྲུན་གྱི་ལས་གཞི་ཅིག་རེད་པས། ཨ་ནི་ད་འདི་མི་གི་ལས་བྱེད་རྣམ་པ་ཚོ་གི་ལས་ཤག་དང་འདི་ཚོ་གི་ཅིག་དཀའ་ངལ་དང་འདི་ཚོ་ཐག་གཅོད་འདྲ་བོ་བྱུང་ཐུབ་ཡོད་རེད་ཡོད་མ་རེད། ཨ་ནི་ད་ག་ནང་བཞིན་དོན་གཅོད་ལས་ཁུངས་ཀྱི་འཁྲིས་ད་ག་རང་ལ་ས་ཆ་ཆེན་པོ་ཅིག་ས་ཆ་ག་ལ་གང་འཚམ་ཅིག་ད་ཆེན་པོ་ཟེར་ན་ག་ལ་གང་འཚམ་ཅིག་ཡོད་པ་དེའི་ཐོག་ལ་ལས་ཤག་འདྲ་བོ་དང་དེ་འདྲས་ཅིག་འཛུགས་སྐྲུན་བྱེད་ཐུབ་ཡག་གི་རེ་བ་ཅིག་ས་གནས་ཀྱི་ལས་བྱེད་དེ་ཚོ་ལ་ཡོད་བསྡད་པའི་གནས་སྟངས་ཅིག་ཆགས་ཤག་ཨ་ནི་དེ་འདི་གི་ཁང་པ་གསར་སྐྲུན་དེ་དེ་ལ་རེད་པས། ཡང་གཞན་དག་ཅིག་ལ་རེད། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་གཞི་རྐང་བལ་ཡུལ་དོན་གཅོད་ཀྱི་ས་ཁྱོན་ཆེན་པོ་ཡོད་པ། དེ་སྔ་འཆར་གཞི་མང་པོ་བཏིང་བྱས་ལས་གཞི་སྤེལ་བསམ་བློ་བཏང་བ་རེད་དེ། གནས་སྟངས་གཅིག་གི་རྐྱེན་དང་ཕྱིས་སུ་ས་ཡོམ་གྱི་གོད་ཆག་ཕོག་པ་དཀའ་ངལ་འཕྲད་པ་འདི་ལས་ཤག་དཀའ་ངལ་ཡོད་པ་དངོས་འབྲེལ་རེད། གང་ལྟར་ཡང་སྙིང་བོད་དོན་ཁང་གི་ས་ཆའི་ནང་ལ་ད་ལྟའི་གནས་སྐབས་ལ་ང་ཚོ་གཞུང་མང་གལ་སྲིད་དངུལ་རག་པ་ཡིན་ན། འདི་ལ་བརྟེན་བྱས་ཀྱི་སྤོབས་དངུལ་500,000་ཅིག་ཞུས་བྱས་མ་འོངས་པ་དོན་གཅོད་ཁང་གི་ངོ་བོ་འདི་རིག་གཞུང་ལྟེ་གནས་ཁང་དང་འདི་འདྲས་བྱས་བྱས་ལས་ཤག་རྒྱག་ཡག་གི་བསམ་བློ་ཅིག་བཏང་བང་བསྒྲིགས་བསྡད་ཡོད་རེད། ད་ལྟ་རྩིས་འགོ་བཀག་ཡ་ཆེད་དུ་སྤོབས་དངུལ་རང་500,000་ཅིག་ཡོད་རེད་ཞུ་ཡ་ཡིན་ནོ། བལ་ཡུལ་སྐུ་ཚབ་དོན་གཅོད་ཁང་གི་ཟུར་བཀོལ་བསྡོམས་ཧིན་སྒོར་3684405་གཏན་འབེབས་ཞུས་པ་ཡིན་ན་བཀག་ཆ། བཀག་ཆ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། དེ་ནས་རུ་སོག་སྐུ་ཚབ་དོན་གཅོད་ཁང་གི་རྒྱུན་གྲོན་སྙན་སྒྲོན་གནང་མཁན་ཚོད་དཔག་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་རུ་སོག་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་རྒྱུན་གྲོན་རྒྱབ་གཉེར་དེ་ཧིན་སྒོར་4,5192929། ཅེས་དེ་ལས་གཅོག་ཆ་སྤར་ཆ་གང་ཡང་མེད། རུ་སོག་སྐུ་ཚབ་དོན་གཅོད་ཁང་གི་རྒྱུན་གྲོན་དང་ལས་དོན་ཐོག་ལ་གསུང་མཁན་ཡིན་ན། གསུང་མཁན་མེད་པ་ཡིན་ཙང་། རྒྱུན་གྲོན་བསྡོམས་ཧིན་སྒོར་4,501,929་གཏན་འབེབས་ཞུས་པ་ཡིན་ན་དགག་བྱ། དགག་བྱ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། དེ་ནས་རུ་སོག་སྐུ་ཚབ་དོན་གཅོད་ཁང་གི་དམིགས་བསལ་བསྡོམས་འབོར་འདི་སྙན་སྒྲོན་གནང་རོགས་གནང་། ཚོད་དཔག་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་རུ་སོག་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་དམིགས་བསལ་བཀའ་འཁྲོལ་འདི་ཧིན་སྒོར་106,920་བྱས་རྗེས་དེ་ལས་གཅོག་ཆ་སྤར་ཆ་གང་ཡང་མེད། བལ་ཡུལ་སྐུ་ཚབ་ག་རེ་ཟ་རུ་སོག་སྐུ་ཚབ་དོན་གཅོད་ཁང་གི་དམིགས་བསལ་འདིའི་ཐོག་ལ། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་རུ་སོག་སྐུ་ཚབ་དོན་ཁང་གི་དམིགས་བསལ་གྱི་ནང་ལོགས་ཀྱི་རྩིས་འགོ་ཨང་བཞི་པ་དེའི་ནང་ལོགས་ལ། ཕྱི་དྲིལ་ལས་ཁུངས་ནས་པར་སྐྲུན་ཞུས་པའི་དཔེ་དེབ་བོད་དེ་རྒྱ་ནག་གི་ཆ་ཤས་མིན་ཟེར་ཡག་གི་དེབ་ཅིག་ཡོད་ས་རེད། ཨ་ནི་དེབ་ད་རུ་སོག་སྐད་ལ་དབྱིན་ཇིའི་སྐད་ནས་རུ་སོག་སྐད་ལ་ཕར་བསྒྱུར་ཡ་ལ་སྒོར་མོ་500་ཅིག་འདུག་རེད་བ། ཨ་ནི་དེ་དེབ་དེ་ག་འདྲ་ཅིག་ཡོད་རེད། དེབ་ཅིག་སྒོར་མོ་500་གི་བསྒྱུར་ཐུབ་ཡ་ཅིག་གནས་སྟངས་ག་འདྲ་ཅིག་ཆགས་ཡོད་རེད། མ་གཞི་ནས་དེ་དེབ་དེ་ཨ་ནི་ད་བོད་དེ་རྒྱ་ནག་གི་ཆ་ཤས་མིན་ཟེར་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེབ་དེ་གི་ཨ་ནི་གཞི་འཛིན་ས་དེ་ག་རེ་ལ་བྱས་ཡོད་རེད། དབྱིན་ཇིའི་ནང་ལོགས་ནས་ཚུར་འདི་རུ་སོག་གི་སྐད་ལ་བསྒྱུར་ཡོད་པའི་བཟོ་འདྲ་དེ་འདི་ནང་ལ་བཤད་འདུག་ད་དྲི་བ་དེ་གནད་འདྲ་ཅིག་གསུམ་ཆགས་འགྲོ་གི་འདུག་འདི་སྒོར་མོ་500་ག་འདྲས་སེ་བསྒྱུར་གི་རེད། དབྱིན་ཇི་གི་ནང་ལོགས་ལ་ཚུར་བསྒྱུར་དགོས་ཡ་རྒྱུ་མཚན་ག་བ་ལ་ཐུག་ཡོད་རེད། འདི་བོད་ཡིག་ལ་གཞི་འཛིན་ཡོད་རེད་དེ་ཡོད་མ་རེད། བོད་དེ་རྒྱ་ནག་ཆ་ཤས་མིན་པ་གི་མིང་སྟངས་དེ་ཁུངས་དེ་ག་བ་ལ་གཏུགས་ཡོད་རེད། འོ་དེ་གསུམ་ལ་དྲི་བ་གསུམ་ལ་ལན་དགོས་ཀྱི་ཡོད་ཟེར། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཁ་སང་དུ་བ་ནས་དཔལ་ལྡན་སྲིད་སྐྱོང་གིས་གྲོས་ཚོགས་ནང་ལོགས་ལ་ཡང་དེབ་ཅིག་མིག་སྟོན་བྱས་རྗེས་བོད་དེ་རྒྱ་ནག་གི་ཆ་ཤས་མིན་པ་དང་དབུ་མའི་ལམ་འདི་ཡང་དག་པའི་སྲིད་བྱུས་ཡིན་པའི་དེ་དེབ་དེ་ཨ་ནི་ང་ཚོས་བོད་སྐད་དང་ཨིན་ཇི་ཙམ་མ་ཟད་རུ་སྐད་ལ་བསྒྱུར་ཡས་གལ་ཆེན་པོ་སོང་ཙང་འདི་བསྒྱུར་ཡས་ཆེད་དུ་ད་དོན་གནད་ལ་དཔོད་དངུལ་རང་རེད། སྒོར་མོ་500་གི་འདང་ཡས་མེད་པ་དེ་བརྒྱ་ཆ་100་བདེན་པ་རེད། དེ་འདྲ་ང་ཚོས་དཔོད་དངུལ་རང་སྒོར་མོ་500་བཞག་ཡས་རེད། གལ་སྲིད་ལས་གཞི་དངོས་སུ་འགོ་བཙུགས་པ་ཡིན་ན་ཨ་ནི་ཁོ་ལ་དཔག་པའི་གི་དམིགས་བསལ་ནས་དངུལ་སྤར་བྱས་ཕུལ་ཡས་ཡིན་ཞུ་ཡས་ནོ། དཔལ་ལྡན་ཚོགས་གཙོ་མཆོག་དེ་འདྲ་ཡིན་པ་ཡིན་ན་ཨ་ནི་དཔོད་དངུལ་ལ་དཔོད་དངུལ་ཟེར་ནས་དེ་དག་བར་དུ་ཡར་རྩིས་འགོ་ཚང་མ་ནང་ལ་འགྲོ་བསྡད་ཀྱི་ཡོད་རེད། འདི་ལ་དཔོད་དངུལ་ཟེར་བྲིས་མི་འདུག་དེ་ཡིན་ན་ཨ་ནི་དེ་ཏག་ཏག་བསྡད་མི་འདུག་ཟེར་ཞུ་ཡ་ཡིན། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་སྤྱི་བཏང་སྔོན་རྩིས་ཀྱི་འགེངས་ཤོག་ཨ་མ་འདི་ཚོད་དཔག་ཚོགས་ཆུང་ལ་སྤྱི་འཐུས་ཚོགས་དྲུང་ལས་ཁུངས་བརྒྱུད་ནས་ཕུལ་བྱས་འདི་ནང་ལོགས་ལ་ཡིག་ཆ་ཚད་ལྡན་ཡོད་རེད། དེབ་འདི་པར་བརྒྱབ་པའི་སྐབས་སུ་དེབ་འདི་མཐུག་པོ་མ་ཆགས་ཡས་དང་རྐྱེན་མང་པོ་བརྟེན་བྱས་དེབ་འདི་དྲ་མིག་ཏིས་བསྡུ་ཡས་དེ་འདྲ་བྱས་བྱས་དེབ་ནང་ལ་དཔོད་དངུལ་མ་བསྡད་པ་ཆགས་ཡོད་ས་རེད། འདི་ལ་བཟོད་གསོལ་སྦྲགས་ཏེ་མ་འོངས་པར་དཔོད་དངུལ་ཞུ་ཆོག་པ་ཅིག་དེ་དཔོད་དངུལ་བསྐྱོན་ན་ཐུགས་ཁྱད་གང་ཡང་མི་འདུག་ཞུ་ཡས་ལགས། ཐུགས་རྗེ་ཆེ། རུ་སོག་སྐུ་ཚབ་དོན་ཁང་གི་དམིགས་བསལ་བསྡོམས་ཧིན་སྒོར་ཆིག་འབུམ་66920་གཏན་འབེབས་ཞུས་པ་ཡིན། དགག་བྱ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། དེ་ནས་རུ་སོག་སྐུ་ཚབ་དོན་གཅོད་ཁང་གི་ཟུར་བཀོལ་སྙན་སྒྲོན་གནང་མཁན་ཚོད་དཔག་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་རུ་སོག་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ཟུར་བཀོལ་འདི་ལ་ཡ། རྒྱབ་གཉེར་ཧིན་སྒོར་974,445། དེ་ལ་ཡ་གཅོག་ཆ་སྤར་ཆ་གང་ཡང་མེད། སྐུ་ཚབ་དོན་ཁང་གི་ཟུར་བཀོལ་རྩིས་ཁྲའི་ཐོག་ལ། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དེ་ཟུར་བཀོལ་གྱི་རྩིས་འགོ་འདི་ལ་104་ཆབ་སྲིད་དང་འབྲེལ་བའི་ལས་དོན་ཞེས་པའི་འོག་ཀ་པ་གི་ནང་ལོགས་ལ། དེ་ནས་ཆོས་འབྲེལ་གྱི་ལས་འཆར་ཟེར་གྱི་འདུག་འདི་ཆོས་འབྲེལ་གྱི་ལས་འཆར་ག་རེ་སྤེལ་ཡོད་རེད། དེ་ནས་སྒོར་མོ་མང་པོ་ཅིག་ཟེར་གྱི་འདུག་སྤྱིར་བཏང་ད་ང་ཚོ་ཆོས་སྲིད་ཟུང་འབྲེལ་ཡིན་ཚར་འགྲིག་ཡོད་ཀྱི་མ་གཏོགས་ཆབ་སྲིད་དང་འབྲེལ་ཡོད་ཀྱི་ལས་འཆར་དང་ལ་ཆོས་འབྲེལ་གྱི་ལས་འཆར་དེ་བཙུགས་པ་དེ་ལྟ་སྟངས་ནང་བསྡད་ཀྱི་ཡོད། འདི་ཞུ་ཡ་ཡིན། སྤྱི་འཐུས་ཚེ་རིང་གཡུ་སྒྲོན་ལགས། ཚོགས་གཙོ་མཆོག་འདི་ཡ་ད་ཟུར་བཀོལ་གྱི་ཟུར་འཛར་དང་པོ་དེ་ལ། ཨང་ཀི་དང་པོ་དེ་ལ་འཛའ་ཐང་གི་བར་བརྒལ་ལ་1,035,000་ཡ་ཞུས་བཞག་རེད་བ། འདི་ཨ་ནི་ད་ག་རང་ལྷག་དེ་བཞིན་ཡང་1,030,000་ཞུས་བཞག་གཅིག་པ་གཅིག་རྐྱང་ཞུས། འདི་ག་རེ་ལ་གཞི་བཞག་ནས་འདི་འཛའ་ཐང་གི་བར་བརྒལ་འདི་ཞུས་རེད་ཞུས་ཡིན་པ། དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་དང་པོ་དེ་གིས་ཟུར་བཀོལ་རྩིས་འགོ་104་ཀ་པ་ཆོས་འབྲེལ་ལས་འཆར་གསུང་ཡས་འདི། སྤྱི་བཏང་ཆབ་སྲིད་ནང་ལ་བཞག་བཞག་གསུང་ཡས་འདི་ད་གིན་གོང་དུ་ངས་གཅིག་ཞུས་པ་འདྲ་པོ་རེད། ཟུར་ཟ་ཁུལ་ལ་ཡ་ཟུར་ཟ་དོན་གཅོད་ཀྱི་ཆབ་སྲིད་ཕྱག་ལས་གནང་བདེ་པོ་ཞེ་དྲག་ཡོད་མ་རེད། གནང་ཐུབ་ཡ་ཤུགས་ཆེ་དེ་ཆོས་འབྲེལ་གྱི་ཕྱག་ལས་མང་ང་གནང་ཐུབ་ཡོད་སོང་ཙང་ཟུར་ཟ་ཁྱབ་ཁོངས་ང་ཚོ་ཟུར་ཟ་གི་ཁྱབ་ཁོངས་ལ་ཡོད་པའི་ང་ཚོ་བོད་བརྒྱུད་ནང་བསྟན་འབྲེལ་བ་ཡོད་ཐོག་ལ་འབྲེལ་བ་ཞུ་བའི་ཐོག་ནས་དེ་འདྲས་ཀྱི་ཆོས་ཕྱོགས་བརྒྱུད་ནས་བོད་ཀྱི་རྩ་དོན་སྒྲུབ་ཡས་ལ་ལས་འགུལ་སྤེལ་དུས་ཙམ་ཤུགས་ཀྱིས་ཆབ་སྲིད་ཆགས་བསྡད་ཀྱི་ཡོད་རེད། དེ་ཅིག་ཞུ་ཡས་ཡིན། དེ་ནས་ད་ཟུར་བཀོལ་གྱི་ནང་ལོགས་ནས་ཟུར་ཟ་ཨང་དང་པོ་འཛའ་ཐང་བར་ཁྱད་ཆིག་འབུམ་ཉི་ཁྲི་གསུང་ཡས་འདི། སྐབས་སྐབས་ལ་ཟུར་ཟ་གི་དངུལ་འདི་རྒྱ་གར་དང་འདྲ་པོ་ཆགས་ཡས། སྐབས་སྐབས་ལ་ཁྱད་པར་ཆགས་ཡས་དེ་འདྲའི་དཀའ་ངལ་ཡོང་གི་རེད། དེ་སྔ་ང་ཚོས་ཟུར་ཟ་སྐུ་ཚབ་དོན་གཅོད་ལ་ཡ་དམིགས་བསལ་གྱི་ཕོགས་ཆེན་པོ་དེ་འདྲ་གང་ཡང་མ་རེད། ཟུར་ཟ་སྐུ་ཚབ་དོན་གཅོད་མཚན་གནས་རྗེས་དྲན་རང་གི་ཆེད་དུ་དམིགས་བསལ་གྱི་ཕོགས་ཅིག་ཕུལ་བ་རེད། འདི་ལ་ཡ་ང་ཚོ་ཨ་སྒོར་གྱི་རྩིས་རྒྱབ་པའི་སྐབས་སུ་དཀའ་ངལ་འཕྲད། དེ་འདྲའི་མ་འོངས་པའི་དཀའ་ངལ་འཕྲད་པ་ན་དེ་འཕྲད་ཡས་ཀྱི་དཀའ་ངལ་སེལ་ཡས་དོན་དག་ལ་ཆེད་མངགས་འཛའ་ཐང་གི་བར་ཁྱད་བཞག་པ་རེད། དེ་ལས་སྤྲོས་པའི་འགྲོ་དང་མ་འགྲོ་ཁྱད་པར་གང་ཡང་ཡོད་མ་རེད། མ་འོངས་པ་ཡང་འཛའ་ཐང་དཀའ་ངལ་འཕྲད་པ་ན་འདི་འགྲོ་སོང་བཏང་ཡས་དམིགས་བསལ་བཞག་པ་རེད་ཞུ་ཡིན་ལགས། ཐུགས་རྗེ་ཆེ། ཟུར་ཟ་སྐུ་ཚབ་དོན་ཁང་གི་ཟུར་བཀོལ་བསྡོམས་ཧིན་སྒོར་974,445་གཏན་འབེབས་ཞུས་པ་ཡིན་ན་དགག་བྱ། དགག་བྱ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། དེ་ནས་སྦར་སིལ་སྐུ་ཚབ་དོན་ཁང་གི་རྒྱུན་གྲོན་སྙན་སྒྲོན་གནང་མཁན་ཚོད་དཔག་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་སྦར་སིལ་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་རྒྱུན་གྲོན་འདི་ལ་ཡ་བསྡོམས་ཧིན་སྒོར་རྒྱབ་གཉེར་ཞུས་པ་འདི་ལ་ཡ་འབུམ་379་དང་18612་བཅས་དེ་ལ་ཡ་གཅོག་ཆ་སྤར་ཆ་གང་ཡང་མེད། སྦར་སིལ་སྐུ་ཚབ་དོན་ཁང་གི་ལས་དོན་དང་རྒྱུན་གྲོན་ཐོག་ལ། སྤྱི་འཐུས་ཟམ་གདོང་བྱམས་པ་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་རྩིས་འགོ་ཐོག་ལ་གང་ཡང་ཞུ་ཡས་མེད། ལས་དོན་དང་འབྲེལ་བའི་ཐོག་ནས་གནས་ཚུལ་ཁ་ཤས་ཆེད་དུ་ཆ་ཤས་ཞུ་གི་ཡིན། ཐོག་མར་དེ། ཕྱོགས་བཞུགས་ཕྱག་སྦྲེལ་སྤྱི་འཐུས་ང་གཉིས་གཉིས་ཀའི་གི་མཚན་ཐོག་ནས། རྒྱལ་གཅེས་ལྷག་བསམ་ཅན་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ད་རིང་ཉེ་བའི་ཆར་གྱི་གསུམ་བཅུའི་དུས་དྲན་སྐབས་ལ་ཡ་གདན་འདྲེན་ཞུས་བྱས་ཕེབས་བྱས་མི་མང་ལ་བཀའ་སློབ་གནང་བྱས་ནི་ཞེ་དྲག་ཡག་པོ་བྱུང་སོང་། སོང་ཙང་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ད་རང་ཞུ་མཁན་བཀའ་མོལ་མང་པོ་ཅིག་འཕྲོས་པ་ཡིན་དུས་འདིའི་ཐོག་རྒྱས་སྤྲོས་གང་ཡང་ཞུ་གི་མེད་ཅེས་ཞུ་ཡས་ཡིན། དོན་ཚན་གཉིས་པ་དེ། ཉེ་ཆར་གྱི་གསུམ་བཅུའི་དུས་ཆེན་དང་འབྲེལ་བའི་ཐོག་ཡིན། དེ་ལ་ཡ་ཐོག་མའི་ཆ་ལ་བོད་རིགས་ཚོགས་པའི་སྤྱི་ཡོངས་ཀྱི་མཚན་ཐོག་གྲ་སྒྲིག་ཚོགས་ཆུང་གི་ཐོག་ནས་ཡ་དཔལ་ལྡན་སྲིད་སྐྱོང་མཆོག་སྐུ་མགྲོན་གཙོ་བོ་ལ་གདན་འདྲེན་ཞུས་པ་རེད། ཡིན་ནའི་མཛད་འཆར་གྱི་ཆ་ནས་འཛིན་སྐྱོང་བཀའ་ཤག་གི་སྐུ་ཚབ་ལ་ཡ་དཔལ་ལྡན་ནང་སྲིད་བཀའ་བློན་མཆོག་སྐུ་མགྲོན་གཙོ་བོ་ལ་ཕེབས་པ་རེད། ཁོང་བཀའ་བློན་མཆོག་དཔལ་ལྡན་བཀའ་བློན་མཆོག་ལ་ཡ་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་ཡ་ལུང་པ་ཁག་ལྔའི་ནང་ལ་ད་ང་རང་ཚོ་གི་གནས་བབ་ལ་བབ་པའི་གི་དཔལ་ལྡན་བཀའ་བློན་མཆོག་ཁོང་ན་བགྲེས་པ་ཆགས་བྱས་སྐུ་ངལ་བྱུང་ཡོད་ཀྱི་རེད་བསམ་གྱི་འདུག་སྐུ་ངལ་འཛེམ་མེད་ཀྱི་ལུང་པའི་ལྔའི་གི་ནང་ལ་དུས་ཚོད་ཐུང་ཐུང་ཅིག་ནང་ལ་ཡ་ཕར་ཕེབས་བྱས་བོད་རིགས་མང་པོ་ཅིག་ཐུག་བོད་རིགས་ཚོགས་པའི་སྒྲིག་འཛུགས་མང་པོ་ཅིག་མཉམ་དུ་བཀའ་མོལ་ཞུ་ཡ་གི་གོ་སྐབས་བྱུང་བ་རེད། སོང་ཙང་དེ་ལ་ཡ་འཛིན་སྐྱོང་བཀའ་ཤག་ལ་ཡ་ཐུགས་རྗེ་ཆེ་ཟེར་བྱས་འདི་གཅིག་ཞུ་ཡ་ཡིན། དེ་ནས་གསུམ་བཅུའི་དུས་དྲན་དང་འབྲེལ་བའི་ཐོག་ནས། ཡུ་རོབ་ལུང་པ་15འི་ནང་ལ་ཡ་བོད་རིགས་ཚོགས་པའི་སྒྲིག་འཛུགས་འདུག་ལུང་པ་གཅིག་གི་ནང་ལ་ཡ་འཐུས་ཚབ་བྱས་བྱས་གཅིག་བསྐོས་བཞག་བྱས་ལུང་པ་16གི་མཚན་ཐོག་ནས་གསུམ་བཅུའི་དུས་དྲན་འདི་གྲ་སྒྲིག་གནང་བ་རེད། སོང་ཙང་འདི་གཞི་རྒྱ་ཆེ་བའི་ལས་འགུལ་ཡིན་དུས་ཟླ་བ་མང་པོའི་གི་རིམ་པས་རིམ་པས་རིམ་པས་བྱས་ནས་ལས་དོན་དེ་དགོས་ཡ་བྱས་བྱས་མཐའ་མའི་དོན་ལ་ཡ་ཕྱག་སྦྲེལ་སྤྱི་འཐུས་རེད། དེ་ནས་སྦྲ་སེལ་ཡོད་པའི་དོན་གཅོད་དང་དོན་གཅོད་ཀྱི་ལས་བྱེད་རྣམ་པའི་གི་རྒྱབ་གཉེར་རེད། ཡུ་རོབ་ICTགི་ཚོགས་གཙོ་ཚེ་རིང་བྱམས་པ་ལགས་དང་ལས་བྱེད་རྣམ་པ་གཉིས་ཀྱི་མཐུན་འགྱུར་རམ་འདེགས་དང་བོད་རིགས་ཚོགས་པའི་གི་མཛད་གཙོ་རྣམ་པ་རེད། ཁོ་རང་ཚོ་རྣམ་པས་མི་མང་མཉམ་དུ་བཀའ་མོལ་གནང་བ་ལ་བརྟེན་ནས་དཔལ་འབྱོར་གྱི་ཆ་ནས་ཡིན་ནའི་རེད། ཕ་གིའི་གི་ཅ་དངོས་ཚང་དགོས་ཡག་གི་ཆ་ནས་ཡིན་ནའི་རེད། མཛད་རིམ་མར་བང་སྒྲིག་སྟངས་ཆ་ནས་ཡིན་པའི་ནའི་རེད། ཆ་ཚང་ཅིག་འདོད་བློ་ཚིམ་པ་ཡག་པོ་ཞེ་དྲག་བྱུང་སོང་ཟེར། བོད་རིགས་ཚོགས་པའི་གི་མཛད་གཙོ་རྣམ་པ་དང་ཡུ་རོབ་མི་མང་བོད་རིགས་ཚང་མ་ལོག་ལ་ཡ་ད་རིང་གོ་སྐབས་འདི་བརྒྱུད་ནས་ཕྱག་སྦྲེལ་ཕྱོགས་བཞུགས་སྤྱི་འཐུས་ང་གཉིས་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཅིག་ཞུ་ཡ་གཅིག་ཡིན། ད་འདི་ནས་ད་གིན་བར་གསེང་གི་སྔོན་ལ་ཡ་བཀའ་མོལ་འཕྲོས་པའི་ཐོག་ནས་མི་མང་ལ་ཡ་སེམས་འགུལ་དང་མི་མང་ལ་ཡ་སླར་ཡང་ཞུ་ཡ་ གཅིག་ལ་ཡ་ད་གིན་སློབ་བུ་ཐོབ་རྒྱལ་བཀའ་མོལ་དེ་གས་དེ་ཉན་བསྡད་དུས་པཎྜི་ཏ་ཇ་ཝ་ཧར་ལཱལ་ནེ་རུ་གི་གསུང་ཅིག་དཔལ་ལྡན་ཚོགས་གཙོ་མཆོག་བཀའ་འཁྲོལ་དང་སྦྲགས། आराम हराम है, काम करना है, आज़ाद होना है ཞེས་བྱས་པཎྜི་ཏ་ཇ་ཝ་ཧར་ལཱལ་ནེ་རུ་མཆོག་གིས་རྒྱ་གར་རང་བཙན་ཐོབ་ཡག་གི་ཆེད་དུ་མི་མང་དད་གུས་ཀྱི་ཆེད་དུ་སྐབས་དེ་དུས་བཀའ་མོལ་དེ་གནང་བྱས་1947ལོ་ལ་རྒྱ་གར་རང་བཙན་ཐོབ་པ་འདུག་བྱུང་ཤག་སོང་ཙང་འདི་ཡིན་དུས་ད་ད་ལྟའི་ཆ་ལ་ཡང་མི་མང་ཚང་མའི་ངོས་ནས་ཨ་ནི་ལས་དོན་ལ་འབུངས། བཀའ་མོལ་དེ་ཉུང་། ཕྱག་གི་ལས་ཀ་དེ་ཉུང་བྱས་བྱས་ཨ་ནི་ང་ཚོ་ལས་དོན་རང་གི་ཐོག་ལ་རིག་པ་སྒྲིམ་བྱས་འགྲོ་དགོས་ཀྱི་འདུག་བྱས་བྱས་འདི་ཨ་ནི་མ་བསྙེལ་བ་གནང་རོགས་གནང་བྱས་བྱས་འདི་གཅིག་ཞུ་འདོད་བྱུང་། ད་འདི་ནས་འདས་པའི་གི་ཉམས་མྱོང་དང་འབྲེལ་བྱས་ཞུ་ཡ་གཅིག་ལ་ཡ། ཟློས་གར་གྱི་ཐོག་ལ་ཡིན། ཨ་ནི་སྐབས་དེ་དུས་སྐུ་མགྲོན་རྣམ་པ་ལ་ཡ། གཞས་སྣ་འཁྲབ་སྟོན་ཅིག་གཟིགས་འབུལ་ཞུས་པ་རེད། འདི་སྐུ་མགྲོན་རང་གི་ཆེད་དུ་རེད། སྐབས་དེ་དུས་གོ་སྒྲིག་ཚོགས་ཆུང་ལ་ཡ་ཁ་ཤས་ཀྱིས་ད་སང་ཉིན་གསུམ་བཅུའི་དུས་དྲན་ཡིན་དུས་གཞས་ཞབས་བྲོ་འཁྲབ་པའི་ལེའུ་འདི་གས་དེ་མཚམས་འཇོག་དགོས་ཀྱི་རེད་ཅེས་བྱས་བཀའ་གནང་བྱས་འདི་འགྲིག་གི་མ་རེད་ཅེས་བྱས་གསུང་མཁན་བྱུང་། དེ་ཡིན་དུས། དེ་མ་ཉིད་དུ་ངས་དེ་དུས་སྡིངས་ཆའི་སྟེང་ནས་མར་གོ་སྐབས་བཟུང་བྱས། ཟློས་གར་འདི་རྐང་གཅིག་ནས་སྐུ་མགྲོན་གཙོ་བོ་རྣམས་ལ་ཡ་འཁྲབ་སྟོན་གཟིགས་འབུལ་རེད། གཉིས་ནས་ད་རིང་འདིའི་ང་རང་རང་གི་ཚོར་བའི་ཐོག་ནས་ཞུ་ཡ་གཅིག་ལ་ཡ། ང་ཚོའི་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཞེས་གསུང་གི་ཡོད་རེད། སོང་ཙང་དེ་འདྲ་ཡིན་དུས་ཟློས་གར་འདི་ངས་ཟློས་གར་གྱི་རིག་གནས་ཆུང་བ་གཅིག་པུ་གཅིག་ལ་ཡ་ངོས་འཛིན་རྩ་བ་ཉིད་ནས་ཞུ་གི་མེད། སྔོན་མ་ང་རྒྱ་གར་ལ་བསྡད་པའི་སྐབས་ལ་གཞས་ཞབས་བྲོ་དང་དེ་འདྲའི་ཐོག་ལ་དབྱིངས་མེད། ད་ཡིན་ནའི་ནུབ་ཕྱོགས་ལུང་པའི་ནང་སླེབས་ནས། བོད་རིགས་ཉུང་ཉུང་བྱས། ཨ་ནི་གཞས་དང་ཞབས་བྲོ་དང་བོད་ཡིག་སློབ་གྲྭའི་གི་ཐོག་ལ་སྐད་དང་ཡི་གེ་དང་རིག་གཞུང་ཉམས་ཀྱི་ཡོད་དུས་ཨ་ནི་ཤུགས་སྣོན་དེ་ཞེ་པོ་ཅིག་ཤུགས་ཞེ་པོ་ཅིག་རྒྱབ་ཀྱི་ཡོད་པ་ཡིན་དུས་ང་རང་ཡང་གཞས་ཞབས་བྲོ་གི་ཐོག་ལ་ཡ་གཞས་ཚིག་དེ་ཚོ་ལ་ཡ་ཨ་ནི་ག་རེ་ཡོད་མེད་དེ་ལྟ་བསྡད་ཡ་གི་ཨ་ནི་དུས་ཚོད་ཅིག་བྱུང་སོང་། སོང་ཙང་འདི་ཡིན་དུས་ཟློས་གར་གྱི་རིག་གནས་འདི་ཨ་ནི་རིག་གནས་ཆུང་བའི་གི་གྲས་གཅིག་གཅིག་པུ་ཅིག་ལ་ངོས་འཛིན་རྩ་བ་ཉིད་ནས་ཞུ་གི་མེད། ད་ལྟའི་ཆ་ལ་ཟློས་གར་དེ་ནང་དོན་རིག་པ་ཡང་ཆགས་ཀྱི་འདུག་ཟློས་གར་དེ་ཨ་ནི་སྒྲ་རིག་པ་ཡང་ཆགས་ཀྱི་འདུག་ཟློས་གར་དེ་སྙན་ངག་གི་ཨ་ནི་རིག་པ་དེ་ཡང་རིག་གཞུང་དེ་ཡང་ཆགས་ཀྱི་འདུག་སོང་ཙང་དེ་ཡིན་དུས་ཟློས་གར་གྱི་འཁྲབ་སྟོན་བྱས་པ་འདི་ཨ་ནི་ནང་དོན་དེ་གས་དེ་དཔྱད་ཞིབ་བྱས་པ་ཡིན་ན་འདི་སྙན་ངག་རིག་པ་ཡང་ཡིན། ནང་དོན་རིག་པ་རང་ཡིན། ཨ་ནི་སྒྲ་རིག་པ་ཡང་ཆགས་ཀྱི་ཡོད། སྡེབ་སྦྱོར་རིག་པ་ཡང་ཆགས་ཀྱི་འདུག་སོང་ཙང་ཟློས་གར་ལ་ཨ་ནི་ཟློས་གར་གྱི་རིག་གནས་གཅིག་གཅིག་པུ་ཅིག་ལ་དགོངས་པ་བཞེས་པ་ཡིན་ན་ཨ་ནི་ད་རེས་ཁ་སང་ཆབ་སྲིད་ཀྱི་གནས་སྟངས་ལ་དཔག་པའི་ཏག་ཏག་བསྡད་ཀྱི་མི་འདུག་དེ་འདྲ་ཡིན་དུས་ཨ་ནི་སྐབས་དེ་དུས་དང་གསུམ་བཅུའི་དུས་དྲན་གྱི་སྐབས་ལ་ཡ་ང་ཚོ་བོད་གཞུང་ཟློས་གར་ནས་ཐོན་པའི་གི་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་ཟློས་གར་གྱི་གཞས་པ་གཞས་མ་སློབ་ཟུར་དེ་འདྲས་ཀྱི་ཨ་ནི་བོད་པའི་ཆོས་དང་རིག་གཞུང་འཁྲབ་སྟོན་དེ་འདྲའི་སྐབས་ལ་ཡ་རྒྱབ་སྐྱོར་ཞེ་དྲག་ཡག་པོ་གནང་གི་འདུག་སོང་ཙང་ད་རིང་གོ་སྐབས་འདི་དང་སྦྲགས་ནས་བོད་གཞུང་ཟློས་གར་གྱི་ཨ་ནི་སྡེ་ཚན་དེ་ཞེ་དྲག་གལ་ཆེན་པོ་རེད་ཤག་ཨ་ནི་མི་མང་གི་ཆེད་དུ་དུས་ཚོད་མང་པོ་བཏང་ནས་ལྷག་པར་དུ་སློབ་ཕྲུག་གི་ཆེད་དུ་དུས་ཚོད་མང་པོ་བཏང་ནས་ཡ་ལས་འགུལ་གནང་གི་ཡོད་པ་དང་བླངས་ཀྱི་ཐོག་ནས་གནང་གི་ཡོད་པ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞེས་ཞུ་འདོད་བྱུང་། ད་འདི་ནས་ད་ལྟ་འདི་ཞུས་པ་དང་སྦྲགས་ཨ་ནི་གནས་ཚུལ་གཅིག་ད་གིན་ཕྱི་དྲིལ་བཀའ་བློན་མཆོག་ནས་གསུངས་པའི་སྐབས་ལ་ཡ་ཨ་ནི་ཡང་ཁ་སྣོན་གྱི་ཚུལ་དུ་ཞུ་འདོད་གཅིག་བྱུང་སོང་། ཕྱི་རྒྱལ་མང་པོ་གཅིག་གིས་བོད་པའི་གི་ནང་ལ་བཀའ་མོལ་གནང་པ་མ་གཏོགས་ཆབ་སྲིད་ཀྱི་ཐོག་ལ་བཀའ་མོལ་འཕྲོད་ཀྱི་མི་འདུག་ཅེས་འདི་འདྲའི་གཅིག་ལ་ཡ་ཏོག་ཙམ་ཆ་འཇོག་གནང་པའི་གི་བཟོ་འདྲ་ཅིག་ཚོར་སོང་། སོང་ཙང་འདི་བྱེད་དུས་ངའི་ལྟ་སྟངས་ཀྱི་ཐོག་ནས་བལྟས་པ་ཡིན་ན། གཟའ་མཇུག་ཆ་ཚང་ཡང་ན་ཚོགས་འདུ་ཡང་ན་རིག་གཞུང་འཁྲབ་སྟོན་ཡང་ན་འདུ་འཛོམས་ཡང་ན་ཚོགས་འདུ་དེ་འདྲའི་བྱས་བྱས་དུས་ཚོད་དུ་རྫོགས་འགྲོ་གི་འདུག་སོང་ཙང་། ཚོད་དཔག་བརྒྱབ་པ་ཡིན་ན་10%ཙམ་ཅིག་ང་ཚོ་ནང་ཁུལ་གྱི་ཕར་ཚུར་གནས་སྟངས་ཀྱི་ཐོག་ལ་གནང་གི་ཡོད་རྒྱུ་རེད། སྤྱི་ཡོངས་ཀྱི་ཨ་ནི་ཕྱག་ལས་གནང་ཡ་འདི་ཨ་ནི་ཕྱི་རྒྱལ་གྱི་གསུངས་པ་ལ་ཡ་ཨ་ནི་འདི་འདྲའི་རྩ་བ་ཉིད་ཏག་ཏག་བསྡད་ཀྱི་མེད་པ་ཅིག་ང་རང་ལ་ཚོར་སྣང་ཡོད་བྱས་བྱས་འདི་ཅིག་ཞུ་འདོད་བྱུང་། དེ་ནས་ད་གལ་ཆེ་བ་གཅིག་ད་ལྟའི་ཆ་ལ་སུད་སི་ལིག་ཊེན་ཤི་ཊེན་གྱི་ཚོགས་ཁང་ཉོ་ཡ་གཅིག་བཀའ་མོལ་གནང་གི་ཡོད་རེད། འདི་ས་ཡ་2.2ཀྱི་དངུལ་ཅིག་གནས་ཀྱི་ཡོད་རེད། དེ་ནས་ཉེ་བའི་ཆར་ལ་ཡ་སྦེལ་ཇམ་གྱི་ཚོགས་ཁང་ཉོ་ཡ་གི་བཀའ་མོལ་ཅིག་གནང་གི་འདུག་དེ་ནས་ད་ལྟ་ཧོ་ལན་གྱི་ཨ་ནི་འཆར་གཞི་བང་རིམ་ཡག་པོ་བསྒྲིགས་པའི་ཐོག་ནས་ཨ་ནི་ཚོགས་ཁང་ཉོ་ཡ་གི་བཀའ་མོལ་ཅིག་གནང་གི་འདུག་སོང་ཙང་འདི་བྱེད་དུས་ད་ནུབ་ཕྱོགས་ལུང་པའི་གི་ནང་ལ་ལྷག་པར་དུ་ཡུ་རོབ་ཀྱི་ལུང་པའི་ནང་ལོགས་ལ་ཡ་ཚོགས་ཁང་དགོས་ཀྱི་འདུག་བྱས་བྱས་ཚོགས་ཁང་ཉོ་རན་ཤག་བྱས་བྱས་གསུང་ཡག་གི་རྒྱུ་མཚན་ཁ་ཤས་ཅིག་དེ་ཞུ་འདོད་བྱུང་། ད་ཚོགས་ཁང་དགོས་ཡག་གི་རྒྱུ་མཚན་དང་པོ་དེ་བོད་ཡིག་སློབ་གྲྭ་འཚོགས་སའི་ཆེད་དུ་ཚོགས་ཁང་དེ་བེད་སྤྱོད་ངེས་པར་དུ་བཏང་ཡག་ཆེད་དུ་དགོས་ཀྱི་འདུག་ང་ཚོ་ས་ཆའི་དཀའ་ངལ་འཕྲད་ཀྱི་འདུག་དེ་ནས་རིག་གནས་ཆེ་བ་ལྔ་དང་ཆུང་བའི་ལྔའི་ནང་ནས་ཟློས་གར་གྱི་ཨ་ནི་ འཁྲབ་སྦྱོང་བྱེད་ཡ་གི་ཆེད་དུ་རིག་གཞུང་འཁྲབ་སྟོན་ལ་ངེས་པར་དུ་དགོས་ཀྱི་འདུག་ཁང་པ་མེད་ན་འགྲིག་གི་མི་འདུག་དེ་དེ་བཞིན་དུ་ང་ཚོའི་གི་ཚོགས་འདུ་ཡང་སེ་ཚོགས་དགོས་ཀྱི་ཡོད་རེད། ཚོགས་འདུ་ཚོགས་ཡ་གི་ཆེད་དུ་ཡང་ཚོགས་ཁང་ཅིག་མེད་ན་འགྲིག་གི་མི་འདུག་སོང་ཙང་ཚོགས་འདུ་ཚོགས་ཡ་དེ་ཆོས་སྲིད་གཉིས་ཀ་གི་ཚོགས་འདུ་ཚོགས་དགོས་ཡ་གི་གནས་སྟངས་དེ་ཆགས་ཀྱི་ཡོད། དེ་ནང་བཞིན་ཨ་ནི་མི་མང་གི་ནང་ལ་འཁྲུངས་སའི་རྟེན་འབྲེལ་སྐྱེས་སྐར་བཏང་ཡ་ལ་སོགས་པའི་གི་གནད་དོན་ཡོང་གི་ཡོད་དུས་ཨ་ནི་དེ་འདྲའི་གི་ཆེད་དུ་ཡང་ཚོགས་ཁང་དེ་ད་ངེས་པར་དུ་ཉོ་རན་ཤག་ད་དེ་བཞིན་དུ་ཨ་ནི་ད་ཕྱི་རྒྱལ་གྱི་ལུང་པའི་ནང་ལོགས་ལས་ཕྱིས་སུ་ད་ལོ་ན་ཆེ་ལ་ཆེ་ལ་ཕྱིན་བྱས་སྐུ་བགྲེས་པའི་གི་རིགས་མང་པོ་ཡོང་གི་ཡོད་རེད། སོང་ཙང་ཁོ་རང་ཚོ་ནང་ལ་ཨ་ནི་ཡ་ཚེས་25ལ་སོགས་པའི་གི་ཞབས་རིམ་སྒྲུབ་སའི་གི་ཆེད་དུ་ཡང་ཚོགས་ཁང་དང་ཚོགས་ཁང་འདི་འདྲའི་ཅིག་ངེས་པར་དུ་དགོས་ཀྱི་འདུག་སོང་ཙང་དེ་ཡིན་དུས་དེ་འདྲའི་གི་བཀའ་མོལ་ཅིག་ད་ད་ལྟ་སྦེལ་ཇམ་རེད། སུད་སི་རེད། ཧོ་ལན་རེད། ཧྥ་རན་སི་རེད། དེ་འདྲའི་གི་མ་རྩ་བཞག་བྱས་བཀའ་མོལ་ཅིག་འགྲོ་བསྡད་པའི་སྐབས་རེད། སོང་ཙང་འདི་ཡིན་དུས་ཨ་ནི་འཛིན་སྐྱོང་བཀའ་ཤག་ངོས་ནས་ས་གནས་ས་ཐོག་ལ་ཡོད་པའི་གི་སྐུ་ངོ་དོན་གཅོད་རྣམ་པ་ལ་ཡ་ཨ་ནི་མཐུན་འགྱུར་རམ་འདེགས་ག་རེ་གནང་ཐུབ་ཀྱི་ཡོད་ནའི་ཨ་ནི་གནང་དགོས་ཀྱི་འདུག་ཟེར་བྱས་གནང་རོགས་གནང་ཟེར་བྱས་འདི་འདྲའི་ཅིག་ཨ་ནི་རྒྱབ་གཉེར་ཅིག་ཡོད་པ་ཞུ་ཟེར་བྱས་འདུག་ཞུ་ཡ་ཡིན། ད་ཕལ་ཆེར་འདི་ནང་ལོགས་ལ་ཞུ་དགོས་ཡ་རིགས་ཆེ་བ་འདི་འདྲ་གང་བྱུང་མེད་བསམ་སོང་། སོང་ཙང་དེ་མཚམས་འཇོག་བྱ་ཆོག་ སྐར་མ་10ཟིན་སོང་། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་དགོངས་ཚུལ་དང་རེ་འདུན་དང་མང་པོ་ཞིག་བཏོན་སོང་བསམ་བསམ་བཟོ་འདྲ་བྱུང་སོང་། དཔལ་ལྡན་ཚོགས་གཙོ་མཆོག་འདི་ནས་ད་ཡུ་རོབ་ཁུལ་ལ་ཨ་ནི་སྤྱི་མཐུན་ཚོགས་པ་ཁག་ཟེར་ནའི་རེད། བོད་རིགས་ཚོགས་པ་ཁག་གི་སྤྱི་ཁང་གཟིགས་དགོས་ཡ་འདི་སྐོར་ནས་རེད། བཀུར་འོས་སྤྱི་འཐུས་གསུངས་པ་དེ་ལ་མོས་མཐུན་ཡོད། གལ་ཆེན་པོ་ཞེ་དྲག་རེད། གཟིགས་ཐུབ་པ་ཡིན་པ་ཡིན་ན་ཨ་ནི་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་རེད། དུས་ཆེན་ཁག་རེད། མཛད་སྒོ་ཁག་རེད། ད་ག་ནང་བཞིན་གཟའ་མཇུག་སློབ་གྲྭ་གཙོས་པའི་ཨ་ནི་གནད་དོན་མང་པོ་ཅིག་ལ་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་རེད། ཨ་ནི་ཡིན་ན་ཡང་བོད་མི་སྒྲིག་འཛུགས་ཀྱི་ཁ་སོ་ལངས་ཕྱོགས་ཟེར་ནས་ལམ་སྟོན་འདི་གསལ་པོ་ཞེ་དྲག་ཡོད་རེད། ང་ཚོས་དངུལ་ཐོག་ནས་ཨ་ནི་ཕྱག་རོགས་གནང་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་ག་རེ་གནང་ཐུབ་ཀྱི་ཡོད་རེད་ཟེར་ན་མཚམས་མཚམས་ས་གནས་ཁག་དེ་འདྲ་བྱེད་ཀྱི་འདུག་སྲིད་སྐྱོང་དབུས་པའི་བཀའ་བློན་རྣམ་པ་ད་ཚོགས་གཙོ་ཕེབས་པའི་སྐབས་ལ་གནང་ཆོག་གི་རེད། ག་ལ་ཌི་ནར་བྱས་བྱས་དངུལ་ད་མི་མང་སླེབས་པའི་ཞོར་ལ་དངུལ་བསྡུ་ཡ་སོགས་པ། ད་ནང་བཞིན་ཡང་རོགས་ཚོགས་ཁག་དེ་འདྲས་ལ་སྙན་ཞུ་ཕུལ་གྱི་ཡོད་པ་ཡིན་ན་རྒྱབ་གཉེར་ཡི་གེ་ཕུལ་ཡ་སོགས་ར་བ། འདི་འདྲས་ང་ཚོས་བྱེད་ཆོག་གི་རེད་བྱས་བྱས་ཞུ་ཡ་འདི་ཡིན། ལ་ནས་ད་འདི་དོན་གཅོད་ཁག་ཚང་མ་ལ་ང་ཚོས་གང་ཐུབ་ད་མཐུན་འགྱུར་ཟེར་བ་རེད་བ། ད་དངུལ་ཐོག་ནས་མ་རེད། ད་སྤྱི་ཡོངས་ཀྱི་མཐུན་འགྱུར་སྦྱར་ཐུབ་ཡག་འབད་བརྩོན་གནང་རོགས་གནང་ཞེས་བྱས་ཞུས་པ་ད་ག་རང་རེད། ཨ་ནི་བཀུར་འོས་སྤྱི་འཐུས་ཟློས་གར་ཞེ་ན་གལ་ཆེན་པོ་རེད་གསུངས་སོང་། ད་ང་ཡང་དེ་ལ་མོས་མཐུན་ཡོད་ཟེར་ཞུས་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་གནང་། སྦྲ་སེལ་སྐུ་ཚབ་དོན་ཁང་གི་རྒྱུན་གྲོན་བསྡོམས་འབུམ་379 18612གཏན་འབེབས་ཞུས་པ་ཡིན་ན་དགག་བྱ། དགག་བྱ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། དེ་ནས་སྦྲ་སེལ་སྐུ་ཚབ་དོན་ཁང་གི་དམིགས་བསལ་བསྡོམས་སྙན་སྒྲོན་གནང་མཁན་སོ་པ་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་སྦྲ་སེལ་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་དམིགས་བསལ་བཀའ་འཁྲོལ་རྒྱབ་གཉེར་ཧིན་སྒོར་འབུམ་3656363། ཅེས་དེ་ལ་ཡང་གཅོག་ཆ་སྤར་ཆ་གང་ཡང་མེད། སྦྲ་སེལ་སྐུ་ཚབ་དོན་ཁང་གི་དམིགས་བསལ་ཐོག་ལ། སྦྲ་སེལ་སྐུ་ཚབ་དོན་ཁང་གི་དམིགས་བསལ་བསྡོམས་ཧིན་སྒོར་འབུམ་3656363གཏན་འབེབས་གནང་བ་ཡིན་ན་དགག་བྱ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། དེ་ནས་སྦྲ་སེལ་སྐུ་ཚབ་དོན་ཁང་གི་ཟུར་བཀོལ། ཟུར་བཀོལ་ད་ལོ་བཀའ་འཁྲོལ་ཕལ་ཆེར་ཡོད་ས་མ་རེད། ཟུར་བཀོལ་ལ། པེ་རི་སི་རེད་ཤག་དེ། སྦྲ་སེལ་སྐུ་ཚབ་དོན་ཁང་ཆ་ཚང་གྲུབ་པ་བྱས། ད་དེ་ནས་པེ་རི་སི་བོད་ཁང་ཐེབས་རྩ་གི་ཟུར་བཀོལ་སྙན་སྒྲོན་གནང་མཁན་ཚོད་དཔག་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་པེ་རི་སི་བོད་ཁང་ཐེབས་རྩ་གི་ཟུར་བཀོལ་སྔོན་རྩིས་རྒྱབ་གཉེར་བསྡོམས་ཧིན་སྒོར་འབུམ་71955 དེ་ལ་གཅོག་ཆ་སྤར་ཆ་གང་ཡང་མེད། པེ་རི་སི་བོད་ཁང་ཐེབས་རྩ་གི་རྩིས་འགོའི་ཐོག་ལ་གསུང་མཁན་མེད་པ་ཡིན་ཙང་བསྡོམས་ཧིན་སྒོར་འབུམ་71955གཏན་འབེབས་ཞུས་པ་ཡིན་ན་དགག་བྱ། དགག་བྱ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། ད་འདི་ནས་ལྷོ་ཨ་ཕི་རི་ཀ། ལྷོ་ཨ་ཕི་རི་ཀའི་གི་རྒྱུན་གྲོན་འདི་སྙན་སྒྲོན་གནང་རོགས་གནང་། ཚོགས་པ་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག། ལྷོ་ཨ་ཕི་རི་ཀའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་རྒྱུན་གྲོན་རྒྱབ་གཉེར་ཧིན་སྒོར་358,892། དེ་ལས་གཅོག་ཆ་སྤར་ཆ་གང་ཡང་མེད། ལྷོ་ཨ་ཕི་རི་ཀའི་སྐུ་ཚབ་དོན་ཁང་གི་ལས་དོན་དང་རྒྱུན་གྲོན་ཐོག་ལ་གསུང་མཁན་མེད་པ་ཡིན་ཙང་། ལྷོ་ཨ་ཕི་རི་ཀའི་གི་སྐུ་ཚབ་དོན་གཅོད་ཁང་གི་རྒྱུན་གྲོན་བསྡོམས་ཧིན་སྒོར་353,892་གཏན་འབེབས་ཞུས་པ་ཡིན། དགག་བྱ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། དེ་ནས་ལྷོ་ཨ་ཕི་རི་ཀའི་སྐུ་ཚབ་དོན་གཅོད་ཁང་གི་དམིགས་བསལ་སྙན་སྒྲོན་གནང་མཁན་ཚོད་དཔག་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག། ལྷོ་ཨ་ཕི་རི་ཀའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་དམིགས་བསལ་བཀའ་འཁྲོལ་རྒྱབ་གཉེར་ཧིན་སྒོར་འདི་430,920། དེ་ལ་ཡང་གཅོག་ཆ་སྤར་ཆ་གང་ཡང་མེད། ལྷོ་ཨ་ཕི་རི་ཀའི་སྐུ་ཚབ་དོན་གཅོད་ཁང་གི་དམིགས་བསལ་རྩིས་འགོའི་ཐོག་ལ། སྤྱི་འཐུས་ཚེ་རིང་གཡུ་སྒྲོན་ལགས། ཚོགས་གཙོ་མཆོག། འདི་རྩིས་འགོ་རང་ཐོག་ནས་རྩིས་འགོ་ཨང་གཉིས་པ་དེ་ས་གནས་སློབ་ཕྲུག་བསྐྱར་འཛོམས་དུས་སྟོན་ལབ་ཤག། འདི་ག་རེ་ཡིན་ན། འདི་ཆེད་དུ་སྒོར་5000་ཅིག་འདུག། འདི་ག་རེ་ཡིན་ན་བཀའ་འདྲི་ཞུ། སྤྱི་འཐུས་བློ་བཟང་ཆོས་འབྱོར་ལགས། དཔལ་ལྡན་ཚོགས་གཙོ་མཆོག། ཞེ་དྲག་ཞུ་ཡ་ཟིག་གི་མེད། ཉེ་བའི་ཆར་ལ་གསུམ་བཅུའི་དུས་དྲན་གྱི་མཛད་སྒོ་གི་སྐབས་སུ་ཨ་ནི་ལྷོ་ཨ་ཕི་རི་ཀ་དོན་གཅོད་ཀྱི་ཐོག་ནས་ཨ་ནི་སྲིད་འཛིན་ཟུར་པ་ད་གདན་འདྲེན་ཞུ་ཡ་གི་ཐོག་ལ་ཏན་ཏན་ཨ་ནི་ཕྱག་ལས་མང་པོ་ཅིག་གནང་ཡོད་པ་དེ་ད་ཞུ་མ་དགོས་པ་རེད། དེ་བྱེད་དུས་ཨ་ནི་དེ་ལ་ཨ་ནི་ཧ་ལས་པ་དང་ངར་བ་རེད་ཟེར་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། དེ་ནང་བཞིན་ཨ་ནི་དོན་གཅོད་གཞན་པ་དེ་ཚོ་གི་ཐོག་ནས་ཡིན་པ་ཡིན་ན་ཡང་སྐུ་མགྲོན་ཅིག་ག་རེ་ཟེར་དགོས་རེད། སྐད་གྲགས་ཆེན་པོ་དང་མི་སྣ་སྙན་གྲགས་ཅན་དེ་འདྲའི་སྲིད་སྐྱོང་གི་མཚན་རྟགས་ཡོད་པའི་མགྲོན་ཤོག་གི་མཉམ་དུ་གདན་འདྲེན་ཞུ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་དེ་ཞུ་ཡ་ཡིན། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག། དཔལ་ལྡན་ཚོགས་གཙོ་མཆོག། འདི་དམིགས་བསལ་རྩིས་འགོ་ཨང་གཉིས་པ་ས་གནས་སློབ་ཕྲུག་བསྐྱར་འཛོམས་དུས་སྟོན་གསུང་ཡ་འདི་དམིགས་སུ་བཀར་ནས་2012ནས་འགོ་བཙུགས་ཞུ་ཡ་གི་ལས་གཞི་ཞིག་རེད་ཤག། ལྷོ་ཨ་ཕི་རི་ཀ་ཁུལ་གྱི་སློབ་ཕྲུག་ཁག་ཅིག་ཞེས་པའི་ཚོགས་པ་ཅིག་ཡོད་རེད། འདིའི་བརྒྱུད་ནས་འགྲོ་སོང་བཏང་བྱས་བྱས་གང་ལྟར་དོན་གཅོད་ལས་ཁུངས་ཀྱིས་བོད་མིའི་སྒྲིག་འཛུགས་དང་སྤྱི་ཚོགས་ཀྱི་ཆོས་དང་རིག་གཞུང་དང་འབྲེལ་བའི་ཐོག་ལ་ལྷོ་ཨ་ཕི་རི་ཀའི་སློབ་ཕྲུག་ཁུལ་ལ་གོ་རྟོགས་སྤེལ་ཡས་ཀྱི་ལས་གཞི་ཅིག་རེད་ཤག། དེ་ཡིན་དུས་སློབ་ཕྲུག་གི་བརྒྱུད་ནས་བོད་དོན་དྲིལ་བསྒྲགས་འདྲ་བོ་ཆགས་བསྡད་ཤག་ཞུ་ཡིན་ནོ། ལྷོ་ཨ་ཕི་རི་ཀའི་སྐུ་ཚབ་དོན་ཁང་གི་དམིགས་བསལ་བསྡོམས་ཧིན་སྒོར་430,920་གཏན་འབེབས་ཞུས་པ་ཡིན་ན་དགག་བྱ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། དེ་ནས་ལྷོ་ཨ་ཕི་རི་ཀའི་སྐུ་ཚབ་དོན་ཁང་གི་ཟུར་བཀོལ་བསྡོམས་སྙན་སྒྲོན་གནང་མཁན་ཚོད་དཔག་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག། ལྷོ་ཨ་ཕི་རི་ཀའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ཟུར་བཀོལ་སྔོན་རྩིས་དེའི་བཀའ་འཁྲོལ་རྒྱབ་གཉེར་དེ་ལ་ཡ་ཧིན་སྒོར་754,422། དེ་ལ་ཡ་གཅོག་ཆ་སྤར་ཆ་གང་ཡང་མེད། ལྷོ་ཨ་ཕི་རི་ཀ་སྐུ་ཚབ་དོན་ཁང་གི་ཟུར་བཀོལ་ཐོག་ལ་གསུང་མཁན་མེད་པ་ཡིན་ཙང་། ཁྱོན་བསྡོམས་ཧིན་སྒོར་754,422་གཏན་འབེབས་ཞུས་པ་ཡིན་ན་དགག་བྱ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། དེ་ནས་ཐེ་ཝན་སྐུ་ཚབ་དོན་ཁང་། ཐེ་ཝན་སྐུ་ཚབ་དོན་ཁང་གི་རྒྱུན་གྲོན་སྙན་སྒྲོན་གནང་མཁན་ཚོད་དཔག་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག། ཐེ་ཝན་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་རྒྱུན་གྲོན་འདི་ལ་ཡ་རྒྱབ་གཉེར་ཧིན་སྒོར་9,628,906་ཟེར། དེ་ལ་ཡ་གཅོག་ཆ་སྤར་ཆ་གང་ཡང་མེད། ཐེ་ཝན་སྐུ་ཚབ་དོན་ཁང་གི་རྒྱུན་གྲོན་དང་ལས་དོན་གྱི་ཐོག་ལ་གསུང་མཁན་ཡོད་ན། གསུང་མཁན་མེད་པ་ཡིན་ཙང་། ཐེ་ཝན་སྐུ་ཚབ་དོན་ཁང་གི་རྒྱུན་གྲོན་9,628,906་གཏན་འབེབས་ཞུས་པ་ཡིན། དགག་བྱ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། དེ་ནས་ཐེ་ཝན་སྐུ་ཚབ་དོན་གཅོད་ཁང་ལ་དམིགས་བསལ་མེད་པ་བྱས། ཟུར་བཀོལ་བསྡོམས་འབོར་འདི་སྙན་སྒྲོན་གནང་མཁན། སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཐེ་ཝན་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ཟུར་བཀོལ་སྔོན་རྩིས་འདི་ལ་ཡ། རྒྱབ་གཉེར་བཀའ་འཁྲོལ་ཧིན་སྒོར་འབུམ་333529200། ལགས། འདི་མ་རེད་ཤག་ལགས། འབུམ་233། ཧིན་སྒོར་བཀའ་འཁྲོལ་རྒྱབ་གཉེར། བཀའ་འཁྲོལ་རྒྱབ་གཉེར་འདི་ལ་ཡ་འབུམ་23359,247། འདི་ལ་ཡ་གཅོག་ཆ་སྤར་ཆ་གང་ཡང་མེད། ཐེ་ཝན་སྐུ་ཚབ་དོན་ཁང་གི་ཟུར་བཀོལ་རྩིས་འགོའི་ཐོག་ལ་གསུང་མཁན་མེད་པ་ཡིན་ཙང་ཐེ་ཝན་སྐུ་ཚབ་དོན་གཅོད་ཁང་གི་ཟུར་བཀོལ་འབུམ་23359,247་གཏན་འབེབས་ཞུས་པ་ཡིན་ན་དགག་བྱ། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཐེ་ཝན་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ཟུར་བཀོལ་གྱི་ཟུར་འཛར་རྩིས་འགོ་ཨང་གསུམ་པ་ནང་དུ་ལ་ཕྱི་དྲིལ་རྒྱ་ཡིག་ཚན་པའི་གསར་འགྱུར་སྙན་སྒྲོན་པར་ཟབ་སྦྱོང་ཟེར་གྱི་དེ་འདྲ་ཞིག་འདུག་དེ་ཟབ་སྦྱོང་དེ་ག་འདྲ་སེ་སྤྲད་ཡ་རེད། ཕྱི་དྲིལ་རྒྱ་ཡིག་ཚན་པ་གི་ཨ་ནི་གསར་འགྱུར་བཤད་མཁན་ཐེ་ཝན་ལ་ཕར་འགྲོ་ཡ་རེད། ཨ་ནི་ཐེ་ཝན་གྱི་མི་དེ་ཚོ་ཚུར་ཡོང་ནས་འདི་ན་ཟབ་སྦྱོང་སྤྲད་ཡ་རེད། དེ་དང་འབྲེལ་ཅིང་ཨ་ནི་ཕྱི་དྲིལ་ལས་ཁུངས་ཀྱི་གསར་འགྱུར་བཤད་མཁན་གཞན་དག་དེ་ཚོ་ལ་ཟབ་སྦྱོང་དང་དེ་འདྲ་དགོས་ཡ་གལ་གཟིགས་ཀྱི་ཡོད་རེད་དང་གཟིགས་ཀྱི་ཡོད་མ་རེད། དམིགས་བསལ་རྒྱ་ཡིག་ཚན་པ་ལ་ག་རེ་ཅིག་གནང་གི་ཡོད་རེད། དེ་ཞུ་ཡིན། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ང་ཚོ་བོད་ཀྱི་ད་སྒྲ་བརྙན་ཁང་རེད། ད་ག་ནང་བཞིན་འདི་གང་ཕྱག་ལས་གནང་མཁན་ཚོ་ལ་ནི་དངུལ་རྩིས་ནང་འགྲོ་ཚར་སོང་། འདི་གས་ལ་ནི་ང་ཚོའི་རྒྱ་གར་ནས་ཟླ་བ་3་ཟླ་བ་6་བྱས་བྱས་ཁོ་རང་ཚོ་ལ་ད་འཕྲུལ་ཆས་དང་ཨ་ནི་གློག་བརྙན་བཟོ་ཡ་དང་ཨ་ནི་སྒྲ་བརྙན་བཟོ་ཡ་ཐོག་ནས་ཨ་ནི་མཐིལ་ཕྱིན་ཟིན་ནས་རེད། ད་ཡག་ཐག་ཆོད་ཟབ་སྦྱོང་སྤྲད་ཐུབ་ཀྱི་ཡོད་རེད། མ་ཚད་ད་ལྟ་ལྡི་ལི་ཉེ་འགྲམ་ད་ནོའི་ཌ་ལ་ཡོད་པའི་སྙན་གྲགས་ཆེ་བའི་དེ་འདྲའི་སྒྲ་བརྙན་དང་གློག་བརྙན་བཟོ་མཁན་གྱི་སློབ་གྲྭ་ཟེར་དགོས་རེད་པ། དེ་ལ་ང་ཚོས་ད་ལྟ་བར་དུ་དྲིལ་བསྒྲགས་ལས་ཁུངས་ནས་འགྲོ་མཁན་ཕལ་ཆེར་ལོ་རེ་རེ་གཉིས་གཉིས་ད་གསུམ་བཞི་སྤར་ཡ་བྱེད་ཀྱི་ཡོད་རེད། འགྲོ་མཁན་ཚོ་ག་དུས་ཡིན་ནའི་ཡང་ལོ་གཅིག་ལ་ཡིག་ཚད་ལོ་གཅིག་ལ་ཟེར་ནས་ཟླ་བ་3་6་ལ་ཡིག་ཚད་བཏང་བའི་སྐབས་ལ་ཨང་ཀི་དང་པོ་ཨང་ཀི་གཉིས་པ་ལེན་མཁན་ཡོང་བསྡད་ཀྱི་འདུག་བྱས་བྱས་ནི་ཁོ་རང་ཚོ་ལ་ང་ཚོ་ཟབ་སྦྱོང་གནང་བ་ནང་བཞིན་ཕན་ཐོགས་ཆེན་པོ་ཞེ་དྲག་འདུག་བྱེད་ཀྱི་འདུག་ད་ཡིན་ནའི་ཡང་སྒྲ་བརྙན་ཚན་པ་ནང་ལ་རྒྱ་སྐད་དང་རྒྱ་ཡིག་ཐོག་ནས་གནང་མཁན་ཚོ་ཨ་ནི་ལྡི་ལི་ལ་བཏང་བ་ཡིན་ན་མ་གི་སློབ་སྦྱོང་ཟེར་ནས་ཟབ་སྦྱོང་དེ་ཆ་ཚང་ཨིན་ཇི་ཐོག་ནས་ཡིན་དུས་སྐབས་ལ་ཁོ་རང་ཚོ་ལ་ད་རྒྱ་སྐད་རང་ཐོག་ནས་དེ་འདྲའི་སློབ་སྦྱོང་བྱེད་ཡ་རག་པ་ཡིན་པ་ཡིན་ན་ཨ་ནི་ང་ཚོས་རྒྱ་སྐད་ཀྱི་གསར་འགྱུར་སྟོན་དགོས་དུས་སྐབས་ལ་འདི་ཁོ་རང་ཚོ་ལ་ཡག་ག་ཡོང་ས་རེད་ཞེས་བྱས་ཨ་ནི་ང་རང་ཚོ་ལས་བྱེད་ཚོ་གི་རེ་འདུན་བཏོན་པ་ནང་བཞིན་ཐེ་ཝན་དོན་གཅོད་ལ་མངགས་བྱས་ཨ་ད་རྒྱ་སྐད་གློག་བརྙན་དང་ཨ་ནི་སྒྲ་བརྙན་འདི་འདྲས་ལས་ཁུངས་ཁག་ལ་ནི་ཡིན་ནའི་རེད། ཚོགས་པ་ཁག་ལ་འབྲེལ་བ་བྱས་བྱས་ཟབ་སྦྱོང་གནང་ཐུབ་པ་ཡིན་ན་ཡག་པོ་འདུག་བྱས་བྱས་རྩིས་འགོ་གཏོད་དགོས་རྒྱུ་མཚན་འདི་ཡིན་ཞེས་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། ཚོགས་གཙོ་མཆོག་ཐེ་ཝན་དོན་གཅོད་ཀྱི་ཟུར་བཀོལ་འདི་རྩིས་འགོ་1.4་ནང་གསེས་ཁ་པ་གི་སློབ་ཡོན་དང་འཚོ་གནས་ཟེར་མཁན་ཞིག་འདུག་སློབ་ཡོན་ཟེར་གྱི་དེ་ཐེ་ཝན་ཁོ་རང་རང་ལ་བསྡད་བསྡད་མཁན་བོད་པ་གི་སློབ་ཕྲུག་དེ་ཚོ་ཡར་ཐེ་ཝན་སློབ་སྦྱོང་བྱས་ནས་སློབ་ཡོན་ཕུལ་གྱི་ཡོད་རེད་དང་། ཡང་ན་རྒྱ་གར་ནས་འདི་ནས་ཕར་ད་ཅིག་རྒྱ་སྐད་རྒྱ་ཡིག་ཤེས་མཁན་དེ་ཚོ་ཕར་ཐེ་ཝན་སློབ་གྲྭ་གཏོང་ནས་སློབ་ཡོན་ཕུལ་གྱི་ཡོད་རེད། ག་ནས་ཕུལ་གྱི་ཡོད་རེད་ཞེས་གཅིག་དང་། གལ་སྲིད་རྒྱ་གར་ནས་བཏང་གི་ཡོད་ན་དེ་ལ་ཆ་རྐྱེན་གང་དེ་སྒོ་ནས་སློབ་ཕྲུག་དེ་ཚོ་བསྡུ་རུབ་བྱེད་ཀྱི་ཡོད་རེད་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ངས་ད་གིན་དྲི་བ་ཕུལ་ཡ་ལ་ལན་བྱུང་མ་སོང་ཟེར་དེ་ཞུ་ཡ་ཡིན། ཕྱི་དྲིལ་རྒྱ་ཡིག་ཚན་པའི་གསར་འགྱུར་སྙན་སྒྲོན་བྱེད་མཁན་ལ་ཟབ་སྦྱོང་གནང་གི་ཡོད་རེད། ཨ་ནི་དབྱིན་ཇི་དང་བོད་ཡིག་གི་དེ་འདྲའི་གསར་འགྱུར་སྙན་སྒྲོན་དེ་ཚོ་ལ་ཟབ་སྦྱོང་མ་དགོས་པ་གཟིགས་པ་རེད་པས། ཡང་ན་ད་ལྟ་ཕྱི་དྲིལ་རྒྱ་ཡིག་ཚན་པ་གི་གསར་འགྱུར་བཤད་མཁན་དེ་ཚོ་གི་མ་འདང་བའི་ཆ་གཟིགས་པ་རེད། ཆ་མཉམ་གྱི་ཐོག་ནས་ཡོང་ཐུབ་ན་ཡག་པོ་འདུག་དེ་ལ་ཨ་ནི་ཕྱི་དྲིལ་ལས་ཁུངས་ཀྱི་འཆར་གཞི་ཡོད་དམ་མེད་ཟེར་དྲི་བ་དེ་ཕུལ་བ་ཡིན། དེ་ལན་མ་བྱུང་ཟེར་ཞུ་བ་ཡིན། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ངས་ལན་ཐེབས་ཡིན་བསམ་སོང་། དབྱིན་ཇི་ཐོག་ནས་ཕྱག་ལས་གནང་མཁན་ཚོ་ལ་ལྡི་ལི་ཉེ་འགྲམ་ནོའི་ཌ་ལ་ཟབ་སྦྱོང་ཆ་ཚང་གནང་བྱས་འགྲོ་བསྡད་ཀྱི་ཡོད་རེད། དེ་སོང་ཙང་ཁོ་རང་ཚོ་ཐུགས་ཕན་གསོས་པ་ཞེ་པོ་ཞིག་འདུག་དེ་རྒྱ་ཡིག་ཚན་པ་ཚོ་ལ་ཟབ་སྦྱོང་ད་ག་རང་དགོས་ཀྱི་འདུག་བྱས་ཡོང་དུས་སྒང་ལ་རྒྱ་སྐད་ནས་ཟབ་སྦྱོང་སྤྲད་ཤེས་མཁན་སྦྱོང་བརྡར་སྤྲད་ཤེས་མཁན་དང་ཐེ་ཝན་ལ་ཨ་ནི་འབད་བརྩོན་བྱེད་དགོས་ཀྱི་འདུག་ཞེས་ཐེ་ཝན་དོན་གཅོད་ལ་ང་ཚོས་ད་ལན་རྩིས་འགོ་གཏོད་བྱས་ ཁོ་རང་ཚོ་ལ་ད་ཅིག་ཟབ་སྦྱོང་སྤྲད་ཡ་ལ་ཨ་ནི་ཐེ་ཝན་བཏང་བ་ཡིན་ན་རྒྱ་སྐད་རང་ཐོག་ནས་ཟབ་སྦྱོང་གནང་གི་ཡོད་དུས་ཁོར་ཕན་ཐོགས་པ་འདུག་ཅེས་ཞུ་ཡ་འདི་རེད། གཞན་ཚང་མ་ལ་ང་ཚོ་ཟབ་སྦྱོང་གནང་དང་གནང་བཞིན་པ་བྱས་འགྲོ་བསྡད་ཀྱི་ཡོད་ཅེས་ཞུ་ཡ། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་གནང་། དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཟུར་བཀོལ་གྱི་རྩིས་འགོ་1ཚེག་4ཁ་སློབ་ཡོན་དང་འཚོ་སྣོན་གསུང་ཡ་འདི། ཐེ་ཝན་དོན་གཅོད་ལས་ཁང་ནས་གངས་སྐྱིད་བུ་བཅོལ་ཁང་། དེ་ག་ནང་བཞིན་གངས་སྐྱིད་བུ་བཅོལ་ཁང་ལ་གནས་ཚུལ་གྱི་ཞལ་འདེབས་འབུལ་ཡ་དང་། དེ་ག་ནང་བཞིན་འབྲེལ་ཡོད་ལས་ཁུངས་གཅིག་གི་བརྒྱུད་ནས། ལས་ཁུངས་དེ་མཚན་ཞུ་མ་ཆོག་པ་ཅིག་དེའི་བརྒྱུད་ནས་ཐེ་ཝན་ནང་ལ་སློབ་སྦྱོང་བྱེད་མཁན་ཡོད་ན་དེ་འདྲ་ལ་སློབ་ཡོན་ཕུལ་ཡས་ཀྱི་དོད་འདྲ་བོ་ཆགས་པ་རེད་ཞུ་ཡ་ནོ། ཐེ་ཝན་སྐུ་ཚབ་དོན་ཁང་གི་ཟུར་བཀོལ་བསྡོམས་ཧིན་སྒོར་འབུམ་233ལྔ་ཁྲི་9247་གཏན་འབེབས་ཞུས་པ་ཡིན་ན་དགག་བྱ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། ད་འདི་ནས་ལྷོ་ཨ་མེ་རི་ཀ་སྐུ་ཚབ་དོན་ཁང་གི་རྒྱུན་གྲོན་སྙན་སྒྲོན་གནང་མཁན་ཚོད་དཔག་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་རྒྱུན་གྲོན་རྒྱབ་གཉེར་ཧིན་སྒོར་འབུམ་60་དང་ཁྲི་མེད་1466། ཕྱོགས་ཆ་སྤར་ཆ་གང་ཡང་མེད། ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་ཁང་གི་ལས་དོན་དང་འབྲེལ་བའི་ཐོག་ལ་སྤྱི་འཐུས་སྤ་ར་ཚེ་དབང་བཀྲ་ཤིས་ལགས། དཔལ་ཚོགས་གཙོ། ད་ལྟ་རྩིས་འགོ་17གྱི་ལྷོ་ཨ་མེ་རི་ཀ་ཡི་དོན་ཟུར་ཆ་དང་པོ་འདི་ནང་ལ་ལས་ཁུངས་ཀྱི་ཁང་གླའི་ཁྲལ་འདི་ལ་ན་ནིང་ཡང་སྟོང་ཕྲག་20དང་280བབས་ཤག་སྤྱིར་བཏང་ཡང་རྩིས་འགོ་བདུན་པ་འདི་ནང་ལ་མར་བལྟ་རོགས་ཞུས་ན་ཁང་གླའི་དོད་འདི་55000བྱས། ཁྲལ་འདི་ཡང་འདི་ཆེན་པོ་རུ་མཐོང་བསྡད་ཀྱི་འདུག་འདི་གནས་སྟངས་འདྲ་བོ་ག་རེ་ཡིན་ན། འདི་སྐོར་ལ་ལན་འདེབས་ཤིག་གནང་རོགས་གནང་། འདི་གཅིག་ཞུ་ཡས་དང་། ལས་དོན་དང་འབྲེལ་བའི་སྤྱིར་བཏང་གི་ད་སྐུ་ཚབ་དོན་གཅོད་ཁག་གི་དམིགས་བསལ་གྱི་རྩིས་འགོ་ཚང་མ་ནང་ལ་ད་མི་འབོར་ཞིབ་བཤེར་གྱི་དེ་ཞིག་ཐོན་བསྡད་ཀྱི་འདུག་མི་འབོར་ཞིབ་བཤེར་དེ་རྩིས་ལོ་སྔོན་མ་གི་ཡིན་འདུག་ད་ལྟ་བར་དུ་མི་འབོར་ཞིབ་བཤེར་གནང་ཚར་ཡོད་རེད་ཡོད་མ་རེད། གལ་སྲིད་གནང་ཚར་ཡོད་འདྲ་བོ་ཞིག་ན་རྒྱ་བལ་འབྲུག་གསུམ་ལ་བོད་མི་མི་འབོར་ག་ཚོད་ཡོད་པ་དང་། སྐུ་ཚབ་དོན་གཅོད་ཁྱབ་ཁོངས་ཡོད་པའི་ཕྱི་རྒྱལ་ཡུལ་གྲུ་ཁག་ལ་མི་འབོར་ག་ཚོད་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། འདི་སྐོར་ལན་འདེབས་གནང་ན་ཞུ་ཡ་དང་སྦྲགས། ད་ད་ལྟ་དཔལ་འབྱོར་བཀའ་བློན་གྱིས་ལན་འདེབས་གནང་གི་ཡོད་འདུག་ཕྱོགས་ཡོངས་ཀྱི་རྒྱུན་གྲོན་གྱི་ད་ལོ་གི་ཕོགས་འདི་ལ་ས་ཡ་11འདྲ་བོ་ཞིག་མར་ཆག་བསྡད་ཡོད་རེད། ཆག་བསྡད་ཀྱི་འདུག་ཡིག་ཆ་འགོ་གི་ཡིག་ཆ་ཆ་དེ་ལ་འདུག་ཕྱོགས་ཡོངས་ཀྱི་བོད་མིའི་སྒྲིག་འཛུགས་ཀྱི་ཕྱི་ལོ་2019གི་20ནས་འདི་གནས་སྟངས་ག་འདྲ་བོ་ཆགས་བསྡད་ཡོད་རེད། སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས། དཔལ་ལྡན་ཚོགས་གཙོ་མཆོག་ལྷོ་ཨ་མི་རི་ཀའི་དོན་གཅོད་ཐོག་ལ་དམིགས་བསལ་རྩིས་འགོའི་ཐོག་ནས་ཞུ་ཡ་གང་ཡང་མི་འདུག་སྟེ། ད་སྤྱི་བཏང་ང་རང་ངོས་ནས་ད་ཅིག་ཤེས་རྟོགས་བྱུང་བ་དེ་བྱས་པ་ཡིན་ན། ལྷོ་ཨ་མི་རི་ཀའི་རྒྱལ་ཁབ་དེ་དངོས་གནས་གལ་ཆེན་པོ་ཞེ་པོ་ཅིག་ཆགས་པ་དང་། རྒྱལ་ཁབ་མང་པོ་ཞེ་པོ་ཅིག་ཡོད་པ། དེའི་ནང་ད་དོན་གཅོད་ད་ལྟ་ད་མཚན་ཞུས་པ་ཡིན་ན་ཚེ་དབང་ཕུན་ཚོགས་ལགས། ད་ལྟ་བར་དུ་རྦད་དེ་ལོ་མང་པོ་ཅིག་རིང་ག་ལྷོ་ཨ་མི་རི་ཀའི་གི་འགན་འཁྱེར་བྱས་བཞུགས་པ་རེད། ཨ་ནི་ཕྱག་རོགས་ཞེ་དྲག་མེད་པ་བྱས། ཨ་ནི་འདི་འདྲའི་ཐོག་ནས་དངོས་གནས་ད་ལྟ་བར་དུ་ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཕྱག་ལས་གནང་པ་དེ་ལ་སོ་སོས་བསྔགས་བརྗོད་ཞུ་གི་ཡོད་ལ་རྒྱབ་སྐྱོར་ཆ་ཚང་ཞུ་ཡ་ཡིན། འདི་སྔོན་ལ་ད་དེ་བ་གཙོ་བོ་དེ་སྦེལ་ཇམ་གྱི་དོན་གཅོད་སྐབས་དེ་ཅིག་ཞུ་དགོས་བསམ་བྱས་ཏེ་ཨ་ནི་ཕྱག་རེ་བྱེད་དུས་ཀྱི་ཞུ་དགོས་ཆ་ཚང་ཞུས་ཚར་བ་རེད། ཨ་ནི་ལག་པ་བརྐྱང་ཡ་ཞིག་གང་ཡང་བྱུང་མ་སོང་། ད་ཡིན་ན་འདི་སྐབས་ལ་དམིགས་བསལ་ད་འདི་ལ་རྒྱབ་སྐྱོར་ཆ་ཚང་ཡོད་པའི་ཐོག་ནས་ཨ་ནི། ད་འདིའི་སྔོན་ལ་ང་རང་ཚོའི་དེ་སྲིད་སྐྱོང་མཆོག་དང་ཕྱི་དྲིལ་བཀའ་བློན་དང་དཔལ་འབྱོར་བཀའ་བློན་མཆོག་ནས་གཏམ་བཟང་ཁ་ཤས་ཅིག་གསུངས་པ་རེད། འདིའི་སྔོན་ལ་འདི་ག་རེ་ཟེར་ན་ད་ཨ་མི་རི་ཀའི་ཨ་རིའི་དོན་གཅོད་ཁང་དེ་ག་ནང་བཞིན་ཉི་ཧོང་དོན་གཅོད་དེ་ག་ནང་བཞིན་གྱི་ད་སུད་སི་དོན་གཅོད་ད་ཉོ་ཡས་ཀྱི་ཕལ་ཆེར་གྲ་སྒྲིག་ཆ་ཚང་ཡོད་པ་དེ་འདྲ་ཡིན་དུས་ཚང་མ་གཏམ་བཟང་ཡིན་དུས་ག་ནས། འདི་དང་སྦྲགས་བྱས་སྦེལ་ཇམ་སྐུ་ཚབ་དོན་གཅོད་འདི་གི་ད་ལས་ཁུངས་འདི་གཟིགས་ཐུབ་པ་ཡིན་ན་ཡག་པོ་ཞེ་པོ་ཅིག་རེད་བསམ་གྱི་ཡོད། སྦེལ་ཇམ་འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ང་ཚོ་ཡུ་རོབ་དངོས་གནས་ཅིག་གི་གྲོས་ཚོགས་ཕ་གིར་ཡོད་པ་དང་། ད་ཡུ་རོབ་རྒྱལ་ཁབ་28 ད་ལྟ་ལྷོ་ཨ་མེ་རི་ཀ་སྐུ་ཚབ་དོན་གཅོད་ཁང་འགྲོ་བཞིན་པ་རེད། ད་འདི་ཞོར་ལ་བྱས་བྱས། ད་དོན་གཅོད་ཚང་མ་གཅིག་པ་རུ་ཅིག་ཡིན་ཙང་ད་ཡིན་རྒྱུ་ད། ལྷོ་ཨ་མེ་རི་ཀའི་སྐུ་ཚབ་དོན་གཅོད་ལ་བསྔགས་བརྗོད་ཞུས་པའི་ཐོག་ནས་ད། ཕྲན་རང་ཉིད་ཡིན་ན་ཡང་ལྷོ་ཨ་མེ་རི་ཀའི་ལུང་པ་ལ་ད་ལྟ་ཉེ་བའི་ཆར་ལ་ཅིག་འགྲོ་རྩིས་ཡོད། སྐོར་སྐྱོད་བྱེད་ཀྱི་ཡོད། ལོ་ལྟར་བྱེད་ཀྱི་འགྲོ་གི་ཡོད། དེའི་སྐབས་ལ་དངོས་གནས་མི་ཆ་མ་འདང་བའི་གི་དཀའ་ངལ་ཅིག་འཕྲད་བསྡད་ཀྱི་འདུག་དེ་ཡིན་འདི་ལ་དཔག་པའི་ཡང་ང་རང་ཚོའི་གི་འཛིན་སྐྱོང་བཀའ་ཤག་ནས་ཕི་ནས་ཕར་ཤུགས་ག་རེ་བསྐྱོན་དགོས་ཡོད་ན་ཅིག་བསྐྱོན་གནང་ན་ཡག་པོ་འདུག་བསམ་གི། ལྷོ་ཨ་མེ་རི་ཀ་འདི་ད་དཔེར་ན་རྒྱལ་སྤྱིའི་ཐོག་ནས་རྒྱབ་སྐྱོར་ཅིག་ཐོབ་དགོས་ཀྱི་ཡོད་ན་ཡང་ད་ལྟ་ང་ཚོ་རྒྱལ་ཁབ་ད་དཔེ་ཕྱེད་ཀ་13་ཙམ་གྱིས་ང་ཚོ་རྒྱབ་སྐྱོར་ཡོད་རེད། ཡིན་ན་ཡང་ད་རྒྱལ་སྤྱིའི་ནང་ལ་ཆེ་དང་ཆུང་བ་གི་གྲངས་ཀ་བརྩི་གི་མ། རྒྱལ་ཁབ་གྲངས་ཀ་བརྩི་གི་དུས་ག་ནས་ལྷོ་ཨ་མེ་རི་ཀའི་གི་རྒྱལ་ཁབ་ཁག་གིས་ང་ཚོ་རྒྱབ་སྐྱོར་བྱུང་པ་ཡིན་ན་ང་རང་ཚོ་རྒྱབ་སྐྱོར་ཚད་མཐོ་རུ་འགྲོ་ཡ་གི་གནད་འགག་ཅིག་མཐོང་གི་འདུག་འདི་ཡིན་དུས་ག་ནས་ད་ག་འདྲ་ཐ་མ་རྩིས་དང་དེ་འདྲ་བཏོན་ན་གས་ཞུ་ཡ་གས་མེད། རྒྱབ་སྐྱོར་ཆ་ཚང་འགྲོ་གྲོན་ག་ཚོད་མང་བཏང་ཐུབ་ནས་འདི་ལ་རྒྱབ་སྐྱོར་དང་དགའ་ཚོར་སྐྱེ་མཁན་ཅིག་ཡིན། འདི་ཡིན་དུས་ག་ནས་ད་ད་ག་བཞག་གི་ཡིན། ཐུགས་རྗེ་གནང་། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ལས་དོན་ད་གཞི་རྩའི་དྲི་བ་བཀོད་ཚར་སོང་། སྦྲ་སིལ་དོན་གཅོད་སྐོར་ནས་ངས་གསལ་བཤད་པིག་ཞུས་བཞག་ན་བསམ་སོང་། ཐོག་མ་དེ་ལ་ཕ་གིའི་ཁང་པ་ཉོ་ཡ་བྱས་པ་རེད་ལ། ཡིན་ན་ཡང་སྦྲ་སིལ་དོན་གཅོད་ཀྱི་གན་རྒྱ་བཞག་ཡ་ཞིག་དེ་ལོ་གསུམ་གསུམ་བཞག་དགོས་ཀྱི་འདུག་ཨ་ནི་ལོ་གཅིག་སྔོན་ལ་ང་ཚོ་ཁང་པ་ཉོ་ཡ་བྱེད་ཚད་བྱས་ཡོང་དུས་སྒང་ལ། ཨ་ནི་ཁང་པ་ཉོ་མཁན་འཚོལ་ཡ་དང་། ཁང་པ་སྟོང་པ་རག་ཡ་དང་། ཁང་པ་སྟོང་པ་གྲ་སྒྲིག་བྱེད་ཡ་བར་དང་། ཨ་ནི་ལོ་གསུམ་གྱི་ཁང་པ་ད་ལྟ་ཡོད་བཞག་པ་ཁང་གླ་དཔེ་གོང་ཁེ་པོ་རེད། དེ་གན་རྒྱ་བཞག་ཡ་ལོ་གསུམ་གན་རྒྱ་བཞག་སླེབས་ཚར་དུས་སྐབས་ལ་ད་གདམ་དགོས་བྱུང་རེད། དེ་ཡིན་དུས་སྒང་ལ་གན་རྒྱ་འདི་བཞག་ཚར་བའི་གཞུག་གུ་ལ། སྦེལ་ཇམ་གྱི་ཁྲིམས་འདི་ནང་ལ་ག་རེ་འདུག་ཟེར་ན། ལོ་གསུམ་གན་རྒྱ་བཞག་ཚར་བའི་གཞུག་ལ། དོན་གཅོད་འདི་ནང་ལ་ཉི་མ་གཅིག་བསྡད་ནས་ལོ་གསུམ་ཁང་གླ་ཕུལ་དགོས་འདུག་ད་ལོ་གསུམ་བསྡད་ན་ལོ་གསུམ་ཁང་གླ་ཕུལ་དགོས་ཀྱི་འདུག་དེ་སོང་ཙང་ད་ཡང་ལོ་གསུམ་ཁང་གླ་ཕུལ་བ་དང་ཨ་ནི་ཁ་སོ་བར་ཡང་ཁང་པ་གསར་པ་འཚོལ་བསྡད་པ་བྱས་པ་ཡིན་པ་ཡིན་ན་ད་གོང་གའི་ཁེ་པོ་རེད། ལོ་གསུམ་གན་རྒྱ་བཞག་བཞག་ན་བྱས་བྱས་ལོ་གསུམ་གྱི་གན་རྒྱ་འདི་ད་དུས་ཚོད་སླེབས་ཙང་ནི་བཞག་བྱས། ད་སྦྲ་སེལ་གྱི་དོན་གཅོད་ལོ་གསུམ་ཕར་བ་རེད། གཞན་མི་ལོ་གཅིག་དུས་ཚོད་ནང་ལ་ཉོ་ཡག་འབད་བརྩོན་ཞེ་པོ་བྱས་པ་རེད། ད་ཡིན་ནའི་ཁང་པ་རག་དགོས་ཀྱི་རེད། འཚོལ་དགོས་ཀྱི་རེད། ཚང་མ་བྱེད་དགོས་རེད། འདི་གས་སྟབས་མ་བསྟུན་བྱས་དུས་ཚོད་འདི་མ་བདེ་བ་ཞེ་པོ་བྱུང་སོང་། འདི་སོང་ཙང་ད་སུད་སི་དོན་གཅོད་ཁང་པ་ཞིག་ཉོས་བཞག་ན་ཞེས་ད་ལས་བབ་སྟངས་འདུག་སེ་རེད་ཅེས་ཞུ་ཡ་ཡིན། ཨ་ནི་བཀུར་འོས་སྤྱི་འཐུས་གཉིས་ད་ཡུ་རོབ་ཁ་སང་སྦྲ་སེལ་སྐབས་ལ་དངོས་གནས་རང་གསུམ་བཅུ་དུས་དྲན་གྱི་ལས་འགུལ་ཆེན་པོ་ཞིག་ད་སྤེལ་ཡོད་རེད་ལ། བཀུར་འོས་སྤྱི་འཐུས་གཉིས་ཀ་གི་འགན་ཁུར་ཆེན་པོ་ཞིག་ད་བཞེས་ཤག་ཨ་ནི་འདི་དུས་སྐབས་ལ་ནི་བོད་རིགས་ཚོགས་པ་ཚང་མས་ཀྱི་ཆ་ཤས་ཞེ་པོ་གནང་ཤག་ཆ་ཤས་ཡག་པོ་ཞེ་པོ་གནང་ཤག་ཨ་ནི་མི་འབོར་ཡིན་ནའི་ཕོན་ཆེན་པོ་ཞེ་པོ་3500 4000་ཟེར་དུས་ཕོན་ཆེན་པོ་ཞེ་པོ་ཞིག་ཡུ་རོབ་ནས་ཚང་མ་དུས་ཚོད་བཏོན་བྱས་གནམ་གྲུ་ལ་བཏང་བྱས་ཕ་གིར་འཛོམས་ཡ་དེ་དཔེ་དཀའ་ལས་ཁག་པོ་རེད། གསུམ་བཅུ་དུས་དྲན་གྱི་མཛད་སྒོ་དེ་ཧ་ལས་པའི་ཚགས་ཚུད་པོ་དང་ཨ་ནི་ང་ཚོ་གི་བོད་པའི་བདེན་པ་ཡོད་བཞག་པ་དང་ཨ་ནི་ཡག་པོ་ཞེ་དྲག་བྱུང་བཞག་ཞེས་བྱས་རྣམ་པ་གཉིས་བརྒྱུད་བྱས་ཚང་མ་ལ་བསྔགས་བརྗོད་ཞུ་ཡ་ཡིན། ད་སྦྲ་ཟིལ་དོན་གཅོད་ད་ག་རང་རེད། དེ་བཀའ་ཤག་སྐབས་14་པའི་སྐབས་ལ་དེ་སྔ་ཡིན་པ་ན་ནིའུ་ཡོག་དོན་གཅོད་ནང་ལ་ཨ་ནི་ལྷོ་ཨ་མེ་རི་ཀའི་འབྲེལ་མཐུད་པ་ཞིག་ཡོད་རེད་མ་གཏོགས་དོན་གཅོད་ཡོད་མ་རེད། ཨ་ནི་བཀའ་ཤག་སྐབས་14་པའི་སྐབས་ད་བློ་ཁོག་བཙོམ་རེད་ཟེར་ནའི་རེད་ཅིག་ད་བྱས་བྱས་ལྷོ་ཨ་མེ་རི་ཀ་གལ་ཆེན་པོ་ཞེ་དྲག་རེད་ཤག་མ་གིར་རང་ང་ཚོ་དོན་གཅོད་ཁང་བཙུགས་དགོས་འདུག་བྱས་བྱས་ཁང་པ་གླ། ཨ་ནི་སྔོན་མ་ཡིན་ན་ནིའུ་ཡོག་ལ་ཡོད་པའི་དོན་གཅོད་ལས་ཁུངས་ལ་ཡོད་པའི་འབྲེལ་མཐུད་པ་མི་གཅིག་ལས་ཡོད་མ་རེད། ད་ལྟ་ཡུལ་སྐད་ཤེས་མཁན་གཅིག་གླ་བྱས་ཨ་ནི་མི་གཉིས་བསྐོས་ཡོང་དུས་ཁང་དེ་སྔ་བརྩིས་པ་ཡིན་པ་ཡིན་ན་ད་ཁང་གླ་དང་གང་ཅིའི་ཐད་ནས་ཡིན་པ་ཡིན་ན་མར་སྤོས་ཡག་ལས་བྱེད་ཡིན་ནའི་སྤར་བྱས་མང་རུ་འགྲོ་བའི་སྐད་ཆ་རེད། ཨ་ནི་ལས་ཀ་ག་ཚོད་མང་ང་ཡོད་པ་ཡིན་ནའི་ཡང་ལས་བྱེད་མང་ང་འགྲོ་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་ཞིག་རེད། ད་ལྟ་དོན་གཅོད་ཀྱི་ཧ་ལས་པའི་སྐུ་ལས་བསྐྱོན་བཞག་པའི་མི་སྣ་ཆགས་ཡོང་གི་ཡོད་རེད། བཀུར་འོས་སྤྱི་འཐུས་ཡིན་པ་ཡིན་ནའི་ཡང་ད་སི་པེ་ནིཤ་གི་ཆུ་རྒྱུག་རྒྱུག་ཡིན་དུས་སྒང་ལ་ལྷོ་ཨ་མེ་རི་ཀ་ལ་ད་གང་མང་མང་ཕེབས་བྱས་ཕ་གིའི་ས་གནས་ས་ཐོག་ཆ་ཚང་མཁྱེན་གྱི་ཡོད་རེད་ལ། ཨ་ནི་དམིགས་བསལ་ཨ་ནི་ཁ་སང་སྔོན་མ་བཅར་བའི་སྐབས་ལ་སི་པེན་རེད། མ་ཌི་རིད་རེད། གང་ཅིའི་ཐད་ནས་ཕྱག་ལས་ཡག་པོ་གནང་གི་ཡོད་པ་ངོས་འཛིན་གྱི་ཡོད་ཅེས་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་གནང་། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་རྒྱུན་གྲོན་གྱི་རྩིས་འགོ་ཨང་17། དམིགས་བསལ་རྒྱུན་གྲོན། འདི་གི་ཟུར་ཙ་དང་པོ། ནང་གསེས་དང་པོ་ལས་ཁུངས་ཀྱི་ཁང་གླའི་ཁྲལ་གསུང་ཡས་འདི། ང་ཚོའི་ཁང་བདག་འདི་ཚོང་ལས་སྡེ་ཚན་ཅིག་རེད། འདི་མཚན་ཞུ་བདེ་བོ་མི་འདུག་ཚོང་ལས་སྡེ་ཚན་འདི་གི་སྦྱིན་བདག་འདི་ སྐྱབས་མགོན་རིན་པོ་ཆེ་ལ་དད་གུས་ཆེན་པོ་ཞུ་མཁན་ཞིག་ཡིན་པ་དང་། དེ་འདྲའི་གི་རྐྱེན་བྱས་ནས་སྔ་ལོ་འདུག་བ་ནི་ཁང་གླ་ཁྲལ་ཕུལ་དགོས་ཆགས་ཀྱི་ཡོད་མ་རེད། ད་ལྟ་ཡང་ཕུལ་མི་དགོས་ཀྱི་རེ་བ་ཡིད་ཆེས་ཞུ་བསྡད་ཀྱི་ཡོད། གལ་སྲིད་ཕུལ་དགོས་ཆགས་པའི་དབང་དུ་བཏང་པ་ཡིན་ན། འདི་དམིགས་བསལ་རྒྱུན་གྲོན་ཡིན་པ་སོང་ཙང་སྤར་ཆའི་ལམ་ཁ་མེད་དུས་ད་རེས་ཆེད་མངགས་ཨ་ནི་ཕུལ་དགོས་ཆགས་ན་ཨ་ནི་དངུལ་དེ་འཁྱེར་བ་རེད། སང་ཉིན་ཕུལ་དགོས་ཆགས་ཡོད་མེད་འདི་སྐབས་སུ་འགྲོ་སོང་བལྟ་བའི་སྐབས། ང་ཚོའི་རེ་བ་ལ་ཁོ་རང་གིས་སྔོན་མ་ནང་བཞིན་བྱས་བྱས་ཁང་ཁྲལ་མ་བརྒྱབ་པའི་ང་ཚོའི་རེ་བ་འདི་བྱེད་བསྡད་ཀྱི་ཡོད། འདི་ཞུ་ཡ་ཡིན། དེ་འདུག་ཙམ་པ་ལ་ཁང་གླ་ཁྲལ་འཕར་ཡ་དེ་འདུག་ཆགས་པ་རེད་ཞུ། དེ་ནས་བཀུར་འོས་སྤྱི་འཐུས་དེ་ག་རང་གིས་ད་ལོ་དཔལ་འབྱོར་བཀའ་བློན་གྱི་སྔོན་རྩིས་གཏམ་བཤད་ནང་ལོགས་ལ་རྒྱུན་གྲོན་ཉུང་བ་ཕྱིན་བཞག་དེ་ཆགས་དོན་ག་རེ་ཟེར། ངའི་བཀའ་ཤག་གི་སྔོན་རྩིས་གསུང་བཤད་ཤོག་གྲངས་9་པ་ནང་ལ་གཟིགས་པ་ཡིན་ན། 4.3་འདི་ནང་གསེས་ག་བ་འདི་གོང་གསལ་རྒྱུན་གྲོན་དངུལ་འབོར་ཉུང་བ་ཆགས་དོན་ནི། འཕྲོད་བསྟེན་ཁྱབ་ཁོངས་སྨན་ཁང་དྲུག་གི་རྒྱུན་གྲོན་འདི་དེ་སྔ་རྒྱུན་གྲོན་ཁོངས་ལ་བརྩི་དགོས། ད་ལོ་དམིགས་བསལ་ནས་ཕུད་ཙང་དམིགས་བསལ་ཁོངས་ལ་འགྲོ་དུས་འགྲོ་གྲོན་རྒྱུན་གྲོན་ཉུང་བ་ཆགས་ཏེ་དམིགས་བསལ་འཕར་ཡོད་རེད་འདུག་ཞུ་ཡས། དེ་ཙམ་པ་རྒྱུན་གྲོན་ཉུང་རུ་ཆགས་དགོས་རྒྱབ་ལྗོངས་ལྟེ་བ་དེ་འདི་རེད། རྩ་བའི་རྒྱུན་གྲོན་འགྲོ་དགོས་རེད། དེ་ནས་དམིགས་བསལ་ལ་ཕར་རྒྱུན་གྲོན་ཉུང་བ་ཆགས་ཡས་རྒྱུ་མཚན་གཙོ་བོ་འདི་རེད། དེ་ལས་ལྷག་པའི་གི་ཁོ་ལ་རྩིས་ལ་ཞུ་ཅིག་ཁྱད་ཧེ་བག་ཡོད་མ་རེད་ཞུ་ཡིན་ལགས། ཐུགས་རྗེ་ཆེ། ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཁང་གི་རྒྱུན་གྲོན་བསྡོམས་ཧིན་སྒོར་60,01,466་གཏན་འབེབས་ཞུས་པ་ཡིན། དགག་བྱ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཁང་གི་དམིགས་བསལ་སྙན་སྒྲོན་གནང་མཁན་ཚོད་དཔག་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་དམིགས་བསལ་བཀའ་འཁྲོལ་རྒྱབ་གཉེར་འདི་ལ་ཡ་ཧིན་སྒོར་1,639,822་ཞེས་འདི་ལ་ཡ་གཅོག་ཆ་སྤར་ཆ་གང་ཡང་མེད། ལྷོ་ཨ་མི་རི་ཀ་སྐུ་ཚབ་དོན་ཁང་གི་དམིགས་བསལ་རྩིས་འགོའི་ཐོག་ལ་སྤྱི་འཐུས་ཚེ་རིང་གཡུ་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་དེ་དངོས་ལ་སྤྱི་འཐུས་གཅིག་གིས་དྲིས་གནང་སོང་། ད་ད་ལྟ་ང་འདི་བསྐྱར་དུ་དྲིས་ཡིན། མི་འབོར་ཞིབ་བཤེར་འདི་ད་ད་གིན་ཚང་མ་ནང་འདུག་ར། འདི་ག་རེ་གནང་ཡིན་ན་མི་འབོར་ཞིབ་བཤེར་གྲུབ་ཚར་ཡིན་ས་རེད། ག་ཟེར་ན་དེ་འདྲ་དངུལ་རྩིས་གསར་བ་དང་མི་འདུག་དེ་ངས་གི་འདི་ནང་ལ་འདུག་བྱས་ཙང་མི་འབོར་ཞིབ་བཤེར་འདི་གྲུབ་ཡོད་རེད་ཡོད་མ་རེད། གྲུབ་ཡོད་ན་གྲུབ་པའི་གི་འདི་ད་གྲངས་འབོར་དང་འདི་མ་ག་དུས་སྟོན་ཡ་རེད་བཀའ་འདྲི་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་རྩིས་གཙོ་བོ་ཟིན་བལྟས་ཙང་ངས་རྩིས་གཅིག་པོ་དོ་སྣང་བྱས་ཤག་ཡིན་ནའི་ད་གིན་གོང་དུ་བཀུར་འོས་ཕྱག་སྦྲེལ་བཀུར་འོས་སྤྱི་འཐུས་ཀྱིས་མི་འབོར་ཞིབ་བཤེར་སྐོར་ལ་བཀའ་འདྲི་གནང་སོང་། དེ་ག་ནང་བཞིན་ད་ལྟ་སླར་ཡང་བཀའ་འདྲི་གནང་བ་འདིས་སྤྱིར་བཏང་སྔ་ལོ་ང་ཚོ་མི་འབོར་ཞིབ་བཤེར་སྐོར་ལ་ཞུས་པའི་སྐབས་སུ། ནང་སྲིད་ལས་ཁུངས་ཀྱི་འོག་ལ་ལས་ཞུགས་ཀྱི་གྲངས་ཐོ་བསྡུ་ཡའི་ལས་གཞི་གཅིག་འགོ་བཙུགས་ཡས་ཀྱི་འཆར་གཞི་བྱས་པ་རེད། ད་ལས་ཞུགས་གཅིག་པུ་འགྲིག་གི་མི་འདུག་ལས་ཞུགས་དེ་ལོ་རྟག་པར་འཕར་འགྲོ་གི་རེད། ལས་ཞུགས་དེ་ལོ་18་ཡར་ཐོག་དེ་45་མར་ལ་སྤར་རུ་འདུག་བ་ཅིག་གོ་གི་བ། ད་དེ་གཅིག་པུ་བསྡུས་ཕན་གྱི་མ་རེད། སྤྱི་ཡོངས་ཀྱི་མི་འབོར་ཞིབ་བཤེར་བྱས་ཤེ་ན་ནི་ནང་སྲིད་ཁྱབ་ཁོངས་ཀྱི་འོག་ལ་རྒྱ་བལ་འབྲུག་གསུམ་མི་འབོར་ཞིབ་བཤེར་དེ་འགྲོ་བསྡད་པ་རེད། འདི་ཡང་དེ་སྔ་དང་མ་འདྲ་བའི་ཉིན་རྒྱ་དུས་གཅིག་ཏུ་མ་ཡིན་པ་རྒྱུན་རིང་པོ་སྒོ་ཕྱེ་བྱས་མི་འབོར་གཅིག་ཡང་མ་ལྷག་ཡས་ཀྱི་བསམ་བློ་དེ་བཏང་བ་རེད། དེ་ནས་སྐུ་ཚབ་དོན་གཅོད་ཁྱབ་ཁོངས་ཀྱི་འོག་ལ་ཕྱི་དྲིལ་ལས་ཁུངས་ཀྱི་ལས་གཞིའི་འོག་ལ་ང་ཚོ་མི་འབོར་ཞིབ་བཤེར་འདི་བྱེད་ཡས་ཀྱི་ཕྱི་པའི་ད་ཕྱིས་སུ་རྒྱ་བལ་འབྲུག་གསུམ་ཕུད་པའི་ཕྱི་རྒྱལ་ཁག་ལ་མི་འབོར་ཞིབ་བཤེར་གྱི་ལས་གཞི་འདི་ཤུགས་ཆེན་པོ་འགྲོ་བསྡད་ཀྱི་སོང་ཙང་ཨ་ནི་མི་འབོར་ཞིབ་བཤེར་གྱི་ལས་གཞི་འདི་སྔོན་རྩིས་འདི་ད་ལོ་ཡོད་མ་རེད། འཆར་འབུལ་རྩ་བ་ནས་ཟླ་ཉིན་སྔོན་རྩིས་ནང་འཆར་འབུལ་ཡོད་རེད། ད་ལོའི་སྔོན་རྩིས་འདི་རྫོགས་ཡས་དུས་ཚོད་འདི་ཕྱི་ཟླ་3་པའི་ཚེས་31་བར་དུ་དུས་ཚོད་ཡོད་རེད། འདིའི་རྗེས་ལ་ལས་གཞི་འགྲོ་སོང་བཏང་ཚར་ནས་ལས་གཞི་དངོས་སུ་ཐོན་ཡས་འདི་ཕྱོགས་སྒྲིག་བྱེད་ཡས་དང་ཏོག་ཙམ་འགོར་གྱི་རེད། གང་ལྟར་ཕ་ནས་མི་འབོར་ཞིབ་བཤེར་བྱས་འདི་ཚུར་འབྱོར་ཨ་ནི་ང་ཚོ་ག་བ་ལ་མི་འབོར་ག་ཚོད་འདུག་འདི་གའི་ཚང་མ་བསྡུར་བྱས་ལྟ་ཡས་རེད། འདི་ལབ་སང་དེ་རིང་ངས་ཐོན་གྱི་རེད་ཟེར་ནས་གལ་ཞུ་ཐུབ་ཡ་གལ་མི་འདུག་རྩ་བའི་ཕྱི་དྲིལ་ལས་ཁུངས་ཀྱི་ལས་གཞིའི་འོག་ལ་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་འཐབ་རྩོད་ཡོད་པའི་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཁྱབ་འཆར་འགོད་པའི་སློབ་སྟོན་གྱི་འོག་ལ་ལས་ཀ་འདི་འགྲོ་དང་འགྲོ་བཞིན་པ་རེད། བྱས་ཙང་འདི་ཉིན་ཏན་ཏན་དུས་ཚོད་ངེས་ཅན་ནང་ལ་སྔོན་རྩིས་དེ་འདྲ་མ་འོངས་པ་གི་སྔོན་རྩིས་ནང་ལོགས་ལ་ཨ་ནི་གནས་སྟངས་ཚང་མ་གསལ་པོ་ཆགས་ཀྱི་རེད། འགྲོ་སོང་རྩ་བ་ནས་ཞུས་ཡོད་མ་རེད་ཞུ་ཡ་ནང་། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་རྩིས་འགོ་མང་པོའི་ནང་ལ་ཡ་མི་འབོར་ཞིབ་བཤེར་དེ་གོང་དུ་ཕྱག་སྦྲེལ་བཀའ་གནང་བ་ནང་བཞིན་འདུག་སེ་འཁོད་བསྡད་ཡོད་རེད། འདིའི་མི་འབོར་ཞིབ་བཤེར་དེ་གནང་བའི་སྐབས་ལ་ཡ་དོ་བདག་སོ་སོའི་གི་ཡོང་འབབ་ཁ་གསལ་བཀོད་དགོས་ཡ་གི་གནས་བབ་དེ་ག་རེ་ཡིན་ན་ནི་ས་གནས་ས་ཐོག་ལ་ཡོད་པའི་ཁོང་ཚོ་ལ་ཡ་དེ་ཡོང་འབབ་དེ་ཁ་གསལ་བཀོད་ཡ་ལ་ཡ་སྐུ་ངལ་ཞིག་འཕྲད་བསྡད་ཀྱི་ཡོད་རེད། ང་ཚོའི་ངོས་ནས་དགོངས་པ་བཞེས་ཕྱོགས་དེ་ག་རེ་ཡིན་མིན་ཐོག་ལ་ཡ་གསལ་བཤད་གནང་རོགས་ཞུ། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཐོག་མར་1998་ཡིན་ས་ཡོད། དེ་ནས་2008་ལ་བྱེད་མ་ཐུབ་ཅིང་2009་ལ་མི་འབོར་ཞིབ་བཤེར་བྱས་པའི་སྐབས་སུ། མི་འབོར་ཞིབ་བཤེར་བྱས་པའི་སྐབས་སུ་ མི་འབོར་400་ཙམ་མ་ཡིན་པའི་སྤྱི་ཚོགས་ཁྱོན་ཡོངས་ཀྱི་གནས་སྟངས། དཔལ་འབྱོར་གནས་སྟངས་མཁྱེན་ཡས་དེ་གཞུང་གི་ལས་འགན་ཡིན་པ་སོགས་འདི་འདྲས་ཀྱི་གནས་བབ་ཐོག་ནས་གནས་ཚུལ་ག་ལ་གང་འཚམ་ཅིག་དགོས་ཡོད་ཞེས་ཞུས་པ་རེད། རྒྱ་བལ་འབྲུག་གསུམ་ནང་ལ་འདིའི་ཐོག་ལ་དམིགས་བསལ་སྐུ་ངལ་གང་ཡང་ཡོད་མ་རེད། ཕྱི་རྒྱལ་ལ་མི་འབོར་ཞིབ་བཤེར་བྱེད་པའི་སྐབས་སུ་ཕྱི་རྒྱལ་ནང་ལ་ཡང་ཁོ་རང་ཁོ་རང་གི་ལྟ་གྲུབ་ཅིག་སོ་སོའི་གི་གསང་རྒྱ་དགོས་ཡའི་གནད་དོན་གཞུང་གིས་ཨུ་ཚུགས་རྒྱག་ནས་བྲིས་མི་དགོས། དེ་འདྲའི་གནད་དོན་ང་ཚོས་འགེངས་ཤོག་བཟོས་པའི་སྐབས་སུ་ཕྱི་རྒྱལ་འགེངས་ཤོག་ནང་གདམ་ཁ་ཡོད་རེད། སོ་སོའི་གི་འདོད་མོས་ངེས་པར་དུ་སྦྱང་དགོས་ཡས་མཚན་དང་ཕོ་དང་མོ་དང་ཡང་སྦྱང་རང་དབང་ཡིན་པ་སྦྱང་ཡས་འདི་འདྲའི་གདམ་ཁ་བྱས་བྱས་ཁ་ད་དངུལ་འདི་ཨུ་ཚུགས་རྒྱག་ནས་སྦྱང་དགོས་ཡས་ད་གལ་ཡས་ཡོད་མ་རེད་ཟེར་ནས་འདི་སྦྱང་བྱས་ང་ཚོ་ཞུ་བོ་གཅིག་གིས་འདི་བྱས་ད་གལ་མ་རེད་དེ་སྤྱི་ཡོངས་ཀྱི་དཔལ་འབྱོར་གནས་སྟངས་ཤེས་ན་བསམ་ཡས་ཀྱི་བསམ་བློ་འདི་འདི་འཁྱེར་བ་རེད། ད་འདི་ཕྱི་རྒྱལ་ཁུལ་ལ་འདི་འདྲའི་ཐོག་ནས་ང་ཚོས་བཙན་དབང་བཏང་བྱས་སྦྱང་བཅུག་ཡས་འདི་གལ་ཡས་ཡོད་མ་རེད། འདི་ག་ཚང་མ་དངུལ་ཐ་ལ་ཕྲན་བུ་ཅིག་མ་གཏོགས་ཡོད་མ་རེད། བྱས་ཙང་བོད་རིགས་སྤྱི་མཐུན་ཚོགས་པ། བོད་རིགས་ཚོགས་པ། བོད་རིགས་མི་མང་ཚང་མའི་གི་སྐུ་ཚབ་དོན་གཅོད་རྣམ་པ་ཚོ་མཐུན་འགྱུར་སྦྱར་ནས་དེ་མི་འབོར་ཞིབ་བཤེར་ཡག་པོ་བྱུང་བ་ན་ད་ང་ཚོ་རྒྱ་གར་བལ་ཡུལ་འབྲུག་ཡུལ་ལ་ག་ཚོད་འདུག་ཕྱི་རྒྱལ་ལ་ག་ཚོད་འདུག་འདི་ག་ཚང་མ་ཤེས་པ་ན་མ་འོངས་པ་ཨ་ནི་ང་ཚོ་ལས་གཞི་སྤེལ་བའི་སྐབས་སུ་བང་སྒྲིག་ཡས་ཀྱི་བསམ་བློ་གཙོ་བོ་འདི་རེད། བྱས་ཙང་དངུལ་འདི་ཡིན་གཅིག་མིན་གཅིག་སྦྱང་དགོས་ཁྱབ་པ་ན་ཕལ་ཆེར་མེད་སོང་། ཡིན་ནའི་འདི་སྦྱང་དགོས་རེད་ཟེར་བཙན་བཀའ་བཏང་ཡང་གལ་ཡོད་མ་རེད། འདི་སོ་སོ་འདོད་མོས་རེད་ཞུ་ཡས་གནང་། ཐུགས་རྗེ་ཆེ། སྤྱི་འཐུས་བློ་བཟང་ཆོས་འབྱོར་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་མི་འབོར་ཞིབ་བཤེར་དང་འབྲེལ་བའི་ཐོག་ནས་ང་ཚོ་སྤྱི་ཚོགས་ནང་ལ་ཐ་སྙད་ཅིག་བེད་སྤྱོད་བཏང་སྟངས་ཀྱི་ཐོག་ནས་མི་མང་ནང་ལ་བསམ་ཚུལ་བྱུང་བ་རེད། ད་དེའི་རྗེས་ལ་དུས་ཚོད་ལྟར་ལ་ངོས་ལེན་བྱས་ནས་ཁོ་གཙང་མ་གཙང་རྐྱང་འདྲ་བོ་ཅིག་ཆགས་སོང་། ད་དེ་དང་འབྲེལ་བའི་ཐོག་ནས་ངས་ག་རེ་དྲན་གྱི་འདུག་ལབ་པ་ཡིན་ན། ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས། སོ་སོ་ལ་རྩ་དོན་ཅིག་དགོས་ཀྱི་ཡོད་པ་དེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐོག་ནས་ཕྱི་རྒྱལ་ཁག་གི་མཛད་སྒོ་གཏམ་བཤད་ལ་སོགས་པ་དེ་འདྲའི་གི་སྐབས་ལ་ཐོག་མ་དེ་ལ་སོ་སོ་གི་སྐད་ཡིག་གི་སྒང་ནས་སྨོན་ལམ་གྱི་ཚིག་བཞི་གསུངས་པ་ཡིན་ན་འདྲ། དཔེར་ན་ཆ་བཞག་ན་ནོ་བེལ་ཞི་བདེ་གཟེངས་རྟགས་ཀྱི་གཟེངས་རྟགས་བཞེས་ཀྱི་ཡོད་པའི་སྐབས་ལ་༸གོང་ས་མཆོག་གིས་ཐོག་མ་དེ་ལ་སོ་སོ་གི་ཕ་སྐད་དེ་ཅིག་གསུངས་ཡོད་རེད། དེ་ནང་བཞིན། རྒྱལ་ཁབ་སོ་སོ་གི་སྲིད་འཛིན་སྲིད་བློན་དེ་ཚོ་རྩ་དོན་གཅིག་ལ་གཞུང་འབྲེལ་གྱི་སྐད་ཡིག་དེ་ཞེ་པོ་ཅིག་རྩ་ཆེན་པོ་བརྩི་གི་རེད། ད་དེ་ངས་ཞུ་དགོས་ཀྱི་མ་རེད། ད་ཚང་མས་མཁྱེན་གྱི་ཡོད་རེད། ད་སྔོན་མ་སྔོན་མ་སྔོན་མ་ཟེར་ཡ་འདྲ་བོ་དེ་འདྲ་ཞུས་པ་ཡིན་ན་ཡང་འགྲན་བསྡུར་བྱེད་ཀྱི་འདུག་ཟེར་ནས་གསུང་གི་འདུག་བ། དམིགས་བསལ་ཚོགས་ཆེན་གྱི་སྐབས་ལ་ཡང་། ཡང་གྲོས་ཆོད་ཅིག་བཞག་པའི་ཐོག་ནས་སྐད་ཡིག་དེའི་ཐོག་ལ་ག་རེ་ཟེར་དགོས་རེད། རྩ་ཆེན་པོ་ཞེ་པོ་ཅིག་ང་ཚོས་གཞུང་འབྲེལ་གྱི་ཐོག་ནས་བརྩི་དགོས་ཀྱི་ཡོད་པ་གི་ཐོག་ལ་གྲོས་ཆོད་བཞག་འཛིན་སྐྱོང་བཀའ་ཤག་གི་ཐོག་ནས་བཀའ་ཤག་གི་ད་ལྟ་ཐམ་ཀ་ཡོད་པའི་བཀོད་ཁྱབ་ཅིག་བཏང་ཡོད་རེད། 2008 2009་གི་ནང་ལ་རེད། སྐད་ཡིག་དེ་ཞེ་པོ་ཅིག་སོ་སོ་གི་ཡི་གེ་དེ་བེད་སྤྱོད་གཏང་དགོས་ཀྱི་ཡོད་པ་དེ། དེའི་ཆ་ནས་དེའི་ཐོག་ལ་ངེས་པར་དུ་གཟབ་གཟབ་ཅིག་བྱེད་དགོས་ཀྱི་འདུག་རེའུ་མིག་ཡིན་པ་ཡིན་ན་ཕྱི་རྒྱལ་ན་ཡོད་མཁན་དེ་ཚོ་གིས་བོད་ཡིག་ཤེས་ཀྱི་མེད་ན་ཡང་ཨིན་ཇི་དང་བོད་ཡིག་ཤན་སྦྱར་བྱས་ནས་བོད་ཡིག་དེ་སྒང་ལ་འབྲི་དགོས་ཡ་དེ་རྩ་དོན་རེད་ད། དེ་ནང་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གི་ཐོག་ནས་གསུམ་བཅུའི་དུས་དྲན་གྱི་མཛད་སྒོ་ལ་སོགས་པ་གི་སྐབས་ལ་བོད་སྐད་ཀྱི་སྒང་ནས་མ་གསུང་བ་བྱས་ནས་ཨིན་ཇི་གི་ཐོག་ནས་གསུངས་བཞག་གི་འདུག་ཨིན་ཇི་གི་ཐོག་ནས་གསུངས་ན་ད་ཡག་པོ་འདུག་དེ་འཛམ་བུ་གླིང་གི་རྒྱལ་སྤྱི་གི་ཐོག་ནས་གོ་ཡ་རེད་དེ། ཡིན་ན་སོ་སོ་གི་ཕ་སྐད་ཀྱི་སྒང་ལ་ངེས་པར་དུ་ཐོག་མ་དེ་གསུངས་ནས་དེའི་རྗེས་ལ་གསུང་ཡ་ཡིན་ན། ཨ་ནི་གཡག་གི་ཐོག་ལ་གཡག་སྒ་གི་ཐོག་ལ་ཁྲ་ཟེར་ཡ་དེ་ཆགས་ཀྱི་རེད་ད། དེ་མེད་ན་ཡང་རྩ་བ་བོར་ནས་ཟེར་ཡ་གི་ད་ཉེན་ཁ་དེ་ཡོང་སྲིད་པ། འདི་ཆ་ནས་ལས་དོན་ཆེ་ཕྲ་ཆུང་གསུམ་ག་རེ་གནང་པ་ཡིན་ན་རྩ་དོན་ཡོད་པ་ཅིག་རང་ལུགས་ཡོད་པ་ཅིག་གནང་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་ད་གོ་སྐབས་འདི་བརྒྱུད་ནས་ཞུས་བཞག་ན་ཡག་པོ་འདུག་བསམ་གྱི་འདུག་ཐུགས་རྗེ་ཆེ། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བོད་ཡིག་གལ་ཆེན་པོ་ཡིན་པ། བོད་ཡིག་ཐོག་ལ་གཞུང་གི་ཡིག་ཆ་འགྲེམས་སྤེལ་བྱེད་དགོས་ཀྱི་ཡོད་པ། དེ་ག་ནང་བཞིན་འགེངས་ཤོག་ཡིན་ནའི་བཟོ་དགོས་ཀྱི་ཡོད་པ་འདི་དངོས་གནས་ངོས་ལེན་ཞུ་གི་ཡོད། ཡིན་པ་ཡིན་ན་ཡང་སྐབས་གཅིག་ལ་གནས་ཚུལ་སྒྲུབ་པའི་སྐབས་སུ་ད་ལྟའི་མི་འབོར་ཞིབ་བཤེར་འདི་གི་འགེངས་ཤོག་འདི་ཁ་ཤོག་འདི་འགོ་བརྗོད་བོད་ཡིག་ནང་ཡོད་རེད་དེ། འགེངས་ཤོག་མང་ང་ཨིན་ཇི་ནང་ཡོད་པ་འདི་ངོས་ལེན་ཞུ་གི་ཡོད། 100%་རེད། དེ་ལ་ཡང་སྐད་ཡིག་གཙོ་བོ་འདི་ལ་བཞག་ནས་སྐད་ཡིག་གལ་ཆེན་པོ་མ་བརྩི་བ་དེ་འདྲ་གང་ཡང་མ་རེད། འདི་ག་རེ་ཟེར་ན་གནས་ཚུལ་ཡག་པོ་རག་ཡ་ལ་གཙོ་བོ་བཟུང་བ་རེད། སྐབས་འགའ་ལ་འདི་འདྲ་ཡིན་དུས་དེ་ལ་འབྲེལ་བའི་ཐོག་ནས་དཔེར་ན་བྱས་པ་ན་50་ཚོགས་འདུ་གསུམ་ཚོགས་དང་ཡི་གེ་ཚང་མ་ཨིན་བོད་ཟུང་འབྲེལ་ནང་ལ་བཀྲམ་བཞག་ཡོད། དེ་འདྲ་ཙམ་པ་ན་བོད་སྐད་རྩ་ཆེན་པོ་ཡིན་པ་ཞབས་སྐུལ་ནན་སྐུལ་གནང་བ་དེ་ལ་ངོས་ལེན་ཞུ། མ་འོངས་པ་དེ་འདྲའི་ཐོག་ལ་ཨ་ནི་ག་རེ་བྱེད་དགོས་འདུག་ལྟ་གི་ལྟ་གི་བྱས། སྐབས་སྐབས་ལ་ཡང་འདི་འགེངས་ཤོག་འདི་རྫ་མིག་བཟོས་པ་ཙམ་ནས་མ་ཟད་ཚུར་ཕྱོགས་བསྡོམས་ཡོང་དུས་ཙམ་པ་ལ་ཁོ་རང་ཁོ་རང་གི་མཉེན་ཆས་ཀྱི་ནང་ནས་ཚུར་བསྡུ་ཡས་བཟོ་དགོས་ཡས་དེ་འདྲ་འདུག་དེ་འདྲའི་ཐོག་ནས་ཨིན་ཇི་སྟབས་བདེ་ཡོད་པ་སོགས་ཆགས་པ་རེད་དེ། མ་འོངས་པ་འདི་ཡང་བོད་ཡིག་ཐོག་ལ་ཡོང་གི་ཡོད་ན་100%ངོས་ལེན་ཞུ་ཐུབ་ཁོ་བོད་ཡིག་ལ་ག་ལ་ལས་ཀ་བྱེད་ཐུབ་ན་བྱེད་ཁོ་ བཀའ་ཤག་ངོས་ནས་དགའ་བསུ་ཞུ་ཡ་མ་དེ་ལ་ཡ་ཞེ་པོ་ཅིག་གི་ཐང་ཐང་བྱེད་དགོས་ཡ་གལ་ཡོད་མ་བསམ་གི་འདུག་དེ་ཐོག་ལ་མ་འོངས་པ་ད་དེ་འདྲའི་མི་འབོར་ཞིབ་བཤེར་བྱས་ང་ཚོའི་བཀའ་ཤག་དེ་དུས་ཡུན་ལ་ཡོང་གི་ཡོད་མེད་ད་ག་ཤེས་ཏེ་ཡིན་པ་ནས་མ་འོངས་པ་བཀའ་ཤག་ལ་རྩིས་སྤྲད་ཆོག་གི་རེད་བ། ལགས་ཐུགས་རྗེ་ཆེ། ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཡང་བཀུར་འོས་སྤྱི་འཐུས་གཅིག་ནས་གསུམ་བཅུ་དུས་དྲན་དང་འབྲེལ་བའི་ཐོག་ནས་སྲིད་སྐྱོང་ཨིན་ཇི་སྐད་ཐོག་ནས་བཤད་པ་གསུངས་ཚར་བ་ཡིན་ཙང་ཡང་སྤྱི་ཚོགས་དྲ་རྒྱ་འཁྲུག་པོ་ཡོད་ཙང་དེ་དུས་སྐབས་ལ་གསལ་བཤད་ཞུས་པ་ཡིན། ད་རིང་གསལ་བཤད་ཞུ་ཡ་ད་ག་རང་རེད། གོང་ས་མཆོག་མཇལ་མི་ཆུ་ཚོད་11་ཕྱེད་ཀ་ཆོད་དགོས་རེད། ཆུ་ཚོད་12་ང་ཚོ་མཇལ་ཁ་དང་མཇལ་མི་གཏན་འཁེལ་བསྡད་ཡོད་རེད། ཨ་ནི་མཛད་རིམ་འདུག་སེ་བལྟས་ཡོང་དུས་ག་ཚོད་མང་པོ་ག་ཚོད་བསྡུས་པ་ཡིན་ནའི་ཡང་ཆུ་ཚོད་2་ལས་ལྷག་འགོར་གྱི་ཡོད་པ་གསལ་པོ་ཞེ་དྲག་རེད། ཨ་ནི་སྐུ་མགྲོན་ཚོ་ལ་ཡིན་པ་ཡིན་ནའི་ཡང་སྐར་མ་ལྔ་ལྔ་ལྔ་ལས་དུས་ཚོད་མེད་ཟེར་ཞུས་པ་རེད། མཐའ་མ་དེ་ལ་མཛད་རིམ་དེ་ཆུ་ཚོད་12་དེ་ཕྱེད་ཀ་ཆགས། དེ་སོང་ཙང་མཇལ་ཁ་དང་མཇལ་མི་འདི་གལ་ཆེན་པོ་བརྩིས་པའི་ཐོག་ནས་ད་བཀའ་ཤག་གི་གསུང་བཤད་འདི་ཨ་ནི་གཅིག་བསྡུས་དགོས་ཀྱི་ཡོད་རེད། གཅིག་བསྡུས་དགོས་དུས་སྐབས་ལ་ད་ཚོགས་གཙོ་གིས་བོད་སྐད་གསུངས་ཚར་དུས་སྐབས་ལ་ད་ཨིན་ཇི་ནས་གྲོས་ཚོགས་ནས་ཨིན་ཇི་ནས་ཡོད་རེད། བཀའ་ཤག་ནས་ཨིན་ཇི་ནས་ཡོད་རེད། གཅིག་གིས་ཨ་ནི་བོད་སྐད་གསུངས་ཚར་བའི་གཞུག་གུ་ལ་གཅིག་གིས་ཨིན་ཇི་ནས་བཤད་བཞག་པ་ཡིན་ན་ད་རེས་འཐུས་ཀྱི་འདུག་དུས་ཚོད་བསྲི་ཚགས་རང་བྱེད་ཡ་ཆེད་དུ་བྱས་པ་རེད་མ་གཏོགས་གཞན་མི་ཚོས་དང་པོ་ལ་ཡང་མཇལ་མི་དང་མཇལ་ཁ་བྱུང་བསྡད་པ་ཡིན་ན་སྟབས་མ་བདེ་བ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ད་ག་རང་བལྟས་ནས་ཞུས་བཞག་པ་ཅིག་ཡིན་ཞེས། དུས་རྒྱུན་དུ་ནས་ནམ་རྒྱུན་མཛད་སྒོ་ཁག་ལ་བོད་སྐད་གསུང་འཕྲིན་ཆ་ཚང་ཀློག་པའི་ཐོག་ཨ་ནི་ཨིན་ཇི་ཐོག་ནས་དུས་རྟག་ཏུ་བཤད་བསྡད་ཀྱི་ཡོད་ཅེས་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་གནང་། ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཁང་གི་དམིགས་བསལ་འབུམ་16་ཧིན་སྒོར་འབུམ་16་39,822་གཏན་འབེབས་ཞུས་པ་ཡིན། དགག་བྱ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། དེ་ནས་ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཁང་གི་ཟུར་བཀོལ་སྙན་སྒྲོན་གནང་མཁན་ཚོད་དཔག་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ཟུར་བཀོལ་སྔོན་རྩིས་དེ་ལ་ཡ་བཀའ་འཁྲོལ་རྒྱབ་གཉེར་ཧིན་སྒོར་འབུམ་67་དང་མར་འབུམ་6་དང་72,465། དེ་ལས་གཅོག་ཆ་སྤར་ཆ་གང་ཡང་མེད། ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་ཁང་གི་ཟུར་བཀོལ་རྩིས་འགོའི་ཐོག་ལ་གསུང་མཁན་མེད་པ་ཡིན་ཙང་སྒྲོར་འབུམ་702,465་གཏན་འབེབས་ཞུས་པ་ཡིན་ན་དགག་བྱ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། དེ་ནས་རང་བདེན་ཚོགས་ཆུང་ཁག་གི་རྒྱུན་གྲོན་ཕྱོགས་བསྡོམས་འདི་སྙན་སྒྲོན་གནང་མཁན་ཚོད་དཔག་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་རང་བདེན་ཚོགས་ཆུང་གི་རྒྱུན་གྲོན་ཕྱོགས་བསྡོམས་རྒྱབ་གཉེར་ཞུས་པ་འདི་འབུམ་56་དང་65346། འདི་ལ་ཡང་གཅོག་ཆ་སྤར་ཆ་གང་ཡང་མེད། འདིའི་ཐོག་ལ་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ངས་ཞུ་ཡ་དེ། སྤྱིར་བཏང་ང་ཚོ་གི་ད་རྒྱ་བལ་འབྲུག་གསུམ་ནང་ལ་རང་བདེན་ཚོགས་ཆུང་ཁག་ཡོད་རེད། འདི་མ་ཡིན་མཁན་གྱི་ཕྱི་རྒྱལ་ཡུལ་གྲུ་ཁག་ལ་བོད་རིགས་སྤྱི་མཐུན་ཚོགས་པ་དང་བོད་རིགས་ཚོགས་པ། བོད་རིགས་མི་མང་ག་རེ་ཡིན་པ་ཡིན་ན་ད་དེ་གས་ལ་དང་བླངས་དཔྱ་དངུལ་གྱི་བསྡུ་ཡག་གི་འགན་སྤྲད། འགན་སྤྲད་ཚར་བའི་གཞུག་ལ་ཁོ་རང་ཚོ་གི་ག་ཚོད་ཅིག་བསྡུ་ཐུབ་པ་ཡིན་ན་དེ་གི་བརྒྱ་ཆ་2་དེ་ཁོ་རང་ཚོ་ལ་བེད་སྤྱོད་བཏང་ཆོག་ཡག་གི་གོ་སྐབས་ཅིག་སྤྲད་ཡོད་རེད། ཡིན་ན་འདིའི་ནང་ལ་ད་ད་ལྟ་62་པ་དེ་ནང་ལ་བོད་རིགས་སྤྱི་མཐུན་ཚོགས་པ་ཟེར་ཡ་ད་དེ་ཁོངས་ལ་འདུ་གི་ཡོད་དུས། འདས་པའི་ལོ་2017་18་ལ་ངོ་སོང་ཟེར་མཁན་མི་འདུག་དེ་ཡིན་དུས་གཙོ་བོ་དེ་ཨ་ནི་ཚོགས་པ་ཁག་དེ་ཚོ་གི་ཅིག་ང་ཚོའི་རེ་བ་བརྒྱབ་པ་ནང་བཞིན་གྱི་ཡང་ལས་དོན་དེ་ཚགས་ཚུད་པོ་ཡོང་གི་ཡོད་རེད་བས། ང་ཚོའི་རེ་བ་དེ་ནང་ལ་ཁོ་རང་ཚོ་གི་ལས་དོན་དེ་ཡང་ཚགས་ཚུད་པོ་བྱས་པ་གང་ཞིག་ལ་ཁོ་རང་ཚོ་ལ་ཁེ་ཕན་ཕྲན་བུ་ཞིག་ཡོང་ཡག་གི་ཆེད་དུ་བསམ་བློ་བཏང་བ་རེད་བ། ད་འདི་ནང་ལ་བལྟས་ན་ཁོ་ཚོ་གི་རྩ་བ་ཉིད་ནས་ལེན་གི་ཡོད་ས་མ་རེད། དེ་ཡིན་དུས་ཡང་དངུལ་དེ་ཡང་མ་ལེན་པ་བྱས་ལས་ཀ་དེ་ཡང་འཐུས་ཤོར་ཕྱིན་བསྡད་པ་དེ་འདྲ་ཡོང་གི་ཡོད་རེད་དང་ཡོད་མ་རེད། དེ་ནང་བཞིན་ད་ཁ་སང་གླེང་སློང་ཡོང་བསྡད་ཡག་གི་ནིའུ་ཡོག་དང་ནིའུ་ཇར་སི་གི་གནད་དོན་དེ་གླེང་སློང་ཡོང་བསྡད་དུས། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཡིན་ནའང་འདྲ། བོད་རིགས་ཚོགས་པ་སུ་ཡིན་པ་ཡིན་ན་དེ་ཚོ་ལ་ལོ་རང་རང་ཁག་གི་ནང་ལ་ཨ་ནི་དང་བླངས་དཔྱ་དངུལ་ལག་དེབ་དེ་ཕ་གི་ནས་མི་མང་ནས་ཚུར་བསྡུས་ཚར་བའི་གཞུག་ལ་ཡར་དུས་ཚོད་འདི་འདྲ་ལ་ཕུལ་དགོས་རེད་ལབ་ནས་ལམ་སྟོན་འདྲ་དང་ཅིག་དེ་འདྲ་རྩ་བ་ཉིད་ནས་མེད་རེད་བས། ད་ལྟ་དེ་ད་ལོ་སྔོན་མ་སྔོན་མ་གི་ཅན་ལྷག་བསྡད་ཀྱི་ཡོད་རེད་བ། འོ་དེ་ཡིན་དུས་དེའི་གནས་སྟངས་དེ་ག་འདྲ་ཡིན་ན་དེ་ཏིག་གསལ་པོ་ཅིག་གནང་རོགས་བྱེད་ཞུ་ཡ་ཡིན། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་ དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་སྐབས་སུ་བབ་པ་ཟུར་ཟ་ཨང་62ལུང་དྲངས་པའི་ཐོག་ནས་བཀུར་འོས་སྤྱི་འཐུས་བཀའ་འདྲི་གནང་ཡ་དེའི་ཐོག་ལ། ང་ཚོ་ཁྲིམས་ནང་ཡོད་པ་ནང་བཞིན་བརྒྱ་ཆ་ཚད་བཀག་ཐོག་ནས་ང་ཚོས་དེ་འབབ་དངུལ་ཅིག་ཞུས་བཞག་རེད། དེའི་ཐོག་ལ་ལེན་མཁན་ཧ་ལམ་བརྒྱ་ཆ་98ཀྱིས་བཞེས་ཀྱི་ཡོད་མ་རེད། བཞེས་མཁན་ཉུང་ཤས་ཅིག་རེད། འདི་མི་ནི་སོ་ཊ་དང་ཊོ་རོན་ཊོ་ནས་མ་གཏོགས་གཞན་པ་སུ་ཁ་ཅིག་དེ་ཡང་ཁོ་རང་ཚོ་ཚད་གཞི་བཞེས་དགོས་ཡོད་མ་རེད། ད་ཅི་བཞེས་མིན་ལ་ལྟོས་མེད་ཕྱག་ལས་གནང་མཁན་སྤྱི་མཐུན་ཚོགས་པ་བོད་རིགས་ཚོགས་པ་བོད་རིགས་མི་མང་ག་བ་ཡིན་པ་ཡིན་ནའི་སུད་སི་ཁུལ་ཡོད་ན་བོད་རིགས་མི་མང་ས་གནས་ཚོགས་ཆུང་ལ་ཡང་ཚོགས་ཆུང་ཟུར་དུ་གཅིག་ཡོད། དེ་གའི་ཚང་མ་གིས་ད་ལྟ་བར་དུ་ཧུར་ཐག་གནང་བྱས་ཡག་ཐག་ཆོད་འགྲོ་གི་ཡོད། དེ་སྔ་གྲོས་ཚོགས་གོང་མ་ནང་བཀའ་མོལ་བྱུང་བ་ནང་བཞིན་ཁ་སང་ཨ་རི་དོན་གཅོད་སྐབས་སུ་གནད་དོན་བྱུང་བ་ནང་བཞིན་དེ་ནས་གསལ་བཤད་ཞུས་པ་དང་སྦྲགས་སྐབས་སྐབས་ལ་དེ་ནས་བཀོད་ཁྱབ་དང་ཚང་མ་འགྲོ་བསྡད་དགོས་པ་རེད། ལྷག་པར་དུ་ཡང་བྱང་ཨ་རི་བོད་རིགས་སྤྱི་མཐུན་ཚོགས་པ་གི་ལོ་འཁོར་ཚོགས་ཆེན་སྐབས་སུ་ང་བཅར་ཡ་བྱུང་། སྐབས་དེ་དུས་ཟབ་སྦྱོང་ཡང་ཕུལ་བ་ཡིན། གཏམ་བཤད་ཡང་བྱས་པ་ཡིན། རང་དབང་ལྡན་པའི་ལས་འགུལ་བྱེད་ཕྱོགས་ཀྱི་སྒྲོམ་གཞི་ཡང་ཡོད་རེད། དཔྱ་དངུལ་བཟོ་ཕྱོགས་ཀྱི་ཐོག་ལ་ང་ཚོས་ཀྱི་ཟབ་སྦྱོང་སྤྲད་བྱས་ལས་ཀ་བྱེད་སྟངས་ཕོམ་ཤོག་རྒྱག་སྟངས་ཚང་མ་སྤྲད་བྱས་དེ་འདྲའི་སྐོར་ལ་ཟབ་སྦྱོང་ཕུལ་བསྡད་ཀྱི་ཡོད། ད་ཡིན་ན་ཡང་ལས་ཀ་བྱེད་མཁན་གང་ཟག་གང་ཟག་ལ་སྐབས་སྐབས་ལ་དང་བླངས་ཡིན་པ་སོགས་དེ་འདྲའི་ཐོག་ནས་དཀའ་ངལ་ཡོང་བསྡད་དགོས། ད་ལྟའི་ཆ་ལ་བསླབ་བྱ་བརྒྱ་ལས་སྣབས་ཟུར་གཅིག་གསུངས་པ་ནང་བཞིན་དེ་སྔའི་དཀའ་ངལ་འདི་ལ་དཔེ་བཞག་ནས་ང་ཚོས་ཚགས་ཚུད་རུ་བཏང་ཡ་དང་དམ་རུ་བཏང་ཡ་གི་སྒྲོམ་གཞི་གཅིག་བཟོས་བསྡད་ཀྱི་ཡོད་ཞུ། འདི་བཟོས་པའི་ཐོག་ནས་ཨ་ནི་དངོས་གནས་བྱས་ན་ཕ་གི་དངུལ་བསྡུས་པ་དང་ཟླ་བ་མི་རེ་ངོ་རེ་དོན་གཅོད་འབྲེལ་ཡོད་ལ་ཤུགས་རྒྱག་དགོས་ཀྱི་རེད། ད་འདི་འདྲའི་སྐབས་སྐབས་ལ་ཤུགས་རྒྱག་པའི་ལྷག་བྱེད་ཀྱི་འདི་འདྲའི་གནད་དོན་དཀའ་ངལ་འཕྲད་པ་རེད། བྱས་ཙང་བསླབ་བྱ་བརྒྱ་ལས་སྣབས་ཟུར་གཅིག་གསུངས་པ་ནང་བཞིན་མ་འོངས་པ་འདིའི་ཐོག་ལ་ཚགས་ཚུད་རུ་བཏང་ཡ་ལ་བརྒྱ་ཆ་100དཔལ་འབྱོར་ལས་ཁུངས་ཀྱིས་བོད་དཔྱ་ཁྲལ་ཚན་པའི་ངོས་ནས་འགན་འཁྱེར་བྱས་ཞུ་གི་ཡིན། འདི་ཞུ་ཡ་ཡིན། དེ་ལས་སྤྲོས་པའི་ང་དམིགས་བསལ་ཞུ་ཡ་གང་ཡང་མེད། བྱས་ཙང་འདི་ཡིན་དུས་ཙམ་པ་འདིའི་བརྒྱུད་ནས་ད་རེས་ཀྱི་ལས་རིམ་འདིའི་བརྒྱུད་ནས་བོད་རིགས་སྤྱི་མཐུན་ཚོགས་པ་བོད་རིགས་མི་མང་དེ་ག་ནང་བཞིན་གྱི་བོད་རིགས་ཚོགས་པ་ཚང་མས་ཀྱི་རྒྱུན་ལས་ཚོ་གིས་ད་བར་དུ་ཧུར་ཐག་གནང་བ་ལ་ཐུགས་རྗེ་ཆེ། ད་དུང་ཡིན་ན་ང་ཚོ་གནང་ཚར་བ་ལ་གནང་རྒྱུ་མང་ང་བསྡད་བསྡད་ཡོད་རེད། ཕྱི་རྒྱལ་ཁག་ལ་དང་བླངས་དཔྱ་དངུལ་བསྡུ་ཡས་འདི་བཀའ་ཤག་འདི་འགོ་བཙུགས་པ་དང་བརྒྱ་ཆ་95གི་དམིགས་ཚད་ཅིག་ཟིན་ཡོད་དེ། ད་དུང་ཡང་བོད་རིགས་མང་ས་ལ་འདི་ཡོང་གི་མི་འདུག་འདི་ཡོང་བ་བྱས་པ་ལ་བོད་རིགས་སྤྱི་མཐུན་ཚོགས་པ་བོད་རིགས་མི་མང་མཉམ་དུ་སྐུ་ཚབ་དོན་གཅོད་ལ་ཕྱག་ཞུ་བྱེད་མཁན་དེ་མི་མང་ཚང་མས་ཀྱི་དེ་རིང་ཁ་སང་ག་བ་ཕྱིན་པ་ནས་སྐྱིད་སྡུག་དཔེ་མི་སྲིད་ཚགས་ཚུད་མང་པོ་འདུག་ང་ས་ཆ་མང་པོ་སླེབས་སོང་། གཞས་ཞབས་བྲོ་དང་སྐྱིད་སྡུག་ཚང་མས་ཀྱི་དཔེ་མི་སྲིད་ཡག་པོ་འཁྲབ་འདུག་སྐྱིད་སྡུག་ཚགས་ཚུད་པོ་ཡོད་པ་ནང་བཞིན་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་བོད་རིགས་ཚོགས་པ་བོད་རིགས་མི་མང་ཚགས་ཚུད་པོ་བྱུང་ན་རང་བཞིན་གྱིས་ཆར་པ་ཆུ་བཞིན་བསྐྱར་ཡར་ཤར། དེ་འདྲའི་ཕ་ས་གནས་ས་ཐོག་ལ་ཡང་ཐད་ཀར་ཞུ་རྒྱུ་བྱུང་། དེ་རིང་ལས་རིམ་འདིའི་བརྒྱུད་ནས་ཨ་ནི་བརྒྱ་ཆ་95དམིགས་བསལ་ཟིན་མེད་དེ་ལོན་ཐུབ་ཡས་ཀྱི་རེ་བ་དང་ཡིད་ཆེས་ཆེན་པོ་ཡོད་ཞུ་ཡིན་ལགས། ཐུགས་རྗེ་ཆེ། རང་བདེན་ཚོགས་ཆུང་ཁག་གི་རྒྱུན་གྲོན་བསྡོམས་ཧིན་སྒོར་འབུམ་56 65346གཏན་འབེབས་ཞུས་པ་ཡིན་ན་དགག་བྱ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། ད་འདི་ནས་འོས་བསྡུ་ལས་ཁང་ལ་དམིགས་བསལ་ཡོད་རེད་པས། དགོངས་དག་བོད་རིགས། 203། ས་གནས་རང་ཚོགས་ཀྱི་དམིགས་བསལ་བསྡོམས་འབོར་འདི་སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་རང་དབང་བདེན་པའི་ལས་འགུལ་ཚོགས་ཆུང་གི་དམིགས་བསལ་སྔོན་རྩིས་རྒྱབ་གཉེར་བསྡོམས་འདི་འབུམ་19 དང 456002། དེ་ལ་ཡང་ཕྱོགས་ཆ་པ་ཆ་གང་ཡང་མེད། འདིའི་ཐོག་ལ་སྤྱི་འཐུས་ཚེ་རིང་གཡུ་སྒྲོན་ལགས། བར་ཚོགས་ཞོ་འདི་ཁྲིད་ཡ་ཡང་ད། དང་བླངས་དཔྱ་དངུལ་དྲ་རྒྱའི་བརྒྱུད་ཀྱི་བོད་བརྒྱུད་ཀྱི་ལས་གཞི་ལ་ཡ་དེ་ཨ་ནི་ཁ་ཅིག་ད་འཆར་གཞི་འགྲོ་བཞིན་པ་ཡིན་ན་ཡང་དེ་ག་འདྲས་རེད་བྱས་ན་དེ་ཡང་ཕྱི་རྒྱལ་ཁག་ཆེད་དུ་བཅུག་གོ་བྱས་ན་ཡང་ས་གནས་གཞན་པ་ལ་ཁྱབ་ཀྱི་ཡོད་ན་མེད་ན་ཟེར། དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀའ་ཤག་གོང་མ་སྐབས་སུ་དང་བླངས་དཔྱ་དངུལ་ཕྱི་རྒྱལ་ལུང་པ་གཉིས་ལ་དཔེ་བླངས། ལུང་པ་གཉིས་ལ་དམིགས་སུ་བཀར་ནས་གྲོས་ཚོགས་འདི་ག་རང་ནས་བཀའ་འཁྲོལ་ཐོན་བྱས། དྲ་རྒྱའི་ཐོག་ནས་བསྡུ་ཡས་ཀྱི་ལས་གཞི་གཅིག་འགོ་བརྩམས་པ་རེད། འགྲོ་གྲོན་དམིགས་བསལ་གལ་ཆེ་ཡོད་མ་རེད། གང་ལྟར་ལས་གཞི་འདི་དངོས་སུ་དོན་འཁྱོལ་བྱུང་ཡོད་མ་རེད། ཐོག་མར་ས་ བསམ་བློ་བཏང་དུས་ཙམ་པ་ལ་དྲ་རྒྱའི་སྒང་ནས་གཅིག་བསྡུས་ཚར་བ་ཡིན་ན། ད་མི་ཚང་མ་འདི་དགོས་འདུག་ར་ལོ་རང་དུ་ལྐོག་ཏུ་མ་གྱུར་གསུངས་པ་ནང་བཞིན་དྲ་རྒྱའི་ནང་ལ། བྱིས་པ་ཡིན་ན་ལོ་6་ཡར་བརྡབ་17་མར་བརྡབ་ལ་སྒོར་མོ་12་རེད་བ། ངས་ཕྱི་རྒྱལ་དཔེ་ཞུ་གི་ཡོད་ད། དེ་ག་ནང་བཞིན་ཕྱག་ལས་མེད་པ་ན་46་ཕྱག་ལས་ཡོད་ན་96། ད་དེ་བསྡུ་དུས་ཙམ་པ་ལ་ང་ཚོ་ཚང་མ་གདོང་པ་མཐོང་དུས་གཅིག་ཡོད་རེད། དྲ་རྒྱའི་ནང་ལ་ཚང་མས་ཀྱི་46་རྒྱག་ནའི་དཀའ་ངལ་གཅིག་རེད་ཤག་ད་འདི་ཚང་མ་མི་སོ་སོར་ལྟ་དགོས་འདུག་དེ་ནི་ཁོ་ལས་ཀ་དེ་ལྟ་དུས་ཙམ་པ་ལ་འདི་རང་མ་རེད་ཤག་ད་ཡིན་པ་ཡིན་ན་ཡང་དེ་རིང་ཁ་སང་དུས་ཚོད་རྩ་ཆེན་པོ་ཡིན་པ་སོང་ཙང་ཉེ་ཆར་རང་དཔལ་འབྱོར་ལས་ཁུངས་ཀྱི་རྒྱུན་ལས་ནས་བར་བརྒལ་བཀའ་འཁྲོལ་ཞུས་བྱས་དྲ་རྒྱའི་གི་ལས་གཞི་དངོས་སུ་འགོ་བརྩམས་ཡས་ཀྱི་ལས་གཞི་འགོ་བཙུགས་ཚར་བ་ཡིན། འདི་ཡང་ད་ལྟའི་ཆ་ལ་ཡུ་རོབ་ཀྱི་ས་ཁུལ་གཅིག་དང་བྱང་ཨ་རིའི་ས་ཁུལ་གཅིག་རང་ཅིག་ལ་དཔེ་མཚོན་རང་ལྟ་ཡ་ཡིན། ག་ཚོད་ཡོང་གི་འདུག་འདི་ལ་ཡ་ད་གང་ལྟར་དྲ་རྒྱ་ནང་རྒྱག་མཁན་ཚོས་ཀྱི་དྲང་པོ་བྱས་ནས་མ་རྒྱག་ན་ཡང་དངུལ་བྱུང་མང་འགྲོ་གི་ཉུང་འགྲོ་མགོ་ཚོས་ས་མ་རེད། དེ་ཙང་ཚང་མས་ཀྱི་དྲང་པོ་དྲང་བཞག་བྱས་བྱས་ལོ་གི་ལྟ་ན་ཧ་གོ་གི་རེད་དེ། ལས་ཀ་ཡོད་མེད་འདི་ལོ་18་ཡར་བརྡབ་ནས་84་མར་བརྡབ་དེ་རེད། ད་དོ་བདག་སོ་སོས་ཀྱི་ང་ལས་ཀ་ཡོད་ཟེར་ནས་99་རྒྱག་ན་རྒྱག་པ་རེད་བ། 46་རྒྱག་ན་ང་ཚོ་བྱེད་ས་ཁེལ་ཡ་མ་རེད། ད་གདོང་པ་བལྟས་བྱས་ཨོ་ཁྱེད་རང་ལས་ཀ་བྱེད་ཀྱི་ཡོད་ལ་དེ་འདྲའི་ལྟ་ས་ཡོད་རེད། དེ་ཙམ་པ་འདི་ང་ཚོའི་འཆར་གཞི་ལ་དྲ་རྒྱ་ཡོད་པ་མིའི་འདུ་བའི་གཉིས་ཆ་འགྲོ་ན་མ་གཏོགས་དྲ་རྒྱ་རྐྱང་པ་གིས་ཡོང་གི་རེད་བསམ་པ་དེ་འདྲ་དྲན་གྱི་མི་འདུག་ད་ཡིན་པ་ཡིན་ནའི་དྲ་རྒྱའི་དུས་ལ་དེ་རིང་ཁ་སང་དྲ་རྒྱའི་གི་གཞུང་འཛིན་ནས་འགྲོ་བསྡད་དགོས། དྲ་རྒྱའི་འཛིན་སྐྱོང་བྱེད་དུས་དྲ་རྒྱ་ལ་གོམ་པ་སྤོ་དགོས་དེ་དུས་ཀྱི་དགོས་མཁོ་ཆགས་བསྡད་ཤག་དེ་འདྲའི་ཡག་པོ་ཆགས་ན་དྲ་རྒྱ་རང་ལ་ཡང་96་མ་གཏོགས་མ་སྟངས་འཛིན་བྱེད་ཡ་ལམ་ཁ་ཅིག་ཡོད་རེད། དེ་འདྲ་བྱེད་ཆོག་གི་རེད་བ། དེ་འདྲའི་ཐོག་ནས་ང་བསམ་བློ་བཏང་ཆོག་གི་རེད། དེ་འདྲ་བསམ་པ་ལ་འདི་བྱས་པ་ལ་བོད་མི་མི་རེ་ངོ་རེ་གི་དྲ་རྒྱ་ནང་འཛུལ་མཁན་ཚང་མས་ཀྱི་དྲང་པོ་དྲང་བཞག་བྱས་ནས་བྱས་པ་ན་ང་ཚོ་དྲ་རྒྱ་དེ་དཔེ་མི་སྲིད་ཚགས་ཚུད་པོ་ཡོད། འདི་མ་བྱས་ན་དྲ་རྒྱ་ལས་ངས་དཀའ་ངལ་འཕྲད་ཀྱི་བསམ་པ་དེ་ང་ཚོ་གྲོས་བསྡུར་བྱུང་དེ་དཀའ་ངལ་འཕྲད་བསམ་བློ་འཁོར་སོང་། དེ་ཡིན་དུས་ཙམ་པ་ལ་དྲ་རྒྱ་གི་ལས་གཞི་ཡོད་ཞུ་ཡིན། དཔལ་ལྡན་ཚོགས་གཙོ་མཆོག་འདི་དང་འབྲེལ་བའི་ཐོག་ནས་ཁ་སང་ས་གནས་འཐུས་ཚོགས་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་གསལ་བཤད་ཐུང་ཙམ་ཞུ་ཡས་ཀྱི་བཀའ་འཁྲོལ་གནང་བ་ན་ཞུ་ཡས་ཡིན། ས་གནས་འཐུས་ཚོགས་ཀྱི་གནད་དོན་ཐོག་ལ་བཞུགས་སྒར་རྡ་རམ་ས་ལའི་གི་ས་གནས་འཐུས་ཚོགས་ཀྱི་ཚོགས་ཁང་དང་དེ་འདྲ་འབྲེལ་བའི་ཐོག་ནས་བཀའ་མོལ་བྱུང་བ་རེད། དེ་དུས་བཀུར་འོས་སྤྱི་འཐུས་ཁག་གཅིག་གཉིས་ཅིག་གིས་སྙན་ཞུ་ཕུལ་ཡོད་རེད། འབྱོར་བྱུང་འབྱོར་མ་བྱུང་ཡས་དེ་ངས་ཀྱིས་འབྱོར་མ་བྱུང་ཞུ་ཡས་དེ། སྔོན་རྩིས་སྐབས་སུ་སྔོན་རྩིས་འཆར་འབུལ་བྱེད་དུས་སྔོན་རྩིས་གལ་སླེབས་ཡོད་མ་རེད་ཞུ་ཡས་དེ་རེད། ད་ཡིན་པ་ཡིན་ནའི་དེ་རིང་ཁ་སང་ཚང་མ་ཚགས་ཚུད་པོ་ཞུ་ཡོད་པ་སོང་ཙང་ས་གནས་འཐུས་ཚོགས་ཀྱི་ངོས་ནས་རྡ་རམ་ས་ལའི་གི་ས་ཁུལ་སྤྱི་འཐུས་བཀུར་འོས་སྤྱི་འཐུས་རྣམ་པ་གཉིས་ཀྱི་མཚན་ཐོག་ལ་སྙན་ཞུ་ཅིག་ཕུལ། འདིའི་ངོ་བཤུས་འདི་བོད་མི་མང་སྤྱི་འཐུས་རྒྱུན་ལས་དེ་ལངས་བསྡད་མཁན་གང་ཟག་འདི་རྡ་རམ་ས་གནས་འགོ་འཛིན་གནང་བསྡད་ཤག་ད་ངས་ཞུ་ཡས་ལ་ཁོ་རང་ཚོས་ཀྱི་འབྲེལ་ཡོད་ནང་སྲིད་ལས་ཁུངས་ལ་ཕྱག་བྲིས་སྔ་རྗེས་ཕུལ་ཤག་ཕུལ་བ་ནང་བཞིན་ཁ་སང་ངས་གོང་དུ་ཞུས་པ་ནང་བཞིན་རྡ་རམ་ས་ས་གནས་འཐུས་ཚོགས་ཀྱི་ཨ་ནི་ག་ས་འཛིན་ཆས་ཉོ་ཡས་ལ་ད་རེས་བཀའ་འཁྲོལ་ཞུས་ནི་བཀའ་འཁྲོལ་ཐོན་ཚར་བ་རེད། ང་ཚོ་ཚང་མ་བཀའ་འཁྲོལ་གནང་ཚར་བ་རེད། འདི་བཀའ་འཁྲོལ་ཐོན་ཡོད། དེ་ག་ནང་བཞིན་ཁོ་རང་ཚོས་ཀྱི་ཡ་གི་ད་ལྟ་ཡོད་བཞིན་པའི་ཚོགས་ཁང་ཉམས་གསོའི་སྐོར་ལ་བཀའ་མོལ་ཅིག་ཞུས་ཤག་འདི་ཡང་ནང་སྲིད་ལས་ཁུངས་ཀྱི་རྣམ་པ་ཚོ་གཟིགས་པ་ཡིན་ན་ཤོག་གྲངས་369ནང་ལོགས་ལ་ནང་སྲིད་ཀྱི་ད་ཟུར་བཀོལ་རེད། ད་ཟུར་ཚང་ཨང་དགུ་པ་ཤོག་གྲངས་369རྩིས་འགོ་18ནང་ལ་རྡ་ས་ས་འགོ་ལས་ཁུངས་ཀྱི་མི་མང་ཚོགས་ཁང་བཟོ་བཅོས་ལ་བཅས་སྤོབས་དངུལ་ཁྲི་ལྔ་ཅིག་འཁྱེར་ཤག་འདི་སྤོབས་དངུལ་ཁྲི་ལྔ་འདི་ཁྲི་ལྔ་འཁྱེར་ཡས་འདི་ད་ལྟ་འདུག་ཞུ་མཁན་གྱིས་ཞུས་ནང་སྲིད་དགོངས་པ་བཞེས་བྱས་རྩིས་འགོ་ཉར་ཡས་ལ་སྤོབས་དངུལ་ཁྲི་ལྔ་བཞག་གནང་ཤག་འདི་རིང་མིན་ཞིབ་འཇུག་བྱས་བྱས་འདི་ག་ལ་ག་རེ་ཞིབ་འཇུག་བྱེད་དགོས་འདུག་དེ་ག་ནས་འདི་འདྲའི་ཐོག་ནས་ལྟ་ནས་ཕེབས་ཡས་རེད་ཤག་འདི་ལ་སྣང་མེད་བཏང་བ་དེ་ནས་གང་ཡང་བྱུང་མི་འདུག་བྱས་ཙང་ངས་མདོ་དོན་ཞུ་ཡས་ལ་ས་གནས་འཐུས་ཚོགས་རེད། ས་གནས་འགོ་འཛིན་གྱིས་ནང་སྲིད་ལ་ཞབས་སྐུལ་རབ་དང་རིམ་པ་ཞུས་ཤག་ཞུ་ཡིན། བྱས་པ་ནང་བཞིན་ནང་སྲིད་ཀྱིས་བཀའ་ཤག་ལ་རྒྱབ་གཉེར་ཞུས་ཡོད་པ་དེ་ཞུས་བྱས་ང་ཚོ་དེ་ས་གནས་འཐུས་ཚོགས་ཀྱི་འཛིན་ཆས་བཀའ་འཁྲོལ་ཕྱིན་པ་རེད། མི་མང་ཚོགས་ཁང་འདི་གཡུག་བཞག་པ་མ་རེད་ཞེས་འདི་ལ་རྒྱབ་ལོགས་འདུག་དེ་ཞུས་པ་ཡིན། མ་ཞུས་ན་ཡང་སྤྱི་ཚོགས་ནང་ལ་ཅིག་འགྲོ་བསྡད་ཡོད་ཟེར། འདི་ཙམ་འདི་ཞུས་པ་འདི་སྦྲགས་ནས་ཨ་ནི་གསལ་བཤད་ཞུ་ཡས་དེ་ངེད་ཀྱིས་དེ་ཞུ་མཚམས་བཞག་གི་ཡིན། འདི་ཙམ་དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བ་ཐུགས་རྗེ་ཆེ། ས་གནས་རང་བདེན་ཚོགས་ཆུང་གི་དམིགས་བསལ་བསྡོམས་1945602་གཏན་འབེབས་ཞུས་པ་ཡིན་ན་དགག་བྱ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། དེ་ནས་དབུས་འོས་བསྡུ་ལས་ཁང་གི་རྒྱུན་གྲོན་སྙན་སྒྲོན་གནང་མཁན་སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་དབུས་འོས་བསྡུ་ལས་ཁང་གི་རྒྱུན་གྲོན་སྔོན་རྩིས་བཀའ་འཁྲོལ་བསྡོམས་སྒོར་80022608། དེ་གཅོག་ཆ་སྤར་ཆ་གང་ཡང་མེད། དབུས་འོས་བསྡུ་ལས་ཁང་གི་ཐོག་ལ་གསུང་མཁན་མེད་པ་ཡིན་ཙང་དབུས་འོས་བསྡུ་ལས་ཁང་གི་རྒྱུན་གྲོན་802608་གཏན་འབེབས་ཞུས་པ་ཡིན་ན་དགག་བྱ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། དེ་ནས་དབུས་འོས་བསྡུ་ལས་ཁང་གི་དམིགས་བསལ་སྙན་སྒྲོན་གནང་མཁན་ཚོད་དཔག་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་དབུས་འོས་བསྡུ་ལས་ཁང་གི་དམིགས་བསལ་བཀའ་འཁྲོལ་འདི་ལ་ཡ་བསྡོམས་སྒོར་འབུམ་18་ཆགས་ཀྱི་འདུག་འདི་ལ་ཡ་གཅོག་ཆ་སྤར་ཆ་གང་ཡང་མེད། དམིགས་བསལ་གྱི་རྩིས་འགོའི་ཐོག་ལ་གསུང་མཁན་མེད་པ་ཡིན་ཙང་འབུམ་18་འདི་གཏན་འབེབས་བྱས་པ་ཡིན་ན་དགག་བྱ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། དེ་ནས་ལས་བྱེད་འདེམས་བསྐོ་ལྷན་ཁང་གི་རྒྱུན་གྲོན། སྙན་སྒྲོན་གནང་མཁན་ཚོད་དཔག་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ལས་བྱེད་འདེམས་བསྐོ་ལྷན་ཁང་གི་རྒྱུན་གྲོན་རྒྱབ་གཉེར་བསྡོམས་སྒོར་འབུམ་38་དང་19561། དེ་ལ་གཅོག་ཆ་སྤར་ཆ་གང་ཡང་མེད། དེའི་ཐོག་ལ་སྤྱི་འཐུས་སྒྲོལ་མ་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ་མཆོག་ལས་བྱེད་འདེམས་བསྐོ་ལྷན་ཁང་གི་ལས་དོན་དང་འབྲེལ་བའི་ཐོག་ནས་ད་དམིགས་བསལ་བསྐོ་གཞག་དེ་ཁ་སང་གྲངས་ཐོ་ཅིག་དགོས་ཀྱི་འདུག་ཟེར་བྱས་བསྐང་ཡོད་དང་མེད་ཆ་ཚང་དེའི་ཐོག་ལ་ཡ་ག་ཚོད་བསྐང་ཡོད་རེད་པས། ག་ཚོད་བསྐང་ཡོད་མ་རེད་པས། དམིགས་བསལ་བསྐོ་གཞག་ལ་གནས་སྤར་བྱས་པའི་གནས་ཚུལ་ཅིག་བྱུང་ཡོད་རེད། དེའི་ཐོག་ལ་གསལ་བཤད་གང་ཡང་ཕེབས་མ་སོང་། དེ་གསལ་བཤད་གནང་རོགས་གནང་ཞུ། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་འདི་གསལ་བཤད་རྗེས་སུ་ཞུ་ཆོག་པ་ཅིག་རྩིས་ཀྱི་ཐོག་ལ་འབྲེལ་བ་གང་ཡང་མེད་པ་ཡིན་ཙང་བཀོད་བཏང་བཞག་ཡིན། རྒྱུན་གྲོན་ཁྱོན་བསྡོམས་འབུམ་38་19561་གཏན་འབེབས་ཞུས་པ་ཡིན་ན་དགག་བྱ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། དེ་ནས་ལས་བྱེད་འདེམས་བསྐོ་ལྷན་ཁང་གི་དམིགས་བསལ་སྙན་སྒྲོན་གནང་མཁན་ཚོད་དཔག་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ལས་བྱེད་འདེམས་བསྐོ་ལྷན་ཁང་གི་དམིགས་བསལ་སྔོན་རྩིས་བཀའ་འཁྲོལ་དེ་བསྡོམས་སྒོར་འབུམ་81་དང་85410། དེ་ལ་གཅོག་ཆ་སྤར་ཆ་གང་ཡང་མེད། ལས་བྱེད་འདེམས་བསྐོ་ལྷན་ཁང་གི་དམིགས་བསལ་གྱི་ཐོག་ལ་གསུང་མཁན་མེད་པ་ཡིན་ཙང་། འབུམ་81་85410་གཏན་འབེབས་ཞུས་པ་ཡིན་ན་དགག་བྱ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། སང་སྔ་དྲོ་ཕྱག་ཚོད་9་དང་ཕྱེད་ཀ་བར་དུ་ཚོགས་འདུ་བར་གསེང་ཡིན།